ད་བྱས་ན། དེ་རིང་དེ་ཕྱོགས་གཅིག་ནས་ནི་ལྷ་བབས་དུས་ཆེན་ཟེར་ནས། ང་རང་ཚོ་ནམ་རྒྱུན་ད་ཆ་བཞིན་བྱས་མིའི་སྟོན་པའི་དུས་ཆེན་ཅིག་བརྩི་གི་ཡོད་རེད། ཕལ་ཆེར་པཱ་ལིའི་གཞུང་ནང་ལོགས་ལ་ལྷ་བབས་དེ་ཕལ་ཆེར་བརྩི་གི་ཡོད་པ་འདྲ། བྱས་ནས་ད་དུས་ཆེན་ཁྱད་པར་ཅན་ཅིག་བརྩི་གི་ཡོད་རེད། དེའི་སྐབས་དང་བསྟུན་ནས་དེ་དེ། ཆེད་དུ་དམིགས། བར་ཁམས་རོང་པོ་ཤོག་ཁ་ཆེས་རྒྱས་དང་། བར་ཁམས་སོག་ཤོད་བརྟན་བཞུགས་གོ་སྒྲིག་ཚོགས་པ། བར་ཁམས་ཁྲི་རྡོ་མི་མང་བརྟན་བཞུགས་གོ་སྒྲིག་ཚོགས་པ། རྡ་སར་རྟེན་གཞི་བྱས་པའི་མདོ་སྟོད་ཆོལ་ཁའི་དབུས་རྒྱུན་ལས། འོ་ད་ཁག་དེའི་དེ་གི་ད་བ་བརྟན་བཞུགས་ཤིག་འབུལ་ཡག་ཅིག་ད་བ་དེར་དུས་ཆེན་དང་བསྟུན་བྱས། ད་དུས་ཚིགས་ཁྱད་པར་ཅན་དེ་དང་བསྟུན་ནས་མཉམ་དུ་ལ་ཡ་ད་འདོན་བཞག་གནང་བྱས། ཤོག་ད་དེར་དེ་བརྟན་བཞུགས། ཁ་ས་ཁ་ཉིན་ད་ལྟ་སྒྲོལ་དཀར་གྱི་གང་ལྟར་ཅིག་ཚེ་སྒྲུབ་དང་འབྲེལ་བའི་ཐོག་ནས་ད་དེར་དེ་སྒྲོལ་དཀར་གྱི་བརྟན་བཞུགས་ཕུལ་ཡག་བྱས་འདུག་ས་རེད། ད་སྔོན་ལ་ཁྱེད་རང་ཚོ་དེ་ད་ག་བརྟན་བཞུགས་ཀྱི་ད་མི་དོ་བདག་སྦྱིན་བདག་ཨ་ནི་འབྲེལ་མཐུད་དང་བཅས་པ། ད་ག་ནང་བཞིན་དེ་ཅིག་རྡ་རམ་ས་ལ་གཉུག་མར་གནས་བསྡད་པའི་ད་ད་ག་སེར་སྐྱ་མང་ཚོགས་དང་། དེ་བཞིན་དུ་ཅིག་ཡང་གློ་བུར་དུ་ད་ལྷག་བསྡད་མཁན་ང་ཚོ་བོད་མི་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མི་སྣ་ཙམ་དུ་མ་ཟད་པའི་ད་དེ་སྔ་ཅིག་སངས་རྒྱས་ཀྱི་ཆོས་དང་འབྲེལ་བ་མེད་དེ་ངེས་ཀྱི་ད་ཅིག་ཡེ་ཤུའི་ཆོས་བརྒྱུད་དེ་འདྲ་གི་ད་ལུང་པ་ནས་མི་དེ་འདྲ་ད་ཡོང་བསྡད་ཀྱི་ཡོད་རེད། དེ་རིང་དེ་ང་ཚོ་སང་ཉིན་གནངས་ཉིན་ད་ཨ་མི་རི་ཀའི་ད་ཕ་གིའི་ཚོགས་པ་གཅིག་གི་ཁོ་ཚོ་མི་སྣ་གྲགས་ཅན་རེ་ཡོད་བསྡད་པ་ཞིག་རེད་ཤག་སྔས་མ་ང་དེ་ཁོ་ཚོ་ཕྱིན་པ་ཁོ་ཚོས་དེ་བྱས་བྱས། འོ་ཁོ་ཚོ་ད་མི་དགའ་རོགས་ཅིག་དེར་དེ་ཆེད་མངགས་ཡོང་བྱས། ད་སང་ཉིན་གནངས་ཉིན་ང་ཚོ་ཡང་ཅིག་བགྲོ་གླེང་གོ་བསྡུར་བྱེད་ཡག་འདྲ་བྱེད་ཡག་རེད། དེའི་ཁོ་ཚོ་མི་ཁྱེད་རང་ཚོ་དེ་ཁ་ཤས་ཤིག་དེར་དེ་སླེབས་བསྡད་ཡོད་རེད། ཁྱེད་རང་ཚོ་དེ་རིང་ཕལ་ཆེར་ང་ཚོ་བོད་པའི་ཆོ་ག་སྟོན་པ་སྔགས་ཀྱི་ཆོ་ག་སྟོན་པ་མཐོང་བ་དེར་ཕལ་ཆེར་དང་པོ་ཡིན་འགྲོ། ཨ་ནི་འགྲེལ་བཤད་གང་མ་བརྒྱབ་ན་ད་འདུག་ཅིག་ལྟད་མོ་མཐོང་བསྡད་པའི་བཟོ་ཞིག་རེད། ཅིག་འདུག་མཐོང་བསྡད་པ་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན་མགོ་རྙོག་ཐོན་ཡོང་གི་རེད། ཁོ་ཚོ་འདི་དགའ་ཡོད། Oh, very good, very good. ཅེས་བོད་ཀྱི་ད་བོད་ལ་ཡོད་བསྡད་པའི་ད་སངས་རྒྱས་ཀྱི་ཆོས་འདི་ཨ་ནི་སྤྱིར་མི་ད་པཱ་ལི་གི་ད་གཞུང་ནང་ནས་གཞུང་དང་ཐུན་མོང་བ་ཡིན་བསྡད་པའི་ཅིག་ཨ་ནི་སོ་ཐར་གྱི་ཅིག་ཚུལ་ཁྲིམས་ཉམས་སུ་ལེན་ཡག་ད་ག་ནང་བཞིན་གྱི་ཞི་གནས་དང་ལྷག་མཐོང་ཉམས་སུ་ལེན་ཡག་ཨ་ནི་ལྷག་མཐོང་གི་གཙོ་བོ་ཨ་ནི་བྱང་ཕྱོགས་སོ་བདུན་གྱི་ཐོག་ནས་ལམ་ཉམས་སུ་ལེན་ཡག་ཟེར་ཚུལ་དེ་ཐུན་མོང་བ་ཆགས་བསྡད་ཀྱི་ཡོད་རེད། ད་ཐུན་མོང་མ་ཡིན་པ་གཅིག་དེ་ཨ་ནི་ལེགས་སྦྱར་གྱི་གཞུང་གི་ནང་ལོགས་ལ་ཡ་ཨ་ནི་ཆོས་ཐམས་ཅད་ཨ་ནི་རང་བཞིན་གྱིས་མ་གྲུབ་པ་ཟེར་ཡག་ཅིག་གསུངས། དེ་དང་འབྲེལ་ནས་ཨ་ནི་ཅིག་ཐག་པས་ཤན་འབྱེད་པའི་བྱང་ཆུབ་ཀྱི་སེམས་ཟེར་ཡག་ཅིག་ད་དམིགས་བསལ་གྱི་རྩལ་འདོན་ལ་བྱས་ནས་གསུངས་བསྡད་མཁན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྤྱོད་པ་ཨ་ནི་ཕྱིན་དྲུག་ཟེར་ད་ཉམས་ལེན་བྱས་གཞན་ལ་ཡང་སྦྱིན་པ་གཏོང་བ་དང་ཨ་ནི་གཞན་ལ་གནོད་པ་མི་བྱེད་པ་ཙམ་དུ་མ་ཟད་པའི་གཞན་ལ་ཕན་བཏགས་ཡག་མདོར་ན་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཟེར་ན་གཙོ་བོ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནས་གསུངས་བཞག་ད་དེ་གཙོ་བོ་ཆགས་ཀྱི་འདུག་བ། རང་དོན་ཡིད་བྱེད་སྡོམ། ཨ་ནི་བཟོད་པ། ད་ག་ནང་བཞིན་གྱི་ནི་བརྩོན་འགྲུས། ཨ་ནི་བསམ་གཏན་ཤེས་རབ། ད་དེའི་བསམ་གཏན་དང་ཤེས་རབ་ཀྱི་ཁུངས་དེ་ཨ་ནི་ས་ གསང་སྔགས་ཀྱི་ད་ཆོས་སྐོར་དེ་ནི་སླེབས་ཡོང་གི་ཡོད་རེད། མདོར་ན་ཞི་ལྷག་ཟུང་འབྲེལ་གྱི་ད་རྣལ་འབྱོར་སྒྲུབ་ཡག་ཅིག་ཐུན་མོང་དང་ཐུན་མོང་མ་ཡིན་པ་ཅིག་གི་ད་ཡོད་བསྡད་པ་ཅིག་ཨ་ནི་ཐུན་མོང་མ་ཡིན་པ་ཟེར་ཡག་དེ་གཙོ་བོ་ཨ་ནི་སེམས་ཕྲ་རགས་ཀྱི་དབྱེ་བ་ཕྱེ་ནས། ཨ་ནི་ང་རང་ཚོ་རང་བཞིན་གྱིས་དཔེར་ན་ང་རང་ཚོ་སད་དུས་ཀྱི་གནས་སྐབས་ཀྱི་ཤེས་པ་ཅིག་འདུག་ག་གཞན་སེལ་རེད་པ། ད་ང་ཚང་མ་ལོག་རྨི་ལམ་གྱི་གནས་སྐབས་ལ་དབང་པོའི་ཤེས་པ་སྒོ་ལྔའི་ཤེས་པ་དེ་ཚོ་འགག་འགྲོ་གི་འདུག་ག་ད་དེའི་གནས་སྐབས་ལ་ཡང་ཅིག་བསམ་བློ་འདྲ་མི་འདྲ་འཁོར་མཁན་གྱི་ཅིག་ཤེས་པ་ཅིག་འདུག་ག་ཡིད་བློ་ཅིག་སྒོ་ལྔའི་ཤེས་པ་མངོན་དུ་གྱུར་པའི་གནས་སྐབས་ལ་ཡིད་བློ་ཁོ་ཡོང་གི་ཡོད་རེད་དེ། དེ་ཡང་རགས་པའི་གནས་སྐབས་ལ་ཅིག་བྱས། ད་སྒོ་ལྔའི་ཤེས་པ་ཕར་འགགས་ནས་ཨ་ནི་ཡིད་བློ་རྐྱང་རྐྱང་ཡོད་བསྡད་པའི་ཁ་ཐུག་གི་ཡང་ཡིད་བློའི་ཤེས་པའི་རིམ་པ་དེ་ཏོག་ཙམ་ཕྲ་རུ་ཕྱིན་པ་རེད། ཨ་ནི་གཉིད་མཐུག་པོ་ཁུག་བསྡད་པའི་ཁ་ཐུག་ལ་རྨི་ལམ་མེད་པ་བྱས་བྱས་ཡོད་པའི་ཁ་ཐུག་ལ་ཡང་ཡིད་བློ་དེ་ལས་ཕྲ་རུ་ཕྱིན་པ་རེད། ཨ་ནི་ཅིག་བརྒྱལ་བའི་གནས་སྐབས། དེ་ཚོའི་གནས་སྐབས་ལ་ཡང་ཡིད་བློའི་ཤེས་པ་དེ་ལས་ཕྲ་རུ་ཕྱིན། ཨ་ནི་ཕྲ་ཤོས་དེ་ཤི་བའི་གནས་སྐབས་ལ་རེད། བྱས་ང་རང་ཚོ་ནམ་རྒྱུན་ད་དེ་འདྲ་ཡོང་གི་འདུག་ག་ཅིག་མི་གྲོངས་ནས་ཨ་ནི་ཅིག་ཁི་ལི་ནི་ཁི་ལི་སྨན་བཅོས་ཀྱི་ཐོག་ནས་སྤྱིར་བཏང་གི་ད་མི་ག་ཚོད་རེད། སྤྱིར་བཏང་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་སྙིང་གི་གཡུག་ཡ་དེ་དེ་འགག་འགྲོ་ཙ་ནས་ཁྲག་གི་རྒྱུ་བ་དེ་དེ་འགག་འགྲོ་གི་ཡོད་རེད། དེ་འགག་དུས་ཨ་ནི་ཀླད་པའི་ག་ཚོད་རེད་བོད་སྐད། ད་གསོན་ཉམས་ཟེར་བ་རེད་པས། ཀླད་པའི་གང་ལྟར་ཅིག་ལས་ཀ་བྱ་དེ་འགག་འགྲོ་གི་ཡོད་རེད། ཀླད་པ་ཤི་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཅིག་གིས་ཨ་ནི་ཡོངས་གྲགས་ལ་བོད་སྐད་ད་ཤི་བ་བརྩི་བསྡད་ཡག་གི་ཨ་ནི་ཤེས་པ་ལུས་ཀྱི་བྱ་བ་རྦད་དེ་རྫོགས། ལུས་ཀྱི་བྱ་བ་མེད་པ་བྱས། ལུས་དང་འབྲེལ་བསྡད་མཁན་གྱི་ཅིག་གི་ཤེས་པ་རགས་པ་དེ་ཤེས་པ་དེ་མེད་པ་བྱས། ད་སྔགས་ཀྱི་གཞུང་ནས་ལྷག་པར་དུ་སྔགས་བླ་མེད་ཀྱི་གཞུང་ནས་ད་ཤེས་པ་རགས་པ་དེ་འགག་ཚར་རེད། ཕྲ་བ་དེ་འགག་ཚར་རེད། ད་ཤིན་ཏུ་ཕྲ་བ་དེ་བསྡད་ཡོད་རེད། ས་དེ་ཡོད་པའི་རྟགས་དེ་ཨེ་ནི། དེ་འདྲ་ད་མི་མང་པོ་མི་འགའ་ཤས་ཨིན་ཤི་ཚར་ནས་ཡོངས་གྲགས་ཀྱི་ཤི་ཚར་ནས་ཕུང་པོ་རྙིང་པ་མ་ཆགས་པ་བྱས་བྱས། ཕུང་པོ་སོས་པ་རང་བསྡད་བསྡད་ཅིག་མི་ཁ་ཤས་ཉི་མ་གཉིས་གསུམ་རེད། ཁ་ཤས་བདུན་ཕྲག་གཅིག་རིང་ང་འདི་ཚོ་བྲལ་ཏེ་ཞག་པོ་20་ཙམ། ཨ་ནི་ག་ད་བདུན་ཕྲག་གསུམ་ཙམ་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག་སྐབས་རེ་བས་བདུན་ཕྲག་ཁ་ཤས་དང་བདུན་ཕྲག་བཞི་ལྔ་རེ་འདྲ་བསྡད་བསྡད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། འོ་ད་འདི་ད་ཚན་རིག་པ་ཚོའི་ཐོག་ནས་སྤྱིར་བཏང་གི་འགྲོ་སྟངས་ཀྱི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡ་མེད་པ་རེད། ད་དེ་རིང་ཁ་སང་ཚན་རིག་པ་ཁ་ཤས་ཀྱིས་ད་དེའི་དོ་སྣང་བྱས་ནས། ད་ང་ཚོ་ནམ་རྒྱུན་ཐུགས་དམ་ལ་བཞུགས་ཐུགས་དམ་ལ་བཞུགས་ཟེར་ཅིག་ཡོང་ང་། འོ་ད་དེ་ཐུགས་དམ་བཞུགས་ཟེར་ད་དེ་ཨེ་ནི་དེ་འདྲ་གི་མིའི་ཕུང་པོ་དེ་ད་ཀླད་པའི་ནང་ལ་འགྱུར་བ་རུ་གི་འགྲོ་གི་འདུག་ག་མི་འདུག་ག་ཀླད་པའི་བྱ་བ་རུ་བྱེད་ཀྱི་འདུག་ག་མི་འདུག་ག་དེ་འདྲའི་བརྟག་དཔྱད་བྱེད་ཡ་ལ་དེ་འདྲ་མང་པོ་ཅིག་གིས་ད་ལས་རིམ་ཅིག་འགོ་ཚུགས་བསྡད་ཡོད་རེད། བྱས་ཙང་ད་དེ་ཚོའི་གྲས་དེ་ཤེས་པ་ཕྲ་མོ་ཅིག་ཡོད་པའི་ད་རྟགས་དེ་རེད་འདུག་ག་ཨ་ནི་ཉེ་ཆར་རང་ང་དེ་ད་ཀུམ་བྷ་མེ་ལ་ད་ནཱ་སིག་ཁྲིད་དེ་ཀུམ་བྷ་མེ་ལ་ཅིག་ཚོགས་ནས་ང་མི་གའི་ངའི་ངོ་ཤེས་པའི་ཧིན་དུ་ཆོས་གྲོགས་ཅིག་ཡོད། ཁོང་གིས་མི་གའི་ཤོག་ཟེར་ནས་ང་མར་ཕྱིན་པ་རེད། ཕྱིན་ནས་འོ་མི་གའི་ཁོང་གིས་ཨ་ནི། ངས་ང་སྔན་མ་ནས་ངོ་ཤེས་ཀྱི་ཡོད། ཁོང་དབུ་མའི་ལྟ་བ་ཞིག་བཤད་ཡ་ཡོད་རེད། དོ་སྣང་ཡོད་རེད། དེ་ནི་ང་གཉིས་ནང་ཚ་ཡིན་ངོ་ཤེས་པ་རེད། ཨེ་ནོ་ད་ཁམས་གསུམ་ཟེར་ཡ་དེ་ག་འདྲ་ཟེར། ད་ང་ཚང་མ་ལོག་གི་ཨ་ནི་གཟུགས་ཁམས་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཟེར་ནས་ཕྱི་ནང་གཉིས་ཀ་ལོག་འདོད་ཀྱི་ཡོད། མུ་སྟེགས་པས་འདོད་ཀྱི་ཡོད་རེད། ཁམས་གསུམ་ཡོད་པའི་སྒྲུབ་བྱེད་ག་རེ་བྱས་ཡིན། ཁོང་གསུང་ཡག་སྐད་མི་འདུག་ངའི་གསལ་པོ་བཤད་ཡོད་མ་རེད། ད་ཤེས་པ་ཕྲ་རགས་ཀྱི་སྟེང་ནས་ཏིང་ངེ་འཛིན་གྱི་ཐོག་ནས་ཤེས་པ་ཕྲ་རགས་དེ་འདྲའི་གི་ཐོག་ནས་ད་བསམ་བློ་བཏང་ན་མ་གཏོགས་གཞན་བཤད་ཡག་སྐད་མི་འདུག་བ། རྒྱུ་ཡི་གནས་སྐབས་ལ་ཡང་ཁྱད་པར་ཅིག་ཡོད་པ་ཡིན་དུས་ཤེས་པ་ཕྲ་རགས་ཀྱི་སྟེང་ནས་ཁྱད་པར་ཅིག་ཡོད་པ་ཡིན་དུས་ཙང་ནས་ད་ཤེས་པ་ཕྲ་རགས་སྔགས་བླ་མེད་ནས་བཤད་བཞག་པའི་ཤེས་པ་དེ་ཚོ་གོ་ཟེར་གོ་མ་རེད་ད། སྤྱིར་བཏང་ད་སྒོ་ལྔའི་ཤེས་པའི་འདོད་ཡོན་ལྔ་ལ་ཡང་བོད་སྐད་ད་དམིགས་ནས་ དེ་ལ་གཙོ་བོ་གཅིག་དོན་དུ་གཉེར་བསྡད་མཁན་གྱི་རིམ་པ་རུ་གཅིག་སྒོ་ལྔའི་ཤེས་པས་ཨེ་ནི་འདོད་ཡོན་ལྔ་ལ་ཡར་ཕར་སློབ་པའི་འཕྲོ་དེ་ཨ་དེ་སྡོམ་ནི། ཡིད་བློའི་སྟེང་ནས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ནི། དེ་འདྲའི་གི་ད་ཤེས་པའི་གནས་སྐབས་གྲགས་འདུག་ག་ད་དེའི་ནང་ལས་ཡང་རིམ་པས་ཀྱི་ཨེ་ནི་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཟེར་འདི་འདྲའི་གི་ཡང་བློ་ཕྲ་ཕྲ་འགྲོ་ཡ་དེ་འདྲ་འདུག་ག་རྒྱུ་ཡི་ཁྱད་པར་དེ་འདྲ་བརྗོད་པ་ཡིན་དུས་ཙང་ནས་ཨེ་ནི་འབྲས་བུའི་ཁྱད་པར་ཨེ་ནི་ཁམས་གསུམ་ཟེར་ཡ་དེ་འདྲ་ཅིག་ད་འགྲོ་གི་མེད་འགྲོ་ཟེར་ནས་ང་དེ་འདྲ་ཤེས་ཀྱི་ཡོད་རེད་མ་གཏོགས་དེ་འདྲ་ཅིག་མ་གཏོགས་རྒྱུ་མཚན་ཞེ་དྲག་ཞེ་དྲག་ཤེས་ཡག་ཟེར་གྱི་མི་འདུག་ཟེར་ཁོང་གིས་འོ་དེ་ཨེ་ནི་དམིགས་བསལ་ཤོད་ཡ་མེད་ས། ད་དེ་ནས་ང་གཉིས་འདི་སྐད་བྱུང་བ་རེད། ཨེ་ནི་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད། ཨེ་ནི། ཁྱེད་རང་ཚོ་ག་འདྲ་གསུང་གི་རེད་ཅེ་ཡིན། ཁོ་རང་གི་ལམ་སང་། སྐྱེ་བ་སྔ་མ་དྲན་པའི་དྲན་པ་འདུག་ག་ད་དེ། 400་པའི་ནང་ལ་ཡོང་ཡོད། 400་པའི་ནང་ལ་དེ་གསུངས་ཡོད། སྒྲུབ་བྱེད་གཅིག་དེ་གསུངས་ཡོད་རེད། སྐྱེ་བ་དྲན་པ་ཡོད་པའི་ཕྱིར་ཟེར། དེ་ནས་འོ་ཁོ་རང་གི་སློབ་མའི་ནང་ལ་ཡ། ཨེ་ནི། ད་ལྟ་ཧང་དུ་ཁོ་རང་གི་སློབ་མ་ཡིན་བསྡད་པ་ཅིག་གིས་སྐྱེ་བ་སྔོན་མ་འདི་ཁོ་རང་གི་སློབ་མ་བྱས་བྱས། འོ་འདི་ད་ལྟ་སྤུ་གུ་འདི་ཨེ་ནི་ཁོང་གི་ཅིག་གདོང་གི་རྣམ་འགྱུར་དང་ཨེ་ནི་ཁོ་རང་གི་རྣམ་འགྱུར་ཨ་ད་ཕྲེང་བ་ཅིག་གོན་བསྡད་ཀྱི་རེད། འོ་ད་དེ་ཚོའི་གྲས་དེ་དཔེ་གཅིག་དང་གཉིས་བཤད་ཡ་འདུག་བྱས་ཙང་ཀ་ཁོང་གིས་འོ་སྐྱེ་བ་སྔ་མ་ཡོད་པའི་སྒྲུབ་བྱེད་སྐྱེ་བ་སྔ་མ་དྲན་པ་ཡོད་པའི་ཕྱིར་ཟེར་བ་སྒྲུབ་བྱེད་འདི་བཀོད་ཡོང་གི། ད་ལྟ་ནམ་རྒྱུན་སྐྱེ་བ་སྔ་ཕྱི་ཁས་མ་བླངས་མཁན་ཚོས་ད་ཅིག་སྤུ་གུ་གཅིག་གིས་སྐྱེ་བ་སྔ་མ་དྲན་པའི་ཅིག་རྣམ་འགྱུར་བསྟན་པ་ཡིན་ནའི་ཨ་དེ་སྤུ་གུ་དེ་སེམས་འཁྲུག་དེ་བཞག་བསམ་པ་རེད་མ་གཏོགས་ཁྱེད་དོ་སྣང་ཟེར་བྱེད་དགོས་མ་རེད་པ། ད་ཁོ་ད་ཞིབ་ཚགས་པོའི་ཐོག་ལ་ཡ་ཅིག་ཞིབ་འཇུག་བྱས་ན་སྐྱེ་བ་དྲན་པ་དེ་འདྲའི་ཕ་མ་མཐའ་གཅིག་ཏུ་སྐྱེ་བ་སྔ་ཕྱི་མི་འདོད་མཁན་གྱི་ཕ་མ་དེ་འདྲས་ཀྱི་སྤུ་གུ་ལ་སྐྱེ་བ་སྔ་མ་དྲན་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ག་ང་རང་དངོས་སུ་རྒྱ་གར་ཧ་ད་ཧིན་དུ་ཁྱིམ་ཚང་གཉིས་ཀ་ད་སྤུ་གུ་གཉིས་ཅིག་ག་ད་ཁྱིམ་ཚང་གཉིས་ཅིག་ངས་ཐུག་མྱོང་། གསལ་པོ་ཞེ་པོ་དྲན་བསྡད་ཤག་སྤུ་གུ་དེ་ཞག་བུ་མོ་རེད། ཨ་ནི་ཁྱོ་ག་ཚོ་སྤམ་ཤོར་ཡ་རེད་ཤག་བུ་ཚོ་སྤམ་ཤོར་ཡ་རེད། གཉིས་ཀ་བུ་མོ་རེད། བུ་མོ་ཚོ་སྐྱེ་བ་སྔ་མ་དྲན་ཡ་དེ་ཤུགས་ཆེ་ཡོད་པའི་བཟོ་ཞིག་འདུག་བྱས་བྱས་པ་དེ་འདྲ་རེད། ཡང་བོད་ནས་ཡོང་བསྡད་པ་ཅིག་ཡང་དེ་ཅིག་ཡོད། དེ་བུ་རེད། བོད་ནས་ཡོང་བསྡད་པ་ཅིག་དེ་ཡི་སྐྱེ་བ་སྔ་མ་དྲན་འདུག་གསལ་པོ་ཞེ་པོ་བྱས་འདུག་བྱས་ཙང་ད་ག་འདྲ་དེ་ངས་བཤད་དགོས་མི་འདུག་འོ་ད་དེ་འདྲ་ཅིག་གི་སྐྱེ་བ་དྲན་པ་ཅིག་ཡོད་ན། སྐྱེ་བ་སྔ་མའི་ལུས་དང་ཚེ་འདིའི་ལུས་ཡིན་པ་དེ་རྦད་དེ་ཁ་ཁ་ཡིན་པ་ད་བརྒྱ་ཆ་100་ཐམ་པ་རེད་པ་ད། བྱས་ཙང་ཀ་ལུས་ལ་བརྟེན་བསྡད་མཁན་གྱི་ཤེས་པ་དེ་རྦད་དེ་ལུས་གསར་པ་ཡིན་དུས་ཙང་ནས་ཤེས་པ་ཁ་ཁ་རེད་མ་གཏོགས་སྔ་མའི་དེ་ཡོང་མ་རེད་པ་ད། ད་ཡིད་བློ་ཕྲ་བའི་སྟེང་ནས་རྒྱུན་མཐུད་ནས་ཡོང་བསྡད་མཁན་ཅིག་རྣམ་ཤེས་མིན་པ་རྣམ་ཤེས་ཀྱི། རྣམ་ཤེས་མིན་པའི་ཕྱིར་ཡང་ག་ས་ག་ས་རྣམ་ཤེས་མིན་རྣམ་ཤེས་ཀྱི་ག་ས་ད་འགྲོ་གི་མི་འདུག་ག་ཨོ། ཉེར་ལེན་ཉེར་ལེན་བྱེད་ཀྱི་མ་རེད། རྣམ་ཤེས་མིན་པའི་རྣམ་ཤེས་ཀྱི་ཉེར་ལེན་རྒྱུ་བྱེད་ཀྱི་མ་རེད་ཅེས་གསུངས་བཞག་དེ་རེད། ཉེར་ལེན་མིན་པའི་ཕྱིར་ཡང་འགྲུབ། ཟེར་བ་དེ་འདྲའི་གི་ཐོག་ནས་འགྲེལ་བཤད་འདི་རྒྱག་གི་བར་ལ་དངོས་སུ་ད་སྐྱེ་བ་སྔ་མ་དྲན་མཁན་ཡོད་བསྡད་པ་ཚོའི་གྲས་ལ་ཡ་འགྲེལ་བཤད་འདིའི་སྟེང་ནས་བཤད་ན་བཤད་ཡོད་བསྡད་པ་ཕྱིར་བ། གཞན་ད་ཅིག་ཡང་ཡང་ཚན་པོར་ཕྱིར་འདུག་བཞག་བཞག་བཟོ་རུ་ཅིག་ཡང་ན་ནི་སྤུ་གུ་དེ་གི་ཀླད་པ་ཐང་ཐང་ཡོད་མ་རེད་ཅེས་བཤད་རྒྱུ་རེད་ད། དེ་འདྲ་གང་འགྲོ་རྒྱུ་རེད་ད། བྱས་ཙང་འོ་ད་སྔགས་ཀྱི་ད་བ་ཤེས་པ་ཕྲ་རགས་མང་པོ་བཤད་ཤེས་པའི་ནང་གི་ད་ཤེས་པ་ཕྲ་མོ་དེའི་སྒང་ནས་བསམ་བློ་ཞིག་གཏོང་གི་ཡོད་རེད། ང་རང་ཚོ་ནམ་རྒྱུན་ཡིན་ན་ཆོས་ཉམས་ལེན་བྱེད་ཡག་གི་དེ་ཤེས་པ་རགས་པ་དེའི་སྒང་ནས་འགྲོ་གི་ཡོད་རེད་མ་གཏོགས་ཤེས་པ་ཕྲ་མོའི་སྒང་ནས་འགྲོ་གི་མི་འདུག་ག་ཤེས་པ་ཕྲ་མོའི་སྒང་ནས་ཆོས་ཉམས་ལེན་བྱེད་ཡག་ཅིག་ཡོང་བ་ལ་ཡ། ཆེད་དུ་གཉེར་ནས་ཕན་པ་དང་ཅིག་ཐབས་ཤེས་ཀྱི་ཐོག་ནས་རགས་པ་གློ་བུར་བའི་ཤེས་པ་དེ་དེ་མར་འགག་ཨ་ནི་ཕྲ་བ་གཉུག་མའི་ཤེས་པ་དེ་ཡུལ་འཇལ་རུང་གི་རྣམ་པ་ལ་གསལ་བར་སྐྱེས་ནས་དེའི་ཐོག་ནས་ཨ་ནི་གཉུག་མའི་ཤེས་པ་དེ་ད་ལམ་གྱི་ངོ་ལམ་གྱི་ཚོར་བའི་ད་གང་དག་ཅིག་དགེ་སེམས་ལ་སྐྱེ་ཡག་ད་ཨ་ནི་དེ་འདྲའི་གི་ཐོག་ནས་ད་ཉམས་ལེན་བྱེད་ཡག་ཅིག་བཤད་ཡོང་གི་ཡོད་རེད། ཅིག་ཁྱད་མཚར་པོ་ཞིག་འདུག་ག་བསམ་བློ་འདུག་བཏང་ན་དེ་ཚོ་དེ་ཁྱད་མཚར་པོ་ཞིག་འདུག་ག་འོ་དེ་འདྲ་ཅིག་རེད། ཟེར་བ་དེ་འདྲ་ཡིན་དུས་ངས་ད་ཁོ་ཚོ་གྲོགས་པོ་ཚོ་ཆོས་བཤད་ཀྱི་ཡོད་རེད་ད་དེ། དེ་འདྲའི་ཐོག་ནས་འཁྲུག་ཆ་དོད་པོ་ཅིག་རེད་དེ། འདི་བཤད་རྒྱབ་ན། ལས་སླ་ཤོས་དེ་ང་ཚོ་འཆམ་མཐུན་བྱས་ཕྱིན་ན་ཡག་ཤོས་རེད་ཟེར། འདི་ལྟད་མོ་ཆེན་པོ་རེད་ཟེར་གི། ཨོ་བོད་པའི་ཆོས་རེད་ད་ཟེར་ཨ་རེད་ཟེར་གི། བོད་པའི་ཆོས་དགོན་པ་དེ་མར་འགྲེལ་བཤད་རྒྱག་དགོས་བྱུང་ན་ཨེ་ནི་རྙོག་དྲ་ཚ་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་ག། འདི་རྙོག་དྲ་ང་ཚོ་བོད་པས་བཟོས་པ་མ་རེད། བོད་པས་ཤེས་པ་ཡང་མ་རེད། རྒྱ་གར་གྱི་མཁས་པ་དེ་ཚོ་གྲས་ཀྱིས་ད་དངོས་གནས་དྲང་གནས་ཀྱི་ཞེ་ས་མ་ཞུ་ནས་མི་རབས་ནས་མི་རབས་དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས་བརྟག་དཔྱད་བྱས་བརྟག་དཔྱད་བྱས་དེ་མྱོང་བ་མངོན་དུ་གྱུར་དེ་འདྲ་གི་ཐོག་ནས་ད་བཤད་བཞག་པ་ཅིག་རེད་འདུག་ག་ཁྱད་མཚར་རུ་འཇོག་རེད། འོ་ད་གང་ལྟར་དེར་དེ་ནི་བརྟན་བཞུགས་འབུལ་ཡག་དེ་ནི་སྒྲོལ་དཀར་ཐོག་ནས་ད་བརྟན་བཞུགས་འབུལ་ཡག་བྱས། ད་ཁྱེད་རང་ཚོས་ཡར་བརྟན་བཞུགས་ཕུལ་གྱི་ཡོད་པ་ཡིན་དུས་ཙང་ནས་ངས་ནམ་རྒྱུན་སྔོན་ལ་མར་ཁྱེད་རང་ཚོའི་བླ་མ་ལ་ཡར་བརྟན་བཞུགས་ཕུལ་ཨ་ནི་ཅིག་འབུལ་བ་རྒྱག་བྱས་བཀའ་དྲིན་ཆེན་པོ་རེད་དེ། ངས་ཡང་མར་ཁྱེད་རང་ཚོ་ཚེ་དབང་བསྐུར་ཡོད་ད། ང་ཁྱེད་རང་ཚོ་བཀའ་དྲིན་ཆེན་པོ་བྱས་ཡོད་ད་ཟེར་ནས་ངས་མགོ་སྡུག་བཏང་དགོས་འདུག་བྱས་བྱས་བ་ད་འདུག་སྲིད་ད། ད་བྱས་ན་ངས་ལ་བགེགས་གཏོར་འདོན་ཤོག་ན། རང་གི་ཐུགས་ཀའི་ཧཱུྃ་ཡིག་ལས་འོད་ཟེར་འཕྲོས་པས། ཡེ་ཤེས་ཀྱི་མེ་དང་འབར་བའི་འོད་ཟེར་འཕྲོས་པས། མུན་ཁུང་ཐམས་ཅད་བསྲེགས་ཤིང་། གཤིན་རྗེ་འཇིགས་པ་ཐམས་ཅད་བཅོམ། དཔའ་བོ་ཆེན་པོ་དཔལ་ལྡན་ནག་པོ་ལོག་འདྲེན་སྲིན་པོའི་གདོན་དང་འདྲ་བ་ཧྲིལ་བའི་འབྱུང་པོ་རུ་རུ་ལོག་འདྲེན་འདུལ་བའི་རིགས་ཅན་དང་འདྲ་བའི་དུས་ཚོད་ཀྱི་གཤེགས་སོ། ཨོཾ་བཛྲ་མ་ཧཱ་ཀོ་ཏ་ར་ཛ་ས་བ་རི་ཝ་རེ་བཛྲ་ས་མན་ཛ། ཨོཾ་བཛྲ་མ་ཧཱ་ཀོ་ཏ་ར་ཛ་ས་བ་རི་ཝ་རེ་ཨ་ར་གང་བ་ནི་བི་བི་ཏི་བི་ཨ་ལོ་ཀེ་ཀེ་ཏེ་ནི་ཝ་ཤབྡ་པ་ཏི་ས་ཧོ་སྭཱ་ཧཱ། ཧཱུྃ་ཆོས་ཀྱི་སྟོང་པ་ཉིད་མིན་ང་ཉིད་ལས། འཇིག་རྟེན་སྤྱོད་པའི་ཚུལ་ཡང་མི་དབང་ཞིང་། ཡང་དག་ལ་མཁས་པའི་ཡེ་ཤེས་འཁོར་ལོ་དང་པོ་རུ་འཇམ་དཔལ་ཚོགས་ལ་ཕྱག་འཚལ་ལོ། ཡེ་ཤེས་ཞི་བའི་ངང་ལ། སྐུ་ཡི་ཞབས་ལ་སུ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 ་ཞབས་ལ་ཡེ་ཤེས་རེ་བ་དང་ཡེ་ཤེས་ཞབས་ལ་སུ་ཞབས་ལ། ཉོན་མོངས་འདུ་བྱེད་ཟིལ་གནོན་འཇོམས་མཛད་པ། བདུད་འདུལ་གིང་ཆེན་བརྒྱད་ལ་ཕྱག་འཚལ་ལོ། བསྐལ་པའི་མེ་དང་འབར་བའི་ཀློང་དཀྱིལ་ན། དཔའ་བོའི་གཟེངས་བསྟོད་དཀྱིལ་འཁོར་དུ་གྱུར། ཉི་ཟླ་འབར་བའི་རི་རྒྱལ་ཐེག་དམན་གྱི། རྒྱལ་པོ་ས་པ་ཙམ་ལ་ཕྱག་འཚལ་ལོ། གདུལ་བྱའི་རྒྱུད་ལྡན་མི་རྟག་གསལ་བྱེད་མ། ལོངས་སྤྱོད་རྫོགས་པའི་སངས་རྒྱས། རྔམ་པའི་གར་དགུས་འགྲོ་འདུལ་ཞིང་། འགྲོ་བ་ཐུགས་རྗེས་དགྱེས་སུ་ལེན་ལ་ཕྱག་འཚལ་ལོ། ཧཱུྃ་ཞི་བའི་འཁོར་སྐུ་སྟོད་དུ་ཕྱག་འཚལ་བ་ལ་བགེགས་ཀྱི་དགྲ་ལ་ཕྱག་འཚལ་བསྟོད། ཨོཾ་བཛྲ་ཨ་མྲྀ་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་བྷེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། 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 སྟོང་པའི་ངང་ལས། གྲུབ་བརྙེས་རིན་པོ་ཆེའི་སྣོད་ཡངས་ཤིང་རྒྱ་ཆེ་བའི་ནང་དུ་ལྷ་རྫས་ལས་གྲུབ་པའི་བགེགས་ཀྱི་གཏོར་མ་དང་བཅས་གཏོར་མ་ཧཱུྃ་ནག་པོ་དང་མཉམ་པར་གྱུར། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། རང་གི་ཐུགས་ཀའི་ཧཱུྃ་ཏཱཾ་ཡིག་ལས་འོད་ཟེར་འཕྲོས། སྐལ་ལྡན་གྱི་སློབ་མ་དེ་རྣམས་ལ། ཚེ་བཅུད་ཡེ་ཤེས་འཁོར་ལོའི་ཚེ་དབང་ཟབ་མོ་འབུལ་བར་བྱ་བ་ལ། བར་དུ་གཅོད་པ་སྲུང་བའི་བགེགས་ཀྱི་ཚོགས་གང་ཡིན་པ་ཐམས་ཅད་གཏོར་མ་འདི་ཉིད་དུ་འདུ་བར་བྱ། ཨོཾ་སརྦ་བིགྷྣ་ན་མ་སརྦ་ཏ་ཐཱ་ག་ཏ་བ་ཡེ་མི་ཤུ་མུ་ཁ་བེ་ས་ཧ་ཏེ་ཨ་ག་ཏ་བ་ལ་ཡེ་མ་ག་ག་ཏ་ག་ཝང་གི་ཨ་ན་བ་ཡེ། ཨོཾ་སརྦ་བིགྷྣ་ན་མ་སརྦ་ཏ་ཐཱ་ག་ཏ་བ་ཡེ་མི་ཤུ་མུ་ཁ་བེ་ས་ཧ་ཏེ། ཨ་ག་ཏ་བ་ལ་ཡེ་མ་ག་ག་ཏ་བ་ཡེ་ཏ་ཡེ་སྭཱ་ཧཱ། ཨོཾ་སརྦ་བིགྷྣ་ན་མ་སརྦ་ཏ་ཐཱ་ག་ཏ་བ་ཡེ་མི་ཤུ་མུ་ཁ་བེ་ས་ཧ་ཏེ་ཨ་ག་ཏ་བ་ལ་ཡེ་ག་ཏ་བ་ཡེ་ཏ་ཡེ་སྭཱ་ཧཱ། ཨོཾ་སརྦ་ནི་སརྦ་ཧཱུྃ་གྱཱ་ན་གྱཱ་ན་གྱཱ་ན་བ་ཡེ་གྱཱ་ན་བ། ཨོཾ་ཨ་ན་བྷ་ག་ཝེ་བི་ཡ་ར་ཛ་ཧཱུྃ་བྷེ། ཨོཾ་སརྦ་ནི་སརྦ་ཧཱུྃ་གྱཱ་ན་གྱཱ་ན་གྱཱ་ན་བ་ཡེ་གྱཱ་ན་བ་ཡེ། ཨོཾ་ཨ་ན་ཡ་བྷ་ག་ཝེ་བི་ཡ་ར་ཛ་ཧཱུྃ་བྷེ། ཨོཾ་སརྦ་ནི་སརྦ་ཧཱུྃ་གྱཱ་ན་གྱཱ་ན་གྱཱ་ན་བ་ཡེ་གྱཱ་ན་བ་ཡེ། ཨོཾ་ཨ་ན་ཡ་བྷ་ག་ཝེ་བི་ཡ་ར་ཛ་ཧཱུྃ་བྷེ། ཧཱུྃ་དཀྱིལ་འཁོར་ཆེན་པོའི་ས་གཞི་ལ་གནས་པའི་ལ་སོགས་པའི་དགེ་ཚོགས་ཀུན་ཉོན་ཅིག་ང་ནི་ནད་འདི་ཚེ་དབང་ཆོ་ག་བྱེད་ཅིང་ནང་ནས་ཤིན་ཏུ་ག་རེ་ག་ཡ་ག་རེ་བདག་ནི་ཡེ་ཤེས་ཉིད་རྡོ་རྗེ་འབར་བ་ཡིས། འགོ་བ་རྩ་བ་ཉམས་ནས་གང་གྱུར་ཅིག་གེགས་རྣམས་བརླག་པར་འགྱུར་བ་གདོན་མི་ཟ། ན་མོ་ཇུ་ས་སྭཱ་ཧཱ། གྱུར་པ་ཆེན་པོའི་དབང་དང་། དམ་པ་རྣམས་ཀྱི་བཀའ་དང་། དམ་པ་རྣམས་ཀྱི་བཀའ་ལ་སོགས་ཉན་ཅིང་དམ་པ་རྣམས་ཀྱི་ཡེ་ཤེས་ཡི་དམ་དགེ་འདུན་ཡི་དམ་ཁྱད་པར་དུ། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ལྷ་ཚོགས་འཁོར་དང་བཅས་པ་རྣམས་ཀྱི་བཀའ་དང་། དམ་པ་ཆེན་པོའི་ཐུགས་ལ་བརྟེན་ནས་ཏིང་ངེ་འཛིན་སྐབས་སུ་སྐལ་ལྡན་གྱི་སློབ་མ་རྣམས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་ཟབ་མོ་བར་དུ་གཅོད་པ་སྲུང་བའི་བགེགས་ཀྱི་ཚོགས་གང་ཡིན་པ་ཐམས་ཅད་བཅུད་ཀྱི་དམ་པ་རྫོགས་པ་ཉིད་ལ་ཧ་སོ་སོ་ན་ཟེར་གྱི་དེ་མིན་དུ་ཐུགས་ཉིད་རྡོ་རྗེ་མི་རུ་སྟོང་པའི་མགོ་བོ་རྩ་བ་རྒྱས་པ། ཨོཾ་སརྦ་ནི་སརྦ་ཧཱུྃ་གྱཱ་ན་གྱཱ་ན་བ་གྱཱ་ན་གྱཱ་ན་གྱཱ་ན་བ་གྱཱ་ན། སརྦ་ནི་སརྦ་ཧཱུྃ་གྱཱ་ན་གྱཱ་ན་གྱཱ་ན་བ་གྱཱ་ན། སརྦ་ནི་སརྦ་ཧཱུྃ་གྱཱ་ན་གྱཱ་ན་བ་གྱཱ་ན་བ། ཨོཾ་ཨ་ན་བྷ་ག་ཝེ་བི་ཡ་ར་ཛ་ཧཱུྃ་བྷེ། སྟེང་རྡོ་རྗེ་གུར་ལ་འོག་ཀྱང་རྡོ་རྗེ་ས་གཞི་སྟེ། རྡོ་རྗེ་ར་བའི་གོང་རྡོ་རྗེ་ས་ན་མ་ད་ཤི། ཨོཾ་བཛྲ་རཀྵ་རཀྵ། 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 འོ་ད་དེ་ཡང་ཨེ་ནི། དེ་རིང་ཁ་སང་ད་སངས་རྒྱས་བཅོམ་ལྡན་འདས་བྱོན་ནས་ད་ལོ་2600སྐོར་ཅིག་ད་འགྲོ་བསྡད་ཀྱི་ཡོད་རེད། ཡོངས་གྲགས་ལ་ཡ། བྱས་ནས་འོ་ད་ཅིག་དུས་ད་ལྟ་ཡིན་ན་ཡང་ཅིག་འཛམ་བུ་གླིང་འདིའི་སྒང་ལ་ད་ཆོས་ལུགས་གཙོ་ཆེ་ཁག་འགའ་ཤས་ཤིག་ཡོད་པའི་ནང་ནས་ད་སངས་རྒྱས་པའི་ཆོས་འདི་གཙོ་ཆེ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་ཆོས་འདི་རྒྱ་གར་ནས་བྱུང་སྟེ་ཨ་ནི་འཛམ་གླིང་ཤར་ཕྱོགས་ལ་ཡ་ད་དར་སོ་ཆེན་པོ་བྱུང་བསྡད་པ་ཅིག་ཡིན་པ་རེད། གཙོ་བོ་རྒྱ་ནག་ དེ་ནས་ཨེ་ནི་ཉི་ཧོང་ལ་སོགས་པ་དེ་དེ་དང་། དེ་ནས་འབར་མ་ཐའི་ལེན་དེ་དེ་བྱས་ནས་ད་ཤར་ལྷོའི་ཨེ་ཤི་ཡའི་ཤར་ལྷོའི་ད་ས་ཁུལ་དེ་དེ་དང་ཨེ་ནི་ཤྲི་ལང་ཀ་བྱས་དེ་དེ་གང་ལྟར་ནང་པའི་ཡུལ་དུ་ཆགས་བྱས་འདུག་ས་རེད། ད་དེ་འདྲ་འདྲ་བའི་སངས་རྒྱས་པའི་ད་ཆོས་ཀྱི་ནང་གསེས་ཨེ་ནི་ཡང་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་ཡུལ་ཝཱ་ར་ཎ་སི་ལ་ཡ་ཨེ་ནི་བདེན་བཞི་ཆོས་འཁོར་གསུངས་ནས་ཨེ་ནི་བདེན་བཞི་མི་རྟག་སོགས་16་གི་བོད་ཀྱི་ད་ལྟ་གྲུབ་དང་དེ་དང་འབྲེལ་རེད། ད་ཨེ་ནི་བྱང་ཕྱོགས་སོ་བདུན་གྱི་ཉམས་ལེན་བྱེད་ཡག་གོ་དེ་འདྲ་ཅིག་གི་ཐོག་ནས་ད་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་ཡག་གི་ཨེ་ནི་ཆོས་ཚུལ་ཅིག་གསུངས་བྱས་ཡིན་པ་རེད། ད་དེ་ང་རང་ཚོ་ད་ཐེག་པ་ཆེ་ཆུང་ཚང་མ་ལ་བར་ད་གཅིག་གྱུར་གྱི་ད་འགྲོ་བསྡད་ཡག་གི་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་ལ་ཆགས་བསྡད་ཡོད་རེད། ད་ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་དང་ཀམ་བོ་ཌི་ཡ་ལའོ་སི་དེ་ཚང་མ་ལ་ཨེ་ད་བཅོམ་ལྡན་འདས་ཀྱིས་ཨེ་ནི་གནས་བྱ་རྒོད་ཕུང་རི་ལ་ཡ་ཨེ་ནི་ལེགས་སྦྱར་གྱི་ད་གསུང་གི་ཐོག་ལ་ཡ་ཨེ་ཡང་ཆོས་འཁོར་བསྐོར་ནས་ད་དེ་གཙོ་བོ་ཨེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་གྱི་ད་ཆོས་འཁོར་བསྐོར་གནང་བྱས་དེ་འདྲ་ཡིན་པ་རེད། ཤེར་ཕྱིན་གྱི་ཆོས་འཁོར་དེ་འདྲ་ཞིག་གསུངས་བྱས། ད་དེ་ཤེར་ཕྱིན་རྒྱས་འབྲིང་མང་པོ་ཡོད་པའི་ནང་ནས་རྒྱས་འབྲིང་བསྡུས་གསུམ་མང་པོ་ཡོད་པའི་ནང་ནས་ད་ཤེས་རབ་སྙིང་པོ་ཟེར་ཡ་དེ་ད་ཤེར་ཕྱིན་ཉམས་བསྡུས་པ་ཅིག་རེད། འོ་ད་དེ་འོ་ད་རྒྱ་ནག་ནི་ཉི་ཧོང་ཨེ་ནི་ཀོ་རི་ཡ་ཝེ་ནམ། འོ་ད་ཨེ་ནི་ང་ཚོ་བོད་སོག་པོ་ད་དེ་ས་ཁུལ་དེ་ཚང་མ་ལོག་གི་ཤེས་རབ་སྙིང་པོ་འདོན་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་ཤེར་ཕྱིན་གྱི་ད་ཉམས་ལེན་བྱེད་མཁན་ཅིག་ད་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཤེར་ཕྱིན་གྱི་གཞུང་གི་སྐོར་ལ་ཡ་ད་གཙོ་བོ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དེ་གི་ཁོ་རང་ད་ག་སོགས་རེད། གཞུང་འགྲེལ་ད་བསམ་གྱིས་མི་ཁྱབ་པ་ཞིག་ད་མཛད་ནས་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཡུལ་གྲུ་དེའི་དེ་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་ལབ་ན་ཅིག་ཚང་མས་ད་དེ་ཀླུ་སྒྲུབ་ཀྱི་མཚན་དེ་ཅིག་གོ་མྱོང་བའི་བཟོ་འདྲ་ཞིག་ད་དེ་འདྲ་ཞིག་འདུག་ག་ཚང་མ་ལོག་གི། འོ་དེ་འདྲ་ཅིག་རེད། ད་བོད་གངས་ཅན་གྱི་ལྗོངས་དེ་འོ་དེ་འདྲ་བའི་ཅིག་པཱ་ལི་གི་གཞུང་ནང་ལ་ཡོད་བསྡད་པའི་འདུལ་བའི་ཉམས་ལེན་དང་མདོར་ན་སྡེ་སྣོད་གསུམ་གྱི་ཉམས་ལེན་དེ་ཡིན་དེ་ཡོད་པའི་ཐོག་ལ་ཨེ་ནི། དོན་དམ་པའི་མངོན་པ་ཟེར་ནའི་འདྲ། མངོན་པ་གོང་མ་ཟེར་ནའི་འདྲ། ལྟ་བ་གང་ལྟར་དེ་འདྲ་གི་སྤྱིར་ཨེ་ནི་འོ་ད་འདི་ཤ་མཛོད་དང་ཀུན་བཏུས་ལས་མངོན་པ་གོང་མ་ཟེར་གསུང་ཡག་ཅིག་ཡོད་རེད། ད་ལྟ་དེ་དོན་དམ་པའི་མངོན་པ་ཟེར་ནས་ད་ཤེར་ཕྱིན་གྱི་གཞུང་འདི་གསུང་གི་འདུག་ག་ད་ང་ཚོ་བོད་ལ་ཡ་འདི་དར་སོ་ཆེན་པོ་ཆགས་ཤག་དེའི་གཙོ་བོ་ཨེ་ནི་མཁན་ཆེན་བོ་དྷི་ས་ཏྭའི་ཐུགས་རྗེ་བཀའ་དྲིན་རེད། བོ་དྷི་ས་ཏྭ་ཁོང་ཨེ་ནི་ག་ས་ཞི་བ་འཚོ་ཁོང་ཨེ་ནི་ནཱ་ལེནྡྲའི་དུས་རབས་བདུན་པ་བརྒྱད་པ་དེ་ཚོའི་ནང་ལོགས་ལ་ཡང་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་ཆགས། ཨེ་ནི་དུས་རབས་བརྒྱད་པའི་ནང་ལ་བོད་ཀྱི་ཨེ་ནི་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ད་བོད་ལ་སངས་རྒྱས་ཀྱི་བསྟན་པ་ཅིག་ལྷ་ཁང་བཞེངས་ཡག་ཙམ་མ་ཡིན་པའི་དོན་དམ་པའི་ནང་གི་ལྷ་ཁང་ད་བཞེངས་ཡག་དེ་གལ་ཆེན་པོ་ཅིག་དགོངས་པ་བཞེས་ནས། དེ་ཡོང་བ་ལ་ཡ་པའི་ཚེ་སྒྲུབ་ཀྱི་ད་སྐྱེས་བུ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ད་ཤེར་ཕྱིན་གྱི་གཞུང་གི་དར་སོ་ཆེན་པོ་ཕྱིན་ནས་ད་ཤེར་ཕྱིན་གྱི་དགོངས་འགྲེལ་མང་པོ་བས་བརྩམས་པའི་ག་ཚོད་མང་པོ་ད་བརྩམས་སའི་ཨེ་ནི་མཁས་པ་མང་པོ་བརྩམས་མཁན་གྱི་ད་མཁས་པ་ཐོན་སའི་ད་བསྟི་གནས་རུ་ཡག་ཤོས་དེ་ནཱ་ལེནྡྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི། ཆོས་རྒྱལ་ཚངས་པ་ལྷ་ཡི་མེ་ཏོག་གིས་ཨེ་ནི། ནཱ་ལེནྡྲ་རང་ནས་ད་མཁས་པ་ཞིག་གདན་འདྲེན་ཞུ་དགོས་ཀྱི་འདུག་དགོངས་ནས། ཨེ་ནི་ད་མཁན་ཆེན་ཞི་བ་འཚོ་དུས་རབས་བརྒྱད་པའི་ནང་ལ་ཡང་ཨེ་ནི་བོད་ལ་གདན་ཞུ་གནང་། ཨེ་ནི་སྐབས་དེ་ཨེ་ནི་ཅིག་མི་དང་མི་མིན་གྱི་ཅིག་བོད་ག་ཚོད་རེད། མི་མཐུན་ཕྱོགས་རབ་དེ་དེ་སེལ་ཡག་ལ་ཡང་ཨེ་ནི་སློབ་དཔོན་ཐུགས་རྗེ་ཅན་ཨེ་ནི། གདན་ཞུ་གནང་བྱས་ད་འདུག་བྱས་ནས་ཨེ་ནི་ནམ་རྒྱུན་ཡོངས་གྲགས་ང་རང་ཚོ་མཁན་སློབ་ཆོས་གསུམ་བྱས་ནས་བཤད་དེ་འོ་ད་འདུག་བྱས་ནས་ཨེ་ནི་བོད་ལ་ཡ་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཅིག་ད་སྲོལ་བཏོད། ཨེ་ནི་དེ་ཨེ་ནི་བོད་སྐད་རང་གི་ནང་ལ་བོད་སྐད་རང་གི་ཐོག་ལ་ཡང་སློབ་སྦྱོང་བྱེད་དགོས་རེད་ཟེར་ནས་ད་མཁན་ཆེན་ཞི་འཚོས་དེ་དགོངས་པ་བཞེས་བྱས། བྱས་ནས་ཨེ་ནི་བོད་ཡིག་ནང་ལ་བསྒྱུར་ཡག་དེ་དེ་ད་གཙོ་བོ་ད་དུས་རབས་བརྒྱད་པའི་ནང་ནས་ཕལ་ཆེར་མིན་འགྲོ། འོ་འདུག་བྱས་ནས་ད་ལྟ་ང་རང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་བཀའ་འགྱུར་པོ་ཏི་100་ལྷག་ཅིག་དང་ ཨ་ནི་བསྟན་འགྱུར་པོ་ཏི་200་ལྷག་ཅིག་ད་ང་ཚོ་ཡོད་བསྡད་པ་ད་འདི་ཡིན་པ་རེད། འོ་ད་དེའི་དེ་ད་དེར་གལ་སྲིད་འདུག་བརྩིས་པ་ཡིན་ན་ཧ་ལམ་ད་དཔལ་ནཱ་ལེནྡྲའི་མཁས་པའི་ཨ་ནི་གཞུང་གཙོ་བོ་དེ་དེ་ད་ཆ་ཚང་ཅིག་ཕལ་ཆེར་བོད་ཡིག་ནང་ལ་མ་གཏོགས་སྐད་ཡིག་གཞན་དག་ནང་ལ་ཁག་པོ་རེད་ཤག་ཨ་ནི་ལྷག་པར་དུ་ཡ་སངས་རྒྱས་ཀྱི་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཨ་ནི་ཆོས་ཚུལ་འགྲེལ་བཤད་རྒྱབ་ཡག་གི་སྐད་དེ་ཕལ་ཆེར་བོད་སྐད་དེ་ཡག་ཤོས་རེད་ཤག་ག་རེ་ཟེར་ལབ་ན། སངས་རྒྱས་ཀྱི་ཆོས་བོད་ལ་ཡ་བསྒྱུར་ཡག་མ་ཚུགས་གོང་ལ་རྒྱ་ཆེན་པོ་ཅིག་གི་བོད་སྐད་རྒྱ་ཆེན་པོ་ཅིག་ཕལ་ཆེར་ཡོད་ས་མ་རེད། ད་བོད་སྐད་ཕ་ནས་ཚུར་རྒྱ་གར་ནས་ཚུར་ད་པཱ་ལི་དང་ལེགས་སྦྱར་གྱི་གཞུང་དེ་འདྲ་ཚུར་བསྒྱུར་གྱིན་བསྒྱུར་གྱིན་བསྒྱུར་གྱིན་ང་ཚོ་བོད་ཡིག་གི་མིང་ཚིག་ཨ་ནི་གསར་པ་ཡང་སྦྱར་གྱིན་སྦྱར་གྱིན་སྦྱར་གྱིན་བྱས་ནས་འདུག་ཟེར་ནས་ཨ་ནི་བོད་སྐད་ཕྱུག་པོ་ཆགས་བསྡད་པ་ཅིག་ད་སངས་རྒྱས་པའི་ལྟ་གྲུབ་སྐོར་དེ་ཚོ་གྲས་ད་བོད་སྐད་དེ་ཕྱུག་པོ་ཞིག་ཆགས་འདུག་བ། ལེགས་སྦྱར་དང་ཏག་ཏག་མཉམ་ཐུབ་པ་ཅིག་ཆགས་འདུག་བ། ཁོ་དངོས་ཡོད་གནས་ཚུལ་ཁོ་ར་ཁོ་བསྒྱུར་གྱིན་བསྒྱུར་གྱིན་བསྒྱུར་གྱིན་ལས་ནི་ཡར་རྒྱས་ཕྱིན་པ་ཞིག་འདུག་ཙང་ནས་ད་ཁོས་ཨ་ནི་ལེགས་སྦྱར་གྱི་མིང་ཚིག་ག་འདྲ་ཟེར་བ་ཁོ་ཏག་ཏག་འགྲོ་བསྡད་མཁན་ཅིག་བྱས་ཙང་ཕྱུག་པོ་ཆགས་བསྡད་དེ་རེད་ཤག་ཨ་ནི་གཉིས་ནས་ད་མཁན་ཆེན་ཞི་བ་འཚོས་མི་རབ་བྱུང་གི་སྡེ་བཙུགས། ཨ་ནི་སློབ་སྦྱོང་བྱེད་ཡག་འགོ་བཙུགས་འདུག་ཟེར་ད་གནང་པ་ཡིན་དུས་ཙང་ནས་འོ་ད་དུས་ད་ལྟ་བར་དུ་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་ང་ཚོ་བོད་ལ་ཡ་ཅིག་ཆོས་བྱིན་རླབས་གཅིག་ལ་མ་བརྩིས་པ་བྱས་བྱས་སློབ་སྦྱོང་བྱེད་ཡག་ཅིག་གི་མིག་ལྟོས་ཡག་པོ་ཞེ་པོ་ཞིག་འདུག་ག་ད་ལོ་20་30་པའི་སློབ་སྦྱོང་བྱེད་ཡག་དེ་ཕལ་ཆེར་བོད་པ་མ་གཏོགས་ཨ་ཡོད་བསམ་པ་ཞིག་འདུག་ཡང་དེ་ནང་པའི་ཡུལ་གྲུ་མང་པོ་ཡོད་རེད། ཡོད་རེད་དེ་ཡིན་ནའི་ཕལ་ཆེར་དེ་འདྲའི་གི་ཞིབ་ཚགས་པོ་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་ནས་མར་འགྲེལ་བཤད་བརྒྱབ། ཨ་ནི་རྩོད་པའི་ཚད་མའི་གཞུང་དང་འབྲེལ་ནས་རྩོད་པའི་བརྡར་ཤ་བཅད་ཡག་དེ་ཕལ་ཆེར་བོད་པ་གཅིག་པོ་མ་གཏོགས་མེད་པའི་བཟོ་ཞིག་འདུག་ཨ་ནི་བོད་ལ་ད་ཤུགས་ཆེན་པོ་དར་རེད། ཨ་ནི་བོད་དང་སོག་པོ་ཐུན་མོང་ཡིན་པའི་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཧོར་གྱི་ཡུལ་གྲུ་ཁག་ལས་ཨ་ནི་འོ་ད་བོད་ཀྱི་དེ་འདྲ་རེད་པས། ད་སངས་རྒྱས་ཀྱི་ཆོས་དེ་ནི་དར་ཁྱབ་ཆེན་པོ་བྱུང་བ་རེད། ད་བར་སྐབས་ད་ཉམས་ཆག་ཞེ་པོ་ཕྱིན་པ་རེད་པ། ད་འོ་དེ་འདྲ་ཅིག་རེད་ཤག་ད་འོ་དེ་འདྲ་རེད་པས། ད་སངས་རྒྱས་ཀྱི་ཆོས་དེ་ཨ་ནི་རྩ་བ་རེད་པ་དེ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་འདི། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་བསྡད་མཁན་དེ་གིས་སེམས་ཅན་གྱི་ཨ་ནི་སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཆུས་འཁྲུ་ཡ་ཡོད་མ་རེད། རྒྱུ་སྡིག་པ་དེ་གི་དབང་གིས་བྱུང་བའི་འབྲས་བུ་སྡུག་བསྔལ་དེ་ཕྱག་གིས་འདུག་སེ་སེལ་ཡ་ཅིག་ཡོད་མ་རེད། དེ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པའི་མཁྱེན་བརྩེ་ནུས་པའི་ཡོན་ཏན་དེ་ང་ཚོ་གདུལ་བྱ་ལ་མར་བགོ་བཤའ་རུ་བསྐྱོན་བྱས་མར་གསོལ་རས་རུ་གནང་ནས་བྱས་ཡོད་མ་རེད། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། འོ་ན། ཨེ་ནི་སངས་རྒྱས་དེ་སེམས་ཅན་གྱི་དོན་དག་ལ་སངས་རྒྱས་པ་རེད། ཐུགས་རྗེ་ཆེན་པོའི་བདག་ཉིད་རེད། ཨེ་ནི་སེམས་ཅན་གྱི་དོན་ག་འདྲ་སེ་མཛད་དགོས་རེད་ཟེར་ན། ཨེ་ནི་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཅིག་ང་རང་ཚོ་སྡུག་བསྔལ་གྱི་རྩ་བ་དེ་སངས་རྒྱས་པའི་གཞུང་ནང་ནས་སྡུག་བསྔལ་གྱི་རྩ་བ་མི་ཤེས་པས་བྱས་པ་རེད་ཟེར་འདུག་བ། མ་རིག་པས་བྱས་པ་རེད། མ་རིག་པ་རིམ་པ་མང་པོ་ཡོང་གི་རེད་པ་ད། ཨ་ད་མི་ཤེས་པ་རིམ་པ་མང་པོ་ཡོད་པའི་ནང་ནས་ཡོད་པ་བྱས་བྱས་ད་རྩ་བ་རུ་དེ་ཨེ་ནི་མི་ཤེས་པའི་དབང་གིས་སྡུག་བསྔལ་ཡོང་གི་ཡོད་རེད། ག་རེ་ཟེར་ལབ་ན་ང་རང་ཚང་མ་ལ་སྡུག་བསྔལ་མི་འདོད་པ་ཡིན་པ་རེད། རྒྱུ་མཚན་བསམ་བློ་བཏང་དགོས་མ་རེད། ངོ་སྤྲོད་བྱེད་དགོས་མ་རེད། འབུ་སྲིན་ཕྲ་མོ་ཅིག་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད། རེད་དེ། སྡུག་བསྔལ་མང་པོ་ཅིག་ཡོང་བསྡད་ཡ་ཅིག་དང་། འདོད་པའི་བདེ་བ་དེ་གིས་ཕོངས་བསྡད་ཡ་དེ་མི་ཤེས་པའི་དབང་གིས་བྱུང་བ་རེད། ལ་བདེ་བའི་རྒྱུ་སྒྲུབ་མི་ཤེས། བདེ་བའི་རྒྱུ་ལ་དོ་སྣང་མ་བྱས་པ་བྱས། སྡུག་བསྔལ་གྱི་རྒྱུ་ལ་དོ་སྣང་མ་བྱས་པ་བྱས་བྱས་སྡུག་བསྔལ་རྒྱུ་བསགས། དེ་འདུག་ལ། སྤྱོད་འཇུག་ནས་གསུང་ཡ་དེ་རེད་ཤག་ཨ་ནི། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཞེས་གསུངས་ཤག་ད་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་མི་ཤེས་པ་དེ་སེལ་ཡ་དེ། བྱིན་རླབས་ཀྱི་ཐོག་ནས་མི་ཤེས་པ་སེལ་ཡ་མེད་པ། མི་ཤེས་པ་སེལ་ཟེར་ཡ་དེ། མི་ཤེས་པའི་བློ་དེ་གི་གདོང་ད་ཤེས་པའི་བློ་ཞིག་སྐྱེས་པའི་ཐོག་ནས་མི་ཤེས་པ་དེ་སེལ་རྒྱུ་རེད་མ་གཏོགས། དཔེར་ན་མུན་པ་ཡོད་ན་མུན་པ་སེལ་ཡ་དེ་འོད་ཀྱིས་མུན་པ་སེལ་རྒྱུ་རེད་མ་གཏོགས། མུན་པ་དེ་མེད་པར་གྱུར་ཅིག་ཟེར་ནས་ བཤད་བཤད་པས་ཕན་མ་རེད་པ། མུན་པ་མི་ཡོང་ཤོག་ཟེར་སྨོན་ལམ་བརྒྱབ་པས་ཕན་མི་འདུག་ག་ད་མུན་པའི་འགལ་ཟླ་རུ་གཅིག་གིས་སྣང་བའི་སྒྲོན་མེ་སྤར་ཡིན་ན་མུན་པ་སེལ་འགྲོ་གི་རེད་པ། བྱས་ཙང་ནང་བློ་ཡི་མི་ཤེས་པའི་མུན་པ་སེལ་ཡ་དེ་ཤེས་པའི་སྣང་བ་སྐྱེས་པའི་སྒོ་ནས་ཨེ་ནི་མི་ཤེས་པའི་མུན་པ་སེལ་ཡ་མ་གཏོགས་ཐབས་གཞན་གང་ཡང་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ཨེ་ནི་ཆོས་རྣམས་ཀྱི་ད་ཡིན་ལུགས་ཟེར་ནས་ད་དོན་གྱི་གནས་སྟངས་ར་བོ་ག་འདྲ་ཟིན་པ་དེ་འགྲེལ་བཤད་བསྐྱོན་ནས། དེ་གདུལ་བྱས་ཤེས་པ་བྱས། ཤེས་པའི་སྒོ་ནས་ཨེ་ནི་མི་ཤེས་པ་སེལ་ཡག་ཅིག་འདུག་ཟེར་ནས་ཨེ་ནི་སེམས་ཅན་གྱི་དོན་མཛད་སྟངས་འདི་རེད། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་པ་འདི་ཡིན་པ་རེད། ད་དེ་ཡིན་དུས་ཙང་ནས་ད་ཚུར་སྙིང་པོར་ཚུར་བསྡུས་པ་ཡིན་ན་ཨེ་ནི་ག་ས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ད་གཞན་ལ་ད་ག་ད་གནོད་པའི་བྱ་བའི་རིགས་དེ། བྱ་བ་དེ་དང་དེ་སྒྲུབ་པའི་ཁ་ཐུག་ལ་གཞན་ལ་མ་སྐྱིད་པ་སྡུག་བསྔལ་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེ་དང་རྗེས་སུ་མཐུན་པའི་འབྲས་བུ་དེ་རང་ལ་སྡུག་བསྔལ་ཡོང་ཡ་ཅིག་གཞན་ལ་ཕན་བཏགས་ནས། ལས་དེས་རྐྱེན་པས་གཞན་དེ་ཡ་ཅིག་དགའ་བདེ་ཡོང་ཡ་ཅིག་ཆགས་ཡག་གི་ལས་དེའི་རིགས་དེ་གི་རྒྱུ་ཡི་གནས་སྐབས་ལ་གཞན་ལ་དགའ་བདེ་ཅིག་སྐྱེ་གི་ཡོད་པ་ཡིན་དུས་ཙང་ནས་དེ་དང་རྗེས་སུ་མཐུན་པའི་འབྲས་བུའི་གནས་སྐབས་ལ་སོ་སོ་དགའ་བདེ་ཡོང་གི་རེད། འོ་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། དེ་འདྲའི་གི་ད་འདི་བཤད་མ་ཐག་པ་ནང་བཞིན་གྱི་སྡུག་བསྔལ་འདོར་འདོད་ཀྱི་བློ་ཡོད་དེ་སྡུག་བསྔལ་གྱི་རྒྱུ་ལ་ཡར་རྒྱུག་བསྡད་མཁན་ཅིག་དང་། བདེ་བ་འདོད་ཀྱང་བདེ་བའི་རྒྱུ་མི་ཤེས་པ་བྱས་བྱས་སྣང་མེད་ལ་བཞག་བྱས་ད་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་གཙོ་བོ་དེ་སེམས་ལ་ཐུག་ཡོད་རེད། སེམས་དུལ་ན། ཨེ་ནི་བདེ་བ་ཡོད་རེད། སེམས་མ་དུལ་ན་སྡུག་བསྔལ་ཡོང་གི་ཡོད་རེད། རེད་དང་། དཔེར་ན་ལུས་ཀྱི་སྡུག་བསྔལ་ཤུགས་ཆེན་པོ་བརྗོད་པ་ཡིན་ནའི་སེམས་དུལ་བྱས་ལྷོད་ལྷོད་བྱས་ན་ལུས་ཀྱི་སྡུག་བསྔལ་དེ་ཅིག་ད་ག་ཙིག་མི་བཟོད་པ་རང་མ་ཡོང་མཁན་བཟོ་འདྲ་ཅིག་ཅིག་རང་གི་ཉེ་འཁོར་ལ་ཡ་ཅིག་ཕ་གིར་བཀྲ་མི་ཤིས་པ་མང་པོ་བརྗོད་པ་ཡིན་ནའི་སོ་སོ་སེམས་དུལ་ཏེ་ཡོད་ན་སེམས་ལྷོད་ལྷོད་བྱས་སེམས་ཞི་བདེ་བྱས་པ་ཡིན་ན་དེ་ཙམ་གྱིས་མ་སྐྱིད་པ་བྱེད་ཡ་རང་མེད་པའི་བཟོ་འདྲ་ཅིག་སོ་སོའི་སེམས་དེ་འཁྲུག་བྱས་ཡོད་བསྡད་པ་ཡིན་ན་འོ་ད་ཅིག་སོ་སོའི་ཉེ་འཁོར་ལ་ཅིག་ཕུན་སུམ་ཚོགས་པ་ཅིག་གིས་ད་སྐོར་བྱས་ཡོད་བསྡད་པ་ཡིན་ནའི་ཨེ་ནི་མི་ཅིག་གིས་བསྟོད་ར་ཞིག་བཏང་པ་ཡིན་ནའི་སུན་སྣང་སྐྱེ་ཡ་བཟོ་འདྲ་ཡོང་གི་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་སོ་སོའི་སེམས་མ་སྐྱིད་པ་ཡོད་ན་ཨེ་ནི་ད་ཁོ་ག་རེ་བྱས་ནའི་ནི་མ་བདེ་ཡོང་བསྡད་ཡ་ཅིག་ད་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གཙོ་བོར་དེ་ད་སེམས་དུལ་མ་དུལ་གྱི་ཐོག་ནས་བདེ་སྐྱིད་ཡོང་བསྡད་ཡ་ཅིག་གི་ད་ཡིན་དུས་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ད་སྤྱིར་བཏང་བྱས་ན་ཆོས་ལུགས་ཚང་མ་ལ་ཕལ་ཆེར་གཅིག་པ་ཅིག་རེད། ཡེ་ཤུ་ཆོས་པ་ཡིན་ནའི་འདྲ། ཁ་ཆེ་ཆོས་པ་ཡིན་ནའི་འདྲ། ཨ་ནི་ཇུའུ་ཡིན་ནའི་འདྲ། ཨ་ནི་མུ་སྟེགས་པ་འདྲ། གཞུང་འདྲ་མི་འདྲ་ཡོད་རེད། ཨོ་ད་ཇེན་རེད། ཅིག་ཚང་མ་ལོག་གིས་གཞན་ལ་གནོད་པ་མ་བྱེད། བྱམས་པ་སྒོམ་དགོས་རེད། བྱམས་པ་སྒོམ་དགོས་རེད། བྱམས་པ་དགོས་རེད། བྱམས་བརྩེ་དགོས་རེད་ཟེར་ཆོས་ལུགས་ཚང་མ་ལོག་གསུང་གི་འདུག་ས་དེ་འདྲ་ཡིན་དུས། སྡིག་པ་ཅི་ཡང་མི་བྱེད་ཟེར་དེ་ཧ་ལམ་ཧ་ལམ་ཡོད་པའི་བཟོ་ཅིག་རེད་ད། དགེ་བ་ཕུན་སུམ་ཚོགས་པ་ཞིག་ཟེར་དེ་ཕུན་སུམ་ཚོགས་པ་ཟེར་དེ་གི་ད་ཚིག་དེ་ནུས་པ་རེ་བརྗོད་ན་མ་གཏོགས་གཞན་གཅིག་པ་གཅིག་པ་རེད། གཞན་ལ་ཕན་བཏགས་གནོད་པ་མ་བྱེད་ཟེར་དེ་ཆོས་ལུགས་ཚང་མ་ལ་གསུང་གི་འདུག་ག་ད་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དེ་ད་སེམས་འདུལ་ཐབས་དེ་ཆོས་ལུགས་མང་ཆེ་དེ་ད་དཀོན་མཆོག་ལ་གསོལ་བ་བཏབ་ནས་ད་གའི་ཐོག་ནས་ཅིག་སེམས་འདུལ་ཐབས་བྱས་མ་གཏོགས་སེམས་ཀྱི་རྣམ་གཞག་ག་འདྲ་ཡིན་པ་དེ་ཤེས་པའི་ཐོག་ནས་ཨེ་ནི་སེམས་མ་དུལ་བ་བྱེད་མཁན་དེ་བློ་ག་འདྲ་ག་འདྲ་བྱེད་ཀྱི་འདུག་ག་འོ་ན་དེའི་གཉེན་པོ་ག་འདྲ་ག་འདྲ་འདུག་ག་དེའི་རྒྱུ་དང་རྐྱེན་ག་འདྲ་ག་འདྲ་འདུག་ག་དེ་གི་དེ་རྩད་གཅོད་བྱས་གཏན་ལ་ཕབ་ནས་དེའི་ཐོག་ནས་དཔེར་ན་ལུས་ཀྱི་ན་ཚ་ཡིན་ནའི་ཅིག་ཁ་ཐུག་གི་ད་ན་ཚ་དེ་མ་ཡོང་ཤོག་ཟེར་རོ་དེ་གཅིག་པོ་མ་ཡིན་པ་ཁ་ཐུག་གི་ད་ན་ཚ་དེ་རྒྱུ་ག་རེ་རེད། རྐྱེན་ག་རེ་རེད། འཕྲལ་གྱི་རྐྱེན་ག་རེ། ཕུགས་ཀྱི་རྐྱེན་ག་རེ། འོ་དེ་གི་དེ་ཤེས་པ་བྱས་ནས་ཨེ་ནི་སྨན་བཅོས་བྱེད་དགོས་རེད་བ། འོ་དེ་ནང་བཞིན་སེམས་མ་སྐྱིད་པ་ཡོང་བསྡད་ཡ་དང་སེམས་འཁྲུག་བསྡད་ཡ་སེམས་མ་དུལ་བ་ཡོང་བསྡད་ཡ་དེ་ཨེ་ནི་གང་ལྟར་རྒྱུ་དང་རྐྱེན་གང་གིས་སེམས་འཁྲུག་གི་ཡོད་རེད། དེའི་ལྡོག་ཟླ་དེའི་འགལ་ཟླ་ཨེ་ནི་སེམས་དུལ་བའི་རིམ་པ་དེ་ཚོ་གྲས་ཡང་རྒྱུ་དང་རྐྱེན་ག་འདྲ་གི་ཐོག་ནས་ཡོང་གི་ཡོད་རེད། དེའི་དེ་ཤེས་པ་བྱས་བྱས་ཨེ་ནི་སོ་སོའི་བསམ་བློ་འགྱུར་བ་བཏང་ནས་ཨེ་ནི་སེམས་འདུལ་ཐབས་བྱ་ཅིག་འོ་ད་འདི་སྤྱིར་རྒྱ་གར་གྱི་ཆོས་ལ་ཕལ་ཆེར་ད་ཞི་གནས་དང་ལྷག་མཐོང་གི་ ཉམས་ལེན་ཡོད་བསྡད་པ། བསླབ་པ་གསུམ་གྱི་ཉམས་ལེན་ཡོད་བསྡད་པའི་ཆོས་ལུགས་འདིའི་ནང་ལོགས་ལ་ད་སེམས་ཁམས་རིག་པའི་སྐོར་དེ་ཐོན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དེ་ཐོག་ནས་ད་སྤྱིར་རྒྱ་གར་གྱི་ཆོས་བརྒྱུད་དེ་ཡིན་ཏེ་ད་སྒོམ་བརྒྱབ་བྱས་ད་ཨ་ནི་རྩེ་གཅིག་པའི་ད་ཏིང་ངེ་འཛིན་བསྒྲུབས་ནས་དེ་འདྲ་གི་ཐོག་ནས་ངས་ལ་གཞན་དག་མེད་ན་ཡང་འདོད་པའི་ཡོན་ཏན་ལ་ཉེས་དམིགས་སུ་བལྟས་ནས་ད་ཨ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་དེ་འདྲ་བསྒོམ་པའི་ཐོག་ནས་ད་སེམས་འདུལ་ཐབས་བྱ་ཡ་ཅིག་ཡོང་བསྡད་ཡོད་རེད་བ་ད། ད་སངས་རྒྱས་པས་ཨ་ནི་མི་ཤེས་པ་དེ་ལས་ཨ་ནི་འཕྲལ་གྱི་ད་ཅིག་ག་སོགས་རེད་པ་གི་དགེ་སྡིག་ལ་རྨོངས་པ་དགེ་སྡིག་མི་ཤེས་པ་དེ་ཙམ་མ་ཡིན་པ་རྩ་བ་དེ་ད་སེམས་མ་སྐྱིད་པ་ཡོང་ཡག་སེམས་མ་དུལ་བ་ཡོང་ཡག་དེ་ག་རེ་བྱེད་དགོས་རེད། ཆགས་སྡང་གི་དབང་གིས་བྱེད་ཀྱི་ཡོད་པ་དེ་གསལ་པོ་རེད། ཆགས་སྡང་ཟེར་དེ་ག་འདྲ་སེ་ཡོང་གི་ཡོད་རེད། ད་དེ་གཏི་མུག་གིས་ཡོང་གི་ཡོད་རེད། ད་དེ་ཡང་ད་གཏི་མུག་ཕྲ་རུ་འགྲོ་གཏི་མུག་ཕྲ་རུ་འགྲོ་བ་དང་གཏི་མུག་གཏིང་ཟབ་པོའི་ཐོག་ནས་བཤད་ཀྱི་ཡོད་རེད། ད་འོ་དེའི་གཏི་མུག་དེ་ག་འདྲ་རེད་ལབ་ན། ཆོས་རྣམས་ཀྱི་ཡིན་ལུགས་ལ་རྨོངས་པ་དེ་གིས་ད་ཡོང་གི་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད། སེམས་ཀྱི་རྨོངས་པ་སེལ་ཡག་གི་དོན་དག་ལ། སྔོན་ལ་རྨོངས་པ་དེ་ངོ་འཕྲོད་པ་ལ། གང་ལ་རྨོངས་པའི་དོན་དེ་སྔོན་ལ་ཤེས་པ་ཞིག་མ་བྱུང་ན། ཨ་ནི་རྨོངས་པ་དེ་ངོ་འཕྲོད་ཀྱི་མ་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད། མ་གཞི་མུ་སྟེགས་པའི་གཞུང་ནང་ལ་ཡིན་ནའི་བདེན་གཉིས་ཀྱི་རྣམ་གཞག་གསུང་གི་ཡོད་རེད། ཨ་ནི་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞི་ཆར་ལོག་གི་བདེན་གཉིས་ཀྱི་རྣམ་གཞག་གསུང་གི་ཡོད་རེད། ད་འདི་གསུང་དགོས་ཡག་ད་གཙོ་བོ་ད་དབུ་མའི་གཞུང་ནས་ད་ཆོས་ཀྱི་བདག་མེད་བཤད་མཁན་གྱི་ད་གཞུང་ནས་ཅིག་ཡིན་ལུགས་གཏན་ལ་ཕབ་ཡག་གི་དམིགས་ཡུལ་རུ་ཁོ་དེའི་འགལ་ཟླ་དེའི་འགལ་ཟླ་སོགས་དེའི་ལྡོག་ཟླ་དེའི་ལྡོག་ཕྱོགས་གང་ལྟར་བོད་ཀྱི་ཕྱིན་ཅི་ལོག་ཏུ་འཛིན་པའི་ད་བློ་དེ་ངོས་འཛིན་ཡག་ཅིག་ཕལ་ཆེར་དོན་དག་རེད་ཤག་གཞན་སྟོང་པ་ཉིད་ཟེར་ལབ་ནས་ཅིག་རྩ་ཆེན་པོ་རེད་ད་ཟེར་སོགས་ཅིག་རྩ་ནས་མ་རེད། ང་རང་ཚོའི་བཟོ་མ་སྐྱིད་པ་བཟོ་མཁན་གྱི་ཉོན་མོངས་འདི། ཉོན་མོངས་དེ་ལ་ཡ་ད་ཁོའི་ཅིག་རྟེན་གཞི་རུ་ཁོ་ལ་ཡ་འགུལ་སྐྱོད་ཐེབས་ཡ་ཅིག་ད་འདི་བསམ་བཏང་དགོས་རེད་བ། དང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཆགས་སྡང་སྐྱེ་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད་ཟེར་ད་གསུངས་བཞག་ད་འདི། ད་དེ་འདྲའི་གི་བདེན་འཛིན་ཟེར་ཡ་དེ་ག་འདྲ་ཅིག་རེད། ད་ཨེ་ནི་ཁོ་ངོས་འཛིན་ཡག་དོན་དག་ལ་གནས་ལུགས་དེ་བཤད་ཀྱི་འདུག་ག་ད་གནས་ལུགས་ཀྱི་ཡིན་ལུགས་དེ་ག་རོ་ཅིག་ཤེས་ནས་ཁོ་ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་ཉམས་མྱོང་རུ་ཕྲན་བུ་བྱུང་བའི་གནས་སྐབས་ལ་ཡ། ཨེ་ནི། ཡིན་ལུགས་གང་ས་གང་འཚམ་ཅིག་གི་གྲོགས་རབ་རྙེད་དུས་ཙང་ནས་ཨོ་ད་ད་ལྟ་ང་རང་ཚོའི་བློ་ལ་ཡ། ཅིག་ཡིན་ལུགས་དེ་ཏག་ཏག་རྒྱབ་འགལ་སོང་བསྡད་པ་ཅིག་གིས་ཨེ་ནི། རྒྱབ་འགལ་སོང་བསྡད་པ་ཅིག་གིས་ཨེ་ནི་ཨོ་ད་ཅིག་གི་སྣང་ཚུལ་ཅིག་ཤར། སྣང་ཚུལ་དེ་ལ་ཡ་ཨེ་ནི་བདེན་ཁ་བྱིན་བྱས་དེ་རང་རེད་བསམ་པ་ཅིག་གི་ཐོག་ནས་ཨེ་ནི་ད། ཡུལ་དེ་བདེན་པ་ལ་བརྩི། ཇི་ལྟར་སྣང་བ་ནང་བཞིན་བདེན་པ་ལ་ཞེན། དེའི་དབང་གིས་ཡིད་དུ་འོང་བ་སྣང་ཡོང་དུས་ཙང་ནས་བདེན་པའི་ཡིད་དུ་འོང་། ཡིད་དུ་མི་འོང་བ་སྣང་ཡོང་དུས་ཙང་ནས་ཨེ་ནི་ག་ཚོད་རེད་པས་བདེན་པའི་ཡིད་དུ་མི་འོང་བ། འོ་དེ་འདྲ་ཅིག་ཨེ་ནི་བློ་ལ་ཡར་ཤར། ཨེ་ནི་ཤར་བ་ནང་བཞིན་གྱི་ཨེ་ནི་ཨ་འཐས་ཀྱི་འཛིན་པ་ཞུགས་ཡོང་དུས་ཙང་ནས་ཨེ་ནི་འོ་ད། དེ་ལྟ་བུའི་ཆགས་སྡང་བློ་སྐྱེ་ད་དེ་ཚན་རིག་པས་ཟེར་གྱི་འདུག་ག་ད་ཚན་རིག་པ་མང་པོས་ད་ཤེས་ཀྱི་མེད་མེད་ཤེས། ངས་ངོ་ཤེས་པའི་ཚན་རིག་པ་སྤོ་སྤོ་ཆེ། ད་ང་རང་ལོ་80་རེད། པོར་ཏོ་གྷ་རོ་རེད། པོར་ཏོ་གྷ་རོ་རེད་དེ་ད་ཚན་རིག་པ་སྤོ་དེ་ལོ་96་ཡིན་ན་ཅི་རེད། ང་ལས་ཤ་རྒན་པ། ཅེས་སྤོ་བོ་དེ་འདྲ་ཟེར་འདུག་བ། ང་ཚོ་ཁོང་ཁྲོ་ལངས་པའི་ཁ་ཐུག་ལ་ཡ་ཁོང་ཁྲོ་ལངས་སའི་ཡུལ་དེ་མི་སྡུག་པ་ཞེ་པོ་ཅིག་མཐོང་གི་ཡོད་རེད། དཔེར་ན་ང་རང་ཚོ་ཤེས་ཀྱི་རེད་པ། ཁོང་ཁྲོ་ཟས་བསྡད་པའི་ཁ་ཐུག་ལ་ཡང་ཁོང་ཁྲོ་ཟ་སའི་ཡུལ་དེ་གི་སྣང་བ་འཆར་ལུགས་དེ་དང་ཁོང་ཁྲོ་དེ་ཕར་འཇགས་པའི་ཁ་ཐུག་ལ་ཡུལ་དེ་བློ་ལ་ཡང་ཤར་སྟངས་གཉིས་པོ་དེ་ཏོག་ཙམ་མི་འདྲ་འདུག་ག་འདུག་ག་ཡ། ང་རང་ཚོ་ཁོང་ཁྲོ་ཟས་པའི་ཁ་ཐུག་ལ་ཡང་ཁ་ནས་ཚིག་ངན་འདྲ་ཞིག་ལབ། ཡང་ཁོང་ཁྲོ་མར་འཇགས་ཚར་དུས་ཙང་ནས་ཨ་ཁ་དེ་གི་ངས་ཚིག་འདི་འདྲ་ཞིག་ལབ་བྱས་ད་ངོ་ཚ་ངན་ཞིག་འདུག་ག་ཟེར་ཏེ་ང་ཚོ་བློ་ལ་ཤར་གྱི་འདུག་ག་རེད་པ། ཁོས་སྣང་སྟངས་ཁོ། ཞེ་སྡང་དྲག་པོ་ལངས་པའི་ཁ་ཐུག་ལ་ཡུལ་དེ་མི་སྡུག་པ། བདེན་པའི་མི་སྡུག་པ། ཡུལ་གྱི་སྟེང་ནས་ཨ་འཐས་ཤིག་གི་བློ་ལ་ཤར་ཤར་བ་ནང་བཞིན་ཅིག་གི་བློས་བཟུང་ཡོང་དུས་ཙང་ནས་ཨེ་ནི་ཁོ་ཞེ་སྡང་སྐྱེ་ཡོང་མཁན་ཅིག་དེ་གསལ་པོ་ཤར་རེད་ཤག་བྱས་ཙང་སྟོང་ཉིད་ཀྱི་ལྟ་བ་ཟེར་ནས་ཅིག་བཤད་ཡ་དེ་གང་ལྟར་སྡུག་བསྔལ་གྱི་རྩ་བ་བྱེད་མཁན་གྱི་ དང་ཨ་ནི་བློ་དེ་གི་ཞེན་སྟངས་ག་འདྲ་ཡིན་པ་དེ་ངོ་འཕྲོད་ཡག་དོན་དག་ལ་ཨ་ནི་སྟོང་ཉིད་ཀྱི་ལྟ་བ་བཤད་དེ་འདི་རེད་ཤག་དེ་ངོ་འཕྲོད་པའི་ཐད་ངོ་འཕྲོད་པའི་ཐོག་ནས་ཨ་ནི་དེ་ཕྱིན་ཅི་ལོག་གི་བློ་ཡིན་པ། འོ་ད་རེད་དང་དེ་འདྲ་ཅིག་གིས་ད་ཕ་གི་ངེས་པ་རུ་ཁ་ཚ་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་བདེན་འཛིན་གྱི་དེ་འདྲའི་གི་བདེན་འཛིན་གྱི་རྣམ་རྟོག་གོ་ཨ་ནི་ནུས་པ་རུ་ཐུག་ཆུང་རུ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 ་ཕྱིན་བྱས་རེད་པ། འོ་དེ་འདྲ་ཕྱིན་ད་འགྲོ་ཡག་ཅིག་རེད་འདུག་ག་བྱས་ཙང་ཀ་ང་རང་ཚོ་ཉོན་མོངས་ལ་ཡ་སྐྱོན་ལྟ་མཁན་ཞིག་ཡིན་ཕྱིན་ཆད་ལ། དེ་ཁོ་ན་ཉིད་ཟེར་ཡ་དེ་མ་ཤེས་ན་ཨ་ནི་ཉོན་མོངས་གད་མོ་བགད་བསྡད་ཡ་དེ་རེད་ཤག་བདེན་འཛིན་ཤིང་རྟ་ནང་ལ་གསུངས་པ་ནང་བཞིན་རེད། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་གྱི་ཞེན་ཡུལ་མེད་པ་ཅིག་གིས་ཨ་ནི་གཏི་མུག་བདེན་འཛིན་ངོ་འཕྲོད། གཏི་མུག་བདེན་འཛིན་གྱི་ཞེན་ཡུལ་མེད་པ་ཅིག་གིས་ཨ་ནི་ངེས་པ་རྙེད་པ་ཅིག་གིས་མ་བྱུང་བར་དུ་འོ་ད་ཅིག་ཐབས་ཀྱི་མཆོག་གི་དགེ་བའི་བློ་ག་འདྲ་སྐྱེས་པ་ཡིན་ནའི་ཡག་པོ་ཞེ་དྲག་རེད་དེ། ད་ག་ནང་བཞིན་གྱི་བདག་མེད་པའི་ལྟ་བ་རགས་པ་ཡག་པོ་ཞེ་དྲག་རེད་དེ། ཡིན་ནའི་བདེན་འཛིན་ད་དུང་བློའི་ཞེ་ཕུགས་ཁོ་ལ་འགྱིང་བྱས་བསྡད་དེ་ཆགས་ཡོང་དུས་ཨ་ནི་ཕལ་ཆེར་ཡོང་ཡ་མེད་པ་ཅིག་རེད་ཤག་ད་དེ་འདྲ་ཡིན་དུས་ད་ག་ས་ཅོག་དེ། དགེ་བ་སྡིག་པ་ཅན་མི་ཞིག་དགེ་བ་སོ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ནས་འོ་ད་གསུངས་བཞག་དེ་འདི་རེད་ཤག་དེ་འདྲ་ཡིན་དུས་བསླབ་པ་གསུམ་གྱི་གོ་རིམ་དེ་ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ་བྱས། ཉེས་སྤྱོད་སྡོམ། དྲན་ཤེས་བསྟེན། དྲན་ཤེས་ཀྱི་ནུས་པ་དེ་ག་ལེར་ཆེ་རུ་ཆེ་རུ་འགྲོ་ཡ་ཆགས། དེའི་དྲན་ཤེས་ཀྱི་དྲན་པའི་དྲན་ཤེས་ཀྱི་ནུས་པ་དེ་ད་དུང་ད་ནུས་པ་རུ་བཏོན་ནས་ཁོ་རང་རྩལ་འདོན་རུ་བྱས་ནས་ཨ་ནི་ཏིང་ངེ་འཛིན་སྒྲུབ་ཡ་དེ་བྱས། ཨ་ནི་སེམས་དམིགས་པ་ལ་ལྷན་ནེ་སྡོད་ཐུབ་ཡ་གི་ཏིང་ངེ་འཛིན་གྱི་སེམས་རྩེ་གཅིག་པའི་ནུས་པ་རུ་གང་འཚམ་ཡོང་བའི་ཁ་ཐུག་ལ་ཨ་ནི་དེ་ཁོ་ན་ཉིད་ཀྱི་དོན་ལ་ཡ་ཐོག་མར་ཐོས་བྱུང་གི་གོ་བ་རྙེད། བསམ་བྱུང་གི་ངེས་པ་ཐོབ་ནས་ཡོད་བསྡད་པ་དེ་ལ་རྩེ་གཅིག་ཏུ་ཨ་ནི་དམིགས་ནས་སྒོམ་ཡོང་དུས་ཙང་ནས་ཨ་ནི་བློ་ལ་ཡ་འགུལ་སྐྱོད་ཐེབས་ཡ་ཅིག་གི་འགྲོ་སྟངས་དེ་འདྲ་ཡིན་པ་རེད། ང་རང་ཚང་མ་ལོག་ནམ་རྒྱུན་སྟོན་བསྡད་ཡག་གི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་ཨེ་ནི་དངོས་གནས་རང་ཅིག་དངོས་ཡོད་གནས་ཚུལ་ཅིག་ཉམས་མྱོང་སླེབས་ཐུབ་ཡ་ཅིག་བྱུང་ན་ཨེ་ནི་དངོས་གནས་དྲང་གནས་ཤེས་རབ་སྙིང་པོ་སྟོན་པའི་གོ་ཆོད་པ་རེད། འོ་དེ་འདྲ་ཡིན་དུས་ད་འགྲོ་སྟངས་དེ་འདྲ་ཅིག་རེད་ཤག་ད་དེ་འོ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས། སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་འདི་དེ་འདྲ་ཆགས་བསྡད་ཡོད་རེད། ངས་ནམ་རྒྱུན་རྟག་པར་འདི་བཤད་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་མང་ཆེ་གིས་གོ་བསྡད་ཡོད་རེད། ད་ཁ་ཤས་བྱས་ན་མ་གོ་བ་དེ་འདྲ་ཡོད་འགྲོ། བྱས། དེ་ཉིན་དུས་སྐྱེས་པ་སྐྱོན་མི་འདུག་ད། ང་རང་ཚོ་ད་བོད་ཀྱི་སྤྱི་ཚོགས་ལ་ཡ་དེ་སྔ་ཕན་ཆད་ཅིག་ད་སངས་རྒྱས་པའི་ཆོས་ས་དར་རྡོ་དར་རེད། ཞེ་པོ་ཅིག་ད་སངས་རྒྱས་ཀྱི་བསྟན་པ་པའི་རྩ་བ་ཚུགས་བསྡད་པ་ཞིག་རེད་ཤག་རེད་དེ་ཡིན་ནའི་ད། སྤྱིར་ཤེས་ཡོན་ཡང་སྒོས་ལྷག་པར་ཅན་དུ་སངས་རྒྱས་པའི་ཆོས་ཀྱི་ཨ་ནི་འགྲེལ་བཤད་རྒྱག་མཁན་ཡག་པོ་ཅིག་མེད་པ་བྱས་མང་ཚོགས་ཐོག་ལ་ད། ཨ་ནི་དེ་འདྲ་ཅིག་གི་ཐོག་ནས་ང་ཚོ་ད་མང་ཚོགས་ཀྱི་ཅིག་ང་ཚོ་ད་འགྲེལ་པ་སྟོན་སའི་ནང་ལ་ཕར་ཕྱིན་གྱི་འགྲེལ་པ་སྟོན་སའི་ནང་ལ་སོང་བ་ནང་བཞིན་གྱི་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་ཡོད་བསྡད་པའི་ནང་ནས་མང་ཚོགས་ཀྱི་འགྲོ་སྟངས་འདི་ཕལ་ཆེར་དབང་རྟུལ་དད་པའི་རྗེས་འབྲང་བཟོ་འདྲ་ཅིག་སྒང་འགྲོ་བསྡད་ཀྱི་འདུག་ག་ད་ཨ་ནི་ད་རེས་ཁ་སང་དུས་ཚོད་རུ་ད་ཅིག་གི་གནས་ཚུལ་ཁྲ་ཁྲ་ཟིང་ཟིང་རུ་མང་པོ་ཅིག་མཐོང་། ཨ་ནི་ཅིག་གི་ལྟ་གྲུབ་འདྲ་མི་འདྲ་མང་པོ་ཅིག་མཐོང་། ཆོས་ལུགས་འདྲ་མི་འདྲ་མང་པོ་ཞིག་མཐོང་ཡོང་དུས་ཙང་ནས་ད་སངས་རྒྱས་པའི་ཆོས་དེ་མི་འདྲ་ཡིན་པ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འོ་ད་དེ་ཨ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཨ་ནི་དགོས་སོགས་ཆོས་བཞི་ནམ་རྒྱུན་བསྟེན་དུས་ཙང་ནས་བློ་ཐེ་ཚོམ་ཡོད་མཁན་ཅིག་ད་དཔེ་ཆ་དཔེར་ན་མངོན་རྟོགས་རྒྱན་བཟོ་འདྲ་ཅིག་གི་དཔེ་ཆ་འདི་ཨ་ནི་དགོས་པ་ག་ཡོད་རེད། འདི་ཤེས་ན་ཕན་ཐོགས་ག་ཡོད་རེད། དགོས་པ་ག་ཡོད་རེད་ཟེར། ད་དྲི་བ་འདི་ལ་ཡ་ལན་ཅིག་བཙལ་དགོས་འདུག་ག་ཟེར། དེ་འདྲ་ཡིན་དུས་ཙང་ནས་བརྗོད་བྱ། དགོས་པ། ཉིང་དགོས་ཞེས་བཤད་ཡོང་དུས་ཨེ་ནི་ཨོ་ད་དཔེ་ཆ་འདིའི་དོན་དག་འདི་ཤེས་པ་བྱུང་ན་འདིའི་འཕྲལ་དུ་ཕན་ཐོགས་འདི་འདུག་དགོས་པ་འདི་འདུག་ཕུགས་ཀྱི་ཉིང་དགོས་འདི་འདུག་བསམ་པ་ཅིག་མཐོང་ཡོང་དུས་ཙང་ནས་ཨེ་ནི་དེའི་ཨེ་ནི་སྔ་མ་ཕྱི་མ་ཕྱི་མ་སྔ་མ་སྔ་མ་ལ་འབྲེལ་ཡོད་བསྡད་པ་ཅིག་གི་འབྲེལ་བ་དེ་མཐོང་ཡོང་དུས་ཙང་ནས་ཨེ་ནི་དོན་གཉེར་སླེབས་ཀྱི་རེད་བ། ཟེར་འདི་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་འདི་འདི་རེད་འདུག་བ། འདི་ད་རེས་ཁ་སང་གསར་པ་གང་མ་རེད། སྔ་མོ་ནས་ད་གང་ལྟར་ཅིག་སྤྱིར་སངས་རྒྱས་པའི་ཆོས་ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཅིག་ད་གཞུང་འདི་ཚོ་མང་ཆེ་མགོ་དེ་དགོས་སོགས་ཆོས་བཞི་གསུངས་བསྡད་ཞིག་འདུག་ག་དགོས་སོགས་ཆོས་བཞི་གསུངས་ཡོང་དུས་ཙང་ནས་ད་དབང་རྟུལ་དད་པའི་རྗེས་འབྲང་ལ་དགོས་སོགས་ཆོས་བཞི་རྩད་གཅོད་ཀྱི་བྱེད་ཀྱི་མ་རེད། དབང་རྣོན་ཆོས་ཀྱི་རྗེས་འབྲང་གིས་ད་དགོས་སོགས་ཆོས་བཞི་རྩད་གཅོད་བྱས་ནས་ རྩད་གཅོད་བྱས་ཡོང་དུས་ཙང་ནས་ཨེ་ནི་དགོས་སོགས་ཆོས་བཞི་གསུངས་དེ་ད་དེ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་ང་ཚོ་དབང་རྣོན་ཆོས་ཀྱི་རྗེས་འབྲང་ད་གང་ཟག་བྱེ་བྲག་པ་གཅིག་གིས་དབང་རྟུལ་དད་པའི་རྗེས་འབྲང་འགྲོ་ཡ་ཡོང་གི་རེད། དེ་རྩ་ཆེན་པོ་རེད། ཕན་གི་རེད། སྤྱི་ཡོངས་ཀྱི་ཐོག་ནས་སངས་རྒྱས་ཀྱི་ཆོས་བཤད་ཡོང་དུས་ཙང་ནས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དབང་དུ་བྱས་ནས་གསུངས་བཞག་པའི་ད་སངས་རྒྱས་པའི་ཆོས་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཁོ་རང་གིས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་ཚིག་ཐག་ཆོད་པོ་དེ་འདྲ་གསུངས་འདུག་བ། ཨེ་ནི་ངའི་རྗེས་འབྲང་ང་ལ་ཡང་སྐྱབས་སུ་མཆི་མཁན་ཚོས་ཨེ་ནི་ངས་བཤད་བཤད་པའི་ཆོས་ཚུལ་དེ་ལ་ཁྱེད་རང་ཚོ་དད་པ་བྱས། ཅིག་གུས་པ་བྱས་བྱས་ཨེ་ནི་ཡིད་ཆེས་བྱེད་དགོས་མ་རེད། ངའི་ཆོས་ཚུལ་དེ་ཁྱེད་རང་ཚོས་བརྟག་དཔྱད་བྱེད། ཨེ་ནི། ཞིབ་འཇུག་བྱེད། བརྟག་དཔྱད་ཞིབ་འཇུག་བྱས། ཞིབ་འཇུག་བྱས་པའི་ཨེ་ནི། དེ་ཕྱོགས་བསྡོམས་ལ་སྐོར་ལ་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་སོ་སོའི་རྒྱུད་སྟེང་ལ་སྦྱར་ནས་བརྟག་དཔྱད་བྱས་ནས་དགོས་པ་ཞིག་ཐོན་གྱི་འདུག་ན། ནུས་པ་ཞིག་ཐོན་གྱི་འདུག་ན། དེ་ནས་ནི་ཡིད་ཆེས་བྱེད། ཁས་ལེན་བྱེད་གསུངས་འདུག་བ། བརྟག་དཔྱད་བྱེད་གསུངས་དུས་ཙང་ནས། ཡིན་དང་ཡིན་ཟེར་ལབ་ན་བརྟག་དཔྱད་བྱེད་ཀྱི་མ་རེད་བ། ག་འདྲ་ཡིན་ནའང་ཟེར་ལབ་ན་བརྟག་དཔྱད་བྱེད་ཀྱི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཐེ་ཚོམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་དངོས་གནས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་དུས་ཚོད་དཔེར་ན་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་འོ་ད་སངས་རྒྱས་ཀྱི་ཆོས་ཚུལ་དེ་འདྲ་ཞིག་གི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ཚན་རིག་པ་མཉམ་དུ་ལ་ཡ་ད་འབྲེལ་བ་བྱས་ནས་ཚན་རིག་པ་ཁག་ཚན་རིག་པ་སྡེ་ཚན་འདྲ་མི་འདྲ་དེ་འདྲའི་ཐོག་ནས་ད་ང་ཚོ་འབྲེལ་བ་བྱས་ནས་གོ་བསྡུར་བྱས་ནས་ད་ལོ་ཧ་ལམ་30་ལྷག་ཕྱིན་པ་རེད། སོ་སོ་སོ་གཅིག་དེ་འདྲའི་ག་ཚད་ཀྱི་ཕ་གིའི་གོ་བསྡུར་བྱེད་ཡ་དང་འབྲེལ་བ་བྱེད་ཡ་ག་ཚད་བྱུང་བའི་ཚོད་ཀྱིས་སོ་སོ་སེམས་ལ་ཡ་སྤོབས་པ་སླེབས་ཡ་རེ་ཞིག་འདུག་ག་རེད་བ། ག་རེ་སོང་སངས་རྒྱས་ཀྱི་ཆོས་ཀྱི་ག་རེ་ཡིན་ནའི་ཁོ་བརྟག་དཔྱད་བྱས་ནས་རྒྱུ་མཚན་བཙལ་བརྟག་དཔྱད་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་གང་ལྟར་སེམས་མ་སྐྱིད་པའི་ཐོག་ནས་དེང་སང་འཛམ་བུ་གླིང་འདི་སྒང་ལ་འཁྲུག་ཆ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་པ་དང་། སེམས་མ་སྐྱིད་པ་འདི་གིས་ད་ཅིག་ཕ་སེམས་འདུལ་ཐབས་ཀྱི་སྐོར་ལ་ཡང་ད་དོ་སྣང་བྱེད་མཁན་ཞེ་པོ་ཞིག་འདུག་བ། དེ་འདྲ་ཅིག་ཡོད་པའི་ཁ་ཐུག་དེ་ད་སངས་རྒྱས་པའི་ཆོས་ཀྱི་སེམས་འདུལ་ཐབས་བྱེད་ཡ་དེ་རིགས་པ་ལ་བརྟེན་ནས་རྒྱུ་མཚན་ལ་བརྟེན་ནས་འགྲོ་བསྡད་ཡ་ཅིག་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ཡ་སྐད་ཆ་དེ་མིན་པ་བྱས། བཅོམ་ལྡན་འདས་ཀྱིས་གསུངས་བཞག་པ་འདི་གི་ལྡེ་མིག་བཟོ་འདྲ་བྱས་ནས་ཨེ་ནི་སོ་སོ་བསམ་བློ་བཏང་སོ་སོས་དཔྱད་པ་བྱས། འདུག་སེ་ད་འགྲོ་ཡ་དེ་དངོས་གནས་རང་འདིར་བཞག་གི་སྤོབས་པ་སྐྱེ་ཡ་ཞིག་རེད་ཤག་ད་འདི་བཤད་ཡོང་དུས་ང་ཚོ་བོད་པ་ལ་ཆ་བཞག་ན་དངོས་གནས་སྤོབས་པ་སྐྱེ་ཡ་ཞིག་རེད་འདུག་བ། དེ་འདྲའི་གི་ད་བསམ་བློ་བཏང་དེ་དེ་དབྱིན་ཇི་བསླབ་དགོས་རེད་མ་རེད། ཧིན་དི་བསླབ་དགོས་མ་རེད། ལེགས་སྦྱར་བསླབ་དགོས་མ་རེད། རྒྱ་ཡིག་བསླབ་དགོས་མ་རེད། ང་རང་ཚོ་རང་གི་བོད་ཡིག་གི་ཐོག་ནས་ད་འགྲེལ་བཤད་ཆ་ཚང་རྒྱག་ཡོད་པ་ཞིག་སྐད་ཡིག་གཞན་དག་ཚོས་ཚུར་བསྟུན་དགོས་ཆ་བཞག་མ་གཏོགས་ཕར་བསྟུན་དགོས་ཅེས་མི་འདུག་ད་དེང་དུས་ཀྱི་མི་ད་ཡང་དེ་ཅིག་རིག་གསར་གྱི་མི་ད་དེ་ཚོའི་གྲས་འོ་ད་ཡང་དབྱིན་ཇིའི་སྐད་ལ་བརྟེན་ཚན་རིག་སྐོར་ཆ་བཞག་ན་དབྱིན་ཇིའི་སྐད་ལ་བརྟེན་དགོས་ཡོད་རེད། མང་པོ་ཞིག་འདུག་འགྲོ་དགོས། དཔེར་ན་བུ་གསོ་ཁང་གི་སློབ་གྲྭ་དེ་འདྲའི་ཚན་རིག་སྐོར་རྟགས་གསལ་དང་ཨ་ནི་ཚན་རིག་གི་མིང་ཚིག་དེ་ད་བོད་ཡིག་ནང་ལ་མེད་པ་ཡིན་ཙང་མིང་ཚིག་དེ་དབྱིན་ཇི་བཤད། ཨ་ནི་གཞུག་གུ་དེ་ཡིན་པའི་ཕྱིར་ཁྱབ་པར་ཐལ་མ་ཁྱབ་པར་ཐལ་ཟེར་ད་ཅིག་ར་མ་ལུག་གཡང་སྐོར་ལུག་ཇག་ཟེར་དེ་རེད། ད་ག་ཚོད་ག་ལེ་ག་ལེ་དེ་དེ་མིང་ཚིག་དེ་ཡང་ད་བཟོ་མ་ཐུབ་ཡོད་མ་རེད་པ། སྔ་མོ་ལོ་ཙཱ་བ་དེ་དེ་གི་མཐུན་རྐྱེན་ག་གེ་མེད་པ་ཞིག་ལ་ཡང་དཀའ་ལས་ཞེ་པོ་ཞིག་བརྒྱབ་ནས་མིང་ཚིག་གསར་པ་བཟོས་ནས་མེད་པ། ད་ང་ཚོ་དེ་རིང་ཁ་སང་མཐུན་རྐྱེན་འཛོམས་པོ་ཡོད་རེད། དེ་འདྲ་ཅིག་གི་འོག་ནས་ད་ང་ཚོ་ཏན་ཏན་མིང་ཚིག་དེ་དེ་བཟོ་ཐུབ་རེད་པ། ས་དེ་འདྲ་ཡིན་དུས་ད་སེམས་ཁམས་རིག་པའི་སྐོར་ལ་སླེབས་ཡ་ད་སེམས་ཁམས་རིག་པའི་སྐོར་དང་ཅིག་སེམས་འདུལ་ཐབས་ཀྱི་སྐོར་ལ་སླེབས་ཡོང་དུས་ཙང་ནས་ད་གང་ལྟར་བོད་ཡིག་ནང་ལ་ཡོད་བསྡད་པ་ད་དེ་ང་ཚོ་བོད་པ་ཙམ་གྱི་ཁེ་ཕན་མིན་པ་སྤྱིར་ནང་པའི་ཡུལ་གྲུ་ཁག་རྒྱ་ཆེ་ས་ནས་བཤད་ན་འཛམ་བུ་གླིང་སྤྱི་ལ་ཡིན་ནའི་དམིགས་བསལ་གྱི་ནང་པའི་ཆོས་རེད་མིན་པ་བྱས། ནང་པའི་ཆོས་ནས་བཤད་བཤད་པའི་སེམས་ཁམས་རིག་པ་རེད་ཟེར་ནས་ད་དེ་འདྲ་ཅིག་གི་ཐོག་ནས་ད་ང་ཚོ་ངོ་སྤྲོད་ཡག་པོ་ཞིག་བྱས་ལམ་སྟོན་བྱས་ན་འོ་ད་འཛམ་བུ་གླིང་གི་མི་དུང་ཕྱུར་70་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་རེད་པ། དཔེར་ན་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཟེར་ལབ་ན་དེང་སང་ཆ་འཇོག་བྱེད་ས་ཞིག་རེད་པ་ད། རེད་པ། མི་ད་དད་པ་གཅིག་པོ་ཐོག་ནས་ཕྱིན་པ་ཡིན་ན་གནས་ཚུལ་ཁག་ཁག་རེད། གཞན་གཅིག་ཏོག་ཙམ་བོད་ཀྱི་ཐེ་ཚོམ་གྱི་ཐོག་ནས་འདུག་ཞིབ་འཇུག་བྱེད་མཁན་ཞིག་པ་ཡིན་ན་ཚན་རིག་པ་ད་ཅིག་ཞིབ་འཇུག་བྱས་ནས་གྲུབ་དོན་རྙེད་མཁན་ཅིག་གིས་ད་གྲུབ་དོན་རྙེད་པའི་ཐོག་ནས་ཁས་ལེན་ཡ་ཅིག་གྲུབ་དོན་མ་རྙེད་བར་དུ་ཐེ་ཚོམ་ངང་འདུག་བསྡད་དེ་ད་ཚན་རིག་པའི་ཐོག་ནས་འགྲོ་བསྡད་དེ་ཡིན་དུས་ཚན་རིག་གི་ཐོག་ནས་ཅིག་བཤད་བསྡད་དེ་ཅིག་ཚད་བཟུང་ས་ཅིག་རེད་པ་ད། དེ་འདྲའི་ཚད་བཟུང་ས་འདི་ད་སངས་རྒྱས་པའི་ཚན་རིག་ཟེར་ནས་མི་འདུག་སངས་རྒྱས་པའི་ད་ ད་ཚན་རིག་ལབ་འགྲིག་གི་རེད། ད་སངས་རྒྱས་པའི་གཞུང་ནས་བཤད་བཤད་པའི་དངོས་པོའི་གནས་ཚུལ་གཞི་དངོས་པོའི་གནས་ཚུལ་འགྲེལ་བཤད་རྒྱབ་བཞག་པ་འདི་ཡིན་ཏེ། ད་ཚན་རིག་མཉམ་དུ་ལ་ཡ་ཞེ་པོ་ཅིག་ང་ཚོ་དཔུང་རྡང་གཤིབ་བྱས་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ད་དེ་འདྲ་ཡིན་དུས་དེ་ད་ཕལ་ཆེར་ཞེ་པོ་ཅིག་རེད་ཤག་དེ་ད་དེ་ང་ཚོ་ཤེས་དགོས། དེ་ཤེས་པ་ཡིན་ན་སོ་སོ་མི་རིགས་ཀྱི་སྤོབས་པ་དེ་ཞར་ལ་སླེབས་ཀྱི་འདུག་བ། ཨོ་ང་ཚོ་བོད་ཡིག་འདི་ད་བོད་མི་རིགས་ལ་ཡོད་བསྡད་པའི་བོད་ཡིག་འདི་ད་དངོས་གནས་དྲང་གནས་ཀྱི་རླབས་ཆེན་པོ་རེད་ཤག་བསམ་དྲན་ཐུབ་ཡ་ཅིག་བོད་ཡིག་འདི་ནང་ལ་ཡོད་བསྡད་པའི་བརྗོད་བྱ་གཞི་དངོས་པོའི་གནས་ཚུལ་ལམ་བགྲོད་པའི་རིམ་པ་འབྲས་བུ་མངོན་དུ་བྱེད་ཚུལ་ཟེར་དེ་ཚོ་གྲས་འདི་བོད་ཡིག་རང་བོད་ཡིག་ཁ་ཚང་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་དུས་ཙང་ནས་ཅིག་དངོས་གནས་ཅིག་སེམས་ལ་ཡ་སྤོབས་པ་སླེབས་ཡ་རེད་ཅིག་ད་འདི་འདུག་ག་ཞུམ་པ་མེད་པར་ཅིག་ཡོང་ཐུབ་ཡ་ཞིག་འདུག་ག་བྱས་ཙང་ང་ཚོ་མི་རིགས་ཀྱི་ད་གང་ལྟར་དངོས་གནས་ཅིག་ཕྱི་ལ་ངོམ་ཡ་ཡིན་ནའི་སོ་སོ་པའི་རང་གི་ནོར་བུ་ཟེར་ནའི་འདྲ། ནང་གི་ནོར་བུ་ཟེར་ནའི་འདྲ། ཕྱི་ལ་ངོམ་ཡ་ཟེར་ནའི་འདྲ། ཕལ་ཆེར་སངས་རྒྱས་པའི་ངས་འདི་དབྱེ་བ་ཕྱེ་གི་ཡོད། སངས་རྒྱས་པའི་ཆོས་དང་སངས་རྒྱས་པའི་ལྟ་གྲུབ་ཟེར་ནས་གཉིས་དབྱེ་བ་ཕྱེ་གི་ཡོད། སངས་རྒྱས་པའི་ཆོས་ཟེར་ལབ་ན་སངས་རྒྱས་པ་ཚོ་རྐྱང་རྐྱང་ལ་རེད། སངས་རྒྱས་པའི་ལྟ་གྲུབ་ཟེར་ལབ་ན་འཛམ་བུ་གླིང་གི་མི་དུང་ཕྱུར་70་ལ་འབྲེལ་བ་ཡོད་བསྡད་པ་ཅིག་རེད་ཤག་བྱས་ཙང་སངས་རྒྱས་པའི་ལྟ་གྲུབ་གཙོ་འདོན་བྱས་བྱས་སངས་རྒྱས་པའི་ལྟ་གྲུབ་ཟེར་ལབ་པ་ཡིན་ན་སྐྱེ་བ་ཕྱི་མ་བཤད་དགོས་མ་རེད། ཐར་པ་དང་ཐམས་ཅད་མཁྱེན་པ་གིས་བཤད་དགོས་མ་རེད། ཚེ་འདི་ག་རང་ད་ལྟ་འཛམ་བུ་གླིང་འདི་སྒང་ལ་ག་འདྲ་ཞིག་འདུག་ག་འདི་ཡོད་དང་ཡོད་བཞིན་པའི་འཛམ་བུ་གླིང་གནས་སྟངས་འདི་གི་རྙོག་དྲ་ལུང་པ་གང་སེལ་ཐུབ་ཀྱི་མི་འདུག་ག་འདི་རྙོག་དྲ་ལ་ཡ་ག་སོག་རུ་ཕ་གི་མེ་འབར་བསྡད་པའི་སྒང་ལ་ཤིང་ཤག་པ་བཞག་པའི་བཟོ་འདྲ་ཞིག་གི་འདི་འདྲ་ཞིག་འདུག་ག་ད་ང་ཚོ་ཡོད་དང་ཡོད་བཞིན་པའི་ཅིག་འགྲོ་སྟངས་འདི་གི་ཆགས་སྡང་ལ་བདེན་ཁ་ཅན། བདེན་འཛིན་དེ་ཨ་ཅང་ཅང་། ད་ག་ད་ཆགས་སྡང་ལ་བདེན་ཁ་ཅན། ག་ཚོད་ཀྱི་ཆགས་སྡང་ཤུགས་ཆེ་ཡོད་ན་དེ་གྱོང་ཡ་བཟོ་འདྲ་བརྩིས། དེ་ལ་ཅིག་མི་ཡི་བརྩི་བཀུར་ཆེ་བཟོ་འདྲ་ཅིག་ཆགས་སྡང་གི་འབྲས་བུ་དེ་རང་རྒྱལ་གཞན་ཕམ། ཨ་ནི་ཁྱོད་ཤི་ང་གསོན་ད་འདི་གང་འགྲོ་བསྡད་ཀྱི་འདུག་འཛམ་བུ་གླིང་ཞི་བདེ་ག་འདྲ་སྲིད་མོ་རེད། ཆོས་སྐད་ཆ་གང་མ་རེད། དངོས་ཡོད་གནས་ཚུལ། འཛམ་བུ་གླིང་མི་དུང་ཕྱུར་70་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ཤ་སྟག་རེད། ད་དེ་འདྲ་ཅིག་ལ་ཡ་ཨེ་ནི། མི་རང་གི་རྙོག་དྲ་ཆེ་ང་བཟོས་བྱས་ད་ག་འདྲ་བ་ཞིག་ད་སྡུག་བསྔལ་བཟོ་དགོས་འདུག་ག་ཆོག་ད་དེ། བྱས་ཙང་འཛམ་བུ་གླིང་འདི་སྒང་ལ་དོ་སྣང་ཞེ་པོ་བྱས་བསྡད་ཀྱི་འདུག་ཅིག་སེམས་འདུལ་ཐབས་བྱེད་ཡག་སྐོར་ལ། ད་ལྟ་དེ་འདྲ་ཅིག་གི་དུས་ཚོད་སླེབས་བསྡད་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ལོ་སྟོང་ཕྲག་གི་རིང་ལ་ང་ཚོའི་མེས་པོ་ཚོས་དཀའ་ལས་བརྒྱབ་ནས་བོད་ཀྱི་ཉར་ཚགས་བྱས་བཞག་པ་དེ་ད་འཛམ་བུ་གླིང་གི་ཚོང་ར་ཆེན་པོ་དེ་ནང་ལོགས་ལ་ཕར་སྟོན་ཡག་གི་དུས་ཚོད་ལ་སླེབས་པའི་བཟོ་འདྲ་ཅིག་རེད། རེད་བ། དེ་ང་ཚོ་ཆོས་སྤེལ་ཡག་སྐད་ཆ་མ་རེད་ད། ང་ཚོ་ནང་པ་བཟོ་ཡག་སྐད་ཆ་མ་རེད་ད། སོ་སོ་སོའི་ཆོས་ལུགས་རང་ལ་བསྡད་བཞག་ན་དེ་ཞེ་དྲག་གི་བབ་ལྷིང་ང་ཡོད་རེད། བརྟན་པ་ཡོད་རེད། རེད་བ། ད་དེ་འདྲ་ཡིན་དུས་ཨ་ནི་ད་སྤྱི་ཡོངས་ཀྱི་འཛམ་བུ་གླིང་འདི་སྒང་ལ་ཡ་ང་ཚོ་ཕན་ཐོགས་ག་རེ་བྱེད་ཐུབ་ཡག་འདུག་ག་ད་དེ་བསམ་བློ་བཏང་དཔེ་གལ་ཆེན་པོ་རེད་ཤག་ང་ཚོ་དེ་སྔ་བོད་ལ་ཡ་འཇབ་རྒྱག་ཡ་མང་པོ་ཅིག་སོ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 འི་ཆོས་བརྒྱུད་སོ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 འི་དགོན་པ་ཨ་ནི་སོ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 འི་ལུང་པ་དེ་གཅིག་པོ་འདུག་བསམ་བཏང་བྱས་ཨ་ནི་མགོ་ལ་ཡ་འཐོམ་ཞྭ་གོན་ཨ་ནི་མིག་དེ་འདུག་བལྟས་བྱས་བལྟས་བྱས་ཨ་ནི་འཐུས་ཤོར་ཕྱིན་པ་རེད། ད་ཞྭ་མོ་འཐོམ་ཞྭའི་ཞྭ་མོ་དེ་ཕར་ཕུད། ཨ་ནི་མིག་གཉིས་མ་གཏོགས་ཡོད་མ་རེད། ནི་མིག་གཉིས་པོ་དེ་མཇིང་པ་དེ་ཏོག་ཙམ་ག་སོག་རེད་དེ་མཉམ་པོར་བྱས་བྱས་ཕར་ལས་བལྟས་ཚུར་ལས་བལྟས་བྱས་ན་ཡག་པོ་རེད། གཞན་སྟག་ག་རེ་དེ་འདུག་ག་མིག་འདུག་སྐབས་ཞབས་ཆེ། ཁ་ཐུག་ཁོར་མ་གཏོགས་ག་གེ་མ་མཐོང་ངེས་ཆེ། ང་ཚོ་མང་པོ་ཞིག་འདི་ཡོད་རེད། འདི་ཉེན་ཁ་ཡོད་རེད་དེ། འོ་དེ་འདྲ་རེད། རེད་ཤག་ད་འདི་དང་སྔོན་འགྲོའི་ཚོད་རུ་བྱས། ད་དེ་ནས་མ། ད་འོ་དེ་ལྟ་བུའི་ཨེ་ནི། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བས། ད་མདོར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོ་འཁོར་ལོ་བར་པ་འཁོར་ལོ་ཐ་མ་བྱས་ནས་གསུངས་བཞག་པའི་ཆོས་ཚུལ་འདི་ཡིན་ཏེ་ཡོངས་སུ་རྫོགས་པ་བོད་ཡིག་ནང་ལ་ཡོད་རེད། དེ་ཡིན་ཚང་མ་ལོ་སྟན་ཐོག་གཅིག་ལ་བསམ་བློ་བཏང་ཐུབ་ཡ་གཅིག་ཡོང་གི་ཡོད་རེད། ད་འོ་དེ་འདྲ་གཅིག་གིས་ཨེ་ནི་བྱུང་པ་ཡིན་ན་སོ་སོ་འཕྲལ་དུ་སེམས་སྐྱིད་པ། ཨེ་ནི་ཕུགས་ལ་ཕན་པ། རང་སྐྱིད་པའི་ཞོར་ལ་རོགས་ཚོ་ཡི་ལྷོད་ལྷོད་ཞི་བདེ་བག་ཕེབས་ཡོང་ཐུབ་ཡ་ཅིག་གི་ཁོ་ཡོང་ཐུབ་ཀྱི་འདུག་ག་ད་དེ་འདྲ་བྱུང་དེ་འདྲ་དེ་གི་ཨེ་ནི་ལུས་རྟེན་མི་ཚེ་འདི་ཉམས་རིང་ཞིག་འཚོ་ཐུབ་ན་དེའི་ཚོད་ཀྱི་ཕན་ཐོགས་ཡོང་གི་རེད་པ། འོ་དེ་འདྲ་ཡིན་དུས་ཙང་ནས་ད་ཚེ་སྒྲུབ་བྱེད་ཡ་ཟེར་ཡ་དེ་ཨེ་ནི་ཡག་པོ་རེད། དངོས་གནས་དོན་དང་ལྡན་པ་རེད། རྒྱུ་མཚན་ལྡན་པ་རེད། མི་བསད། ཨེ་ནི་མི་བསད་ཁྲག་སྦྱོར། ཨེ་ནི་མི་ལ་མི་ཕུང་ལ་སྦྱར། མི་ལ་མ་སྐྱིད་པ་བཟོས་ནས་དེ་འདྲ་ཅིག་གི་མི་ཚེ་རིང་བ་ལས་ཐུང་བ་དེ་ཡག་ག་རེད། སྔ་མོ་ཨེ་ནི་དགེ་བཤེས་པོ་ཏོ་བས་སྡིག་ཅན་ཚེ་ཐུང་བར་ཤོག་ཟེར་ནས་སྨོན་ལམ་སྐྱོན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨེ་ནི། དེ་འདྲ་ཡིན་དུས་ད་ང་རང་ཚོས་ཚེ་དབང་ཞུས་ནས་ཨ་ནི་དགོས་དོན་རུ་དེ་སོ་སོའི་མི་ཚེ་དེ་མི་ཚེ་བཟང་པོ་ཞིག་སྐྱེལ་ཡ་ཅིག་ཨ་ནི་དངོས་གནས་དྲང་གནས་མི་ཚེ་རིང་པོ་བྱུང་ན་དོན་དག་ལྡན་པ་རེད། མི་ཚེ་སྡུག་ལ་བསྐྱལ་ནས་ཕྱིན་པ་ཡིན་ན་རེད་དང་། ཨ་ནི་དེ་རང་རྒྱལ་གཞན་ཕམ་ད་གའི་སྒང་ནས་ཕྱིན་པ་ཡིན་ན་སྐྱིད་པ་ཡོང་ཡ་ཡོད་མ་རེད་བ། ཨ་ནི་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུངས་རེད། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་དེ། མི་ཁ་ཤས་ཀྱི་ཨ་མཆོག་ནང་ལ་ཡ། ཨ་ནི་གཞན་གཅེས་པར་འཛིན་རང་ཡལ་བར་དོར་ཟེར་ཡ་དེ་ཡོང་ཡ་མེད་པ་རེད་བསམ་ནས་དྲན་བསྡད་ཀྱི་འདུག་བ། ཨ་ནི་ད་བདག་གཞན་བརྗེ་བ་ཟེར་ཡ་དེ་གི་རྒྱ་ཆེན་པོ་ནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་སོ་སོའི་རང་དོན་སྒྲུབ་ཡག་གི་ཐབས་ཤེས་ཡག་ཤོས་དེ་བདག་བདེ་གཞན་གྱི་སྡུག་བསྔལ་བརྗེ་བ་དེ་ཆགས་བསྡད་ཡོད་རེད་བ། ས་དེ་འདྲ་ཡིན་དུས་ང་འདི་བཤད་བསྡད་ཀྱི་ཡོད། དངོས་གནས་བྱང་ཆུབ་སེམས་དཔའ་ཚོ་རང་གཅེས་འཛིན་པའི་རྒྱུ་མཚན་ལྡན་པའི་རང་གཅེས་འཛིན་དེ་རེད་འདུག་ག་ཟེར་ངས་བཤད་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་སྤྱོད་འཇུག་ཏུ་གསུངས་ཡ་འདི་རེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་གསུང་གི་འདུག་ག་དངོས་གནས་རེད་ཤག་ད་བར་དུ་མ་སྐྱིད་པ་ཡོང་བསྡད་ཡ་དེ་ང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 ་ཆེ་བོ་རྩ་ཆེ་བོ་བརྩིས་བསྡད་པ་འདི་དང་ཨ་ནི་བདེན་འཛིན་གྱི་གྲོགས་བྱས་བྱས་ཁོ་གཉིས་མཉམ་དུ་སྤུངས་བསྡད་པ་ཡོང་དུས་མ་སྐྱིད་པ་དེ་བཟོས་ཡོང་གི་འདུག་ག་བདེན་འཛིན་ལ་བདག་མེད་རྟོགས་པའི་ཤེས་རབ་ཀྱི་ཁ་གཏད་བཞག་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གཞན་གཅེས་འཛིན་གྱི་ཕ་གིའི་མགོ་འདོན་ཅིག་བྱས་ནས་ཡོང་པ་ཡིན་ན་ཉི་མ་དེ་ནས་སྐྱིད་པའི་ཉི་མ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་བདེ་ནས་བདེ་བར་འགྲོ་བ་ལ། དེ་ལྟ་བུའི་བདེ་ནས་བདེ་བར་འགྲོ་ཡག་གི་དེ་འདྲ་འདྲ་བའི་ད་ཉམས་ལེན་བྱེད་ཡག་ཅིག་དེ་ཨེ་ནི་ཡོད་པ་ཡིན་ན་སེམས་སྒྱིད་ལུག་ཡག་མི་འདུག་ག་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཞེས་གསུངས་བཞག་བསྡད་འདུག་བ། འདི་འདྲ་ཡིན་དུས་ཙང་ནས་ཨེ་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་འདི་བརྒྱབ་ན་ཡང་ཨེ་ནི་སེམས་ནང་ཅིག་སླེབས་ཀྱི་འདུག་བ། གཞན་རང་ཡལ་བར་དོར་གཞན་གཅེས་པར་འཛིན། དེ་འདྲ་ཞིག་གི་ཐོག་ནས་ཨེ་ནི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་སེམས་ཅན་གྱི་དོན་བྱེད་ཡག་ལ་ཨེ་ནི་སྐྱེ་བར་ཤོག་ཟེར་སྨོན་ལམ་བརྒྱབ་ན། ད་ཅིག་ཁ་ནས་འདྲ་ཆགས་པོར་བཤད་པའི་བཟོ་ཞིག་མ་གཏོགས་སེམས་ཀྱི་གཏིང་ལ་ད་དེ་ལྟར་ངས་ག་པར་ཡོང་གི་རེད་བསམ་པ་ཞིག་དྲན་གྱི་རེད་པ། ཁོ་དངོས་གནས་དྲང་གནས་ཀྱི་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་དགའ་རབ་ཅིག་བསམ་བློ་ཅིག་འཁོར། བདེན་འཛིན་གྱི་ཉེས་དམིགས་དེ་དགའ་རབ་ཅིག་བསམ་བློ་འཁོར། བདེན་འཛིན་གཞི་རྩ་མེད་དེ་ངེས་ཅིག་གིས་གཞི་མེད་རྩ་བྲལ་ཟེར་ཡ་དེ་ཤེས་པ་ཅིག་གིས་བསམ་བློ་ཅིག་འཁོར་ཐུབ་ན་ཨེ་ནི་དངོས་གནས་དྲང་གནས་སྐྱིད་པའི་སྐྱིད་འགོ་ཚུགས་པ་རེད། འོ་དེ་འདྲ་རེད་ཤག་འོ་ད། ཨེ་ནི། རྗེ་བཙུན་སྒྲོལ་དཀར་ཡིད་བཞིན་འཁོར་ལོ། ད་འདི་ཨིན། འོ་ད་ག་ཚོད་རེད། འོ་ངས་ལ་མཎྜལ་རེད་པས། མཎྜལ་སྟོན་རྒྱུ་རེད་པ། འོ། བྱས་ན་མཎྜལ་ཤོ་ལོ་ཀ་གཅིག་བཏོན་ཤིག་ད་སྔགས་ཀྱི་ཆོས་ཟེར་ཡ་དེ། སྟོང་ཉིད་རྟོགས་པའི་ལྟ་བ། ད་གང་ལྟར་ཅིག་ངེད་ལ་གོ་བ་ཙམ་ལས་མེད་ན་ཡང་སྟོང་ཉིད་ཀྱི་ལྟ་བ་ཡིན་གཅིག་མིན་གཅིག་གོ་བ་རེད། སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་ཨེ་ནི། ཐ་མལ་པའི་རྣམ་རྟོག་སེལ་བ་དང་ཆབས་ཅིག་ཐ་མལ་པའི་སྣང་བ་དེ་ཡི་བར་སྡུད། ཨེ་ནི་ཐ་མལ་པའི་སྣང་བ་སྡུད། ཨེ་ནི་ཐ་མལ་པའི་ཨེ་ནི་ཤ་རུས་གདོས་བཅས་ཀྱི་ཕུང་པོ་དེ་ཡི་དེ་བར་མི་དམིགས་པ་སྟོང་པར་སྦྱངས་ནས་ཨེ་ནི་དེའི་ཅིག་ཅི་ཡང་མེད་པ་དེ་མེད་པ་ཙམ་གྱིས་ག་མ་ཡིན་པ། ངོ་བོ་རང་བཞིན་གྱིས་མ་གྲུབ་པའི་སྟོང་པ་དེ་བསམ་བློ་བཏང་ནས་རང་བཞིན་གྱིས་མ་གྲུབ་པ་དེ་བསམ་བློ་བཏང་ནས་དེའི་ངེས་པ་ཅིག་ག་ཚོད་ཐུབ་ཐུབ་ཅིག་ཡོད་པའི་ཐོག་ནས་དེ་འདྲའི་འདྲ་བའི་ད་སྟོང་ཉིད་རྟོགས་པའི་བློ་དེ་ཉིད་ཨེ་ནི་ལྷ་ཡི་རྣམ་པ་ལ་བཞག་བསྡད་པ་ཅིག་བསམ་བློ་གཏོང་གི་ཡོད་རེད། ད་དེ་ལ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་འཆར་བ་ཟེར། འོ་ད་འདི་ཡིན་པ་རེད། འོ་ད་དེ་འདྲ་ཡིན་དུས་ལྷ་ཡི་རྣལ་འབྱོར་ཉམས་སུ་ལེན་པ་ལ་ཨེ་ནི་མ་མཐའ་ཡིན་པའི་ཨེ་ནི་དབུ་སེམས་གང་རུང་གི་ལྟ་བ་དེ་འདྲ་ཅིག་སེམས་ཙམ་པའི་ལྟ་བ་དེ་འདྲ་ཅིག་མེད་ན་ཡོང་ཡ་མེད་པ་ཅིག་རེད་འདུག་ག་ད་དེ་ལྟ་བུའི་ཨེ་ནི་ད་ལྟ་བ་དེ་ཤེས་སྒྲིབ་ཀྱི་གཉེན་པོར་སྐྱེ་ཐུབ་ཡ་ཅིག་གི་སྒྲིབ་གཉིས་སྤངས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་རྒྱུ་ལ་འགྲོ་ཡག་ལ་ཡ། ཨེ་ནི་དེ་འདྲའི་གི་ལྟ་བ་དེ་ཐབས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྔགས་ཉམས་ལེན་བྱེད་པ་ལ་ཡ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་བསམ་བློ་གཏོང་ཡག་ཅིག་མེད་ན་ཁག་པོ་ཞེ་དྲག་རེད་ཤག་བྱས་ཙང་ངས་དེ་གི་ཟེར་ཡ་དེ་རེད། དབང་འདུས་དད་པའི་རྗེས་འབྲང་ཞེས་ང་ཚོ་བོད་གངས་ཅན་ལྗོངས་ལ་གསང་སྔགས་ད་ས་དར་རྡོ་དར་རེད་པ་ད། ཚང་མ་ལོག་ལག་པ་ཆང་རེ་རེ་འཁྱེར། ཨེ་ནི་གཅིག་གི་སྔགས་བགྲང་གི་ཚང་མ་ལོག་ལ་ཡོད་རེད་པ་ད། སོ་ཡག་པོ་མེད་མཁན་ཚོས་སྔགས་སྒྲ་དག་པོ་ཡོད་མེད་མི་ཤེས། རེད་མ་གཏོགས་གཞན་ཚང་མ་ལོག་གི་དད་པ་བགྲང་ཡག་ཚང་མ་ལོག་ཡོད་ད། རང་གང་ཚང་མ་ལོག་ད། ད་དེ་ཡིན་དེ་ཡིན་ཨེ་ནི། སྟོང་ཉིད་རྟོགས་པའི་གཟུགས་ནོར་ལྷར་འཆར་བ་ཟེར་ཡ་ད། ཨེ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟེར་ཡ་དེ་འདྲ་ཞིག་ཨེ་ནི་སྐད་བཤད་པ་ཡིན་ན་ཨེ་ནི་མགོ་ཕུར་ཕུར་ཅིག་བསྡད་ཡ་བཟོ་ཅིག་ང་ཚོ་མང་ཆེ་དེ་རེད་པ་ད། ད་དེ་འདྲ་ཡིན་དུས་ད་ཇི་ཙམ་གྱིས་ད་གསང་སྔགས་ཀྱི་ཆོས་ལ་དོ་སྣང་ཡོད་པ་དེའི་ཚོད་ཀྱིས་གསང་སྔགས་ཀྱི་ཆོས་ཀྱི་ཉམས་ལེན་བྱེད་ཡག་གི་ཚད་ཚོད་རུ་རྒྱུ་ཆ་རུ་དེ་ཨེ་ནི་སྟོང་ཉིད་རྟོགས་པའི་ལྟ་བ་དེ་བྱས། སྟོང་ཉིད་རྟོགས་པའི་ལྟ་བ་དེ་གིས་བྱང་ཆུབ་རྒྱུད་ལ་སྐྱེ་ཡག་གི་ཚད་ཚོད་རུ་དེ་དང་གྲུ་བཞི་ད་དཔེར་ན་གྲུ་བཞི་ཁ་ལག་རུ་བཟོས་པ་ཡིན་ན་རྩ་བའི་གྲུ་བཞི་གི་ཚོད་རུ་དེ་སྟོང་ཉིད་ཀྱི་ལྟ་བ་དེ་བྱས། ད་དེ་རྣམ་མཁྱེན་རྒྱུད་ལ་འགྲོ་ཡག་ལ་དེ་ཚད་གྲོགས་བཀུག་ཡག་གི་ཚོད་རུ་དེ་ཨེ་ནི་བྱང་ཆུབ་སེམས་བྱས་དེ་འདུག་ག། སྟོང་ཉིད་ལྟ་བ་ཡག་པོ་ཡོད་པ་ཡིན་ནའི་ལྷ་ཡི་རྣལ་འབྱོར་བྱས་ནས་ད་ཅིག་གསལ་སྣང་ས་ག་རུ་ཡོད་པ་ཡིན་ནའི་བྱང་ཆུབ་སེམས་མེད་ན་ཐམས་ཅད་མཁྱེན་པའི་རྒྱུ་རུ་འགྲོ་ཡ་ཡོད་མ་རེད། ད་ལྟོ་ཆས་དེ་བ་སོ་ནས་ཚྭ་མེད་པའི་ཁ་ལག་ནང་བཞིན་བྲོ་བ་མེད་པའི་ཆགས་བསྡད་ཀྱི་འདུག། ད་ཡང་ཚྭ་ཅིག་ཡོད་པ་ཡིན་ནའི་ཚྭ་གཅིག་པོ་འགམ་བསྡད་པའི་ཕྲེང་ཕིང་མ་རེད་པ། ཁོ་ཁ་ལག་མ་ཚང་ཅིག་དགོས་རེད་པ། འོ་ད་དེའི་ཚོད་རུ་དེ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཨེ་ནི་སྟོང་ཉིད་རྟོགས་པའི་གཟུགས་ནོར་ལྷར་འཆར་བ་ཟེར་དུས་ད་སྟོང་ཉིད་རྟོགས་པའི་ལྟ་བས་ཟིན་པའི་ཐོག་ནས་ཨེ་ནི། སྒྱུ་མ་ལྟ་བུའི་བསམ་བློ་འཁོར་ནས་ཨེ་ནི་ཕྱག་འཚལ་མཆོད་པ་ཕུལ། ཨེ་ནི་ཕྱག་འཚལ་སྐོར་སྦྱོང་བྱ་ཚང་མ་ལོག་སྟོང་ཉིད་རྟོགས་པའི་ཨེ་ནི་ལྟ་བ་དང་འབྲེལ་ནས་བདེན་སྟོང་སྒྱུ་མ་ལྟ་བུའི་ཉམས་ལེན་གྱི་ཐོག་ནས་བྱེད་ཐུབ་ཡ་བྱུང་ན་ཨེ་ནི་དངོས་གནས་དྲང་གནས་ཀྱི་མཁན་ཆེན་ཞི་བ་འཚོས་བཙུགས་བཞག་པའི་ཆོས་འདི་ངོ་ཐོག་རང་ཁ་ཡོད་ལག་ཡོད་ཆགས་པ་རེད། དེ་མེད་ན་ཨེ་ནི་དེ་འདྲ་དེ་འདྲ་ཅིག་རེད་རེད་པ་ཡ། འོ་ད་དེ་ལྟ་བུའི་སྒོ་ནས་ད་སྐབས་སུ་བབ་པ་ཨེ་ནི། སྒྲོལ་དཀར་ཡིད་བཞིན་འཁོར་ལོས་ད་ཚེ་དབང་ཨེ་ནི། ད་འདི་ཞུ་ཡག་གི་ལྷ་ཡི་རྣལ་འབྱོར་གྱི་ཐོག་ནས་ཚེ་དབང་བསྐུར་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བླ་མ་ཡང་ད་གིན་གོང་དུ་བདག་བསྐྱེད་བཏོན་ནས་སྟོང་ཉིད་སྒོམ། ད་ང་རང་ངོས་ནས་སྟོང་ཉིད་ཞིབ་ཏུ་ཤེས་ཀྱི་མེད་དེ་ཡིན་ནའི་ག་ཚོད་ཐུབ་ཐུབ་ད་སྟོང་ཉིད་ཀྱི་བསམ་བློ་ཞིག་བཏང་བྱས་ཨེ་ནི། ལམ་ལ་འགྲོ་བོ་རུ་བྱུང་ན་ཕལ་ཆེར་བདེན་སྟོང་སྒྱུ་མ་ལྟ་བུ་ཟེར་ཡག་གི་བྲོ་བ་དེ་ཏོག་ཏོག་ཁ་ཡོང་གི། ད་དེ་འདྲའི་ཅིག་གི་ངང་ནས་ཨེ་ནི་ལྷ་སྐུ་ལ་ཡ་སྒོམ། ཨེ་ནི་མདུན་བསྐྱེད་བསྐྱེད། ཨེ་ནི་བདག་མདུན་གྱི་ད་བསྙེན་པ་བསག་ཡག་གི་དེ་བྱས་འོ་ད་འདུག་སེ། བདག་བསྐྱེད་དེ་ཚར་བྱས། བདག་གིས་འོ་ད་བདག་བསྐྱེད་བསྒོམ་པ་ནང་བཞིན། ད་དེ་ཁྱེད་རང་ཚོའི་བླ་མ་རྗེ་བཙུན་མ་ཡིད་བཞིན་འཁོར་ལོ་འཕགས་མ་སྤྱན་བདུན་སྒེག་མོའི་རྣམ་པ་ལ་ཡོད་བསམ་པ་ཞིག་དང་། མདུན་གྱི་ཨ་ནི་མདུན་གྱི་ཡོད་ས་དེ་ལས་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་འདྲ་ཞིག་ཡོད་དགོངས་པ་བྱས། ད་ཨེ་ནི་ཚེ་དབང་ཞུ་བའི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཡིད་བཞིན་འཁོར་ལོ་ཡི། ཚེ་དབང་ཟབ་མོ་སྩལ་དུ་གསོལ། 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 ད་དེ་ནས་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་ད་ང་ཚོ་ཚེ་དབང་གང་དུ་བསྐུར་བའི་གནས་དེ་ཨ་ནི་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་གྲུབ་པ་ཅིག་གཏན་ནས་མེད་པ། དོན་གྱི་ངོས་ནས་གྲུབ་པ་ཅིག་བློ་ལ་སྣང་བ་ནང་བཞིན་ཡོད་ན་བརྟག་དོན་བཙལ་ན་གསལ་དུ་གསལ་དུ་འགྲོ་དགོས་པ་རེད་དེ། སྨིག་རྒྱུ་གལ་ཏེ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་གསུངས་པ་ནང་བཞིན་གྱི་ཆོས་རྣམས་བློ་ལ་སྣང་བ་ནང་བཞིན་བདེན་པར་ཡོད་ན་ཇི་ཙམ་གྱི་བར་དེའི་བདེན་དོན་བཙལ་ན། བདེན་པ་དེ་གསལ་རུ་གསལ་རུ་འགྲོ་དགོས་ཡ་ཅིག་ལ་དེ་ཁྱོན་ནས་མི་འདུག་ག། ད་དེ་རིང་ཁ་སང་quantum physics ཐོག་ནས་ད་ག་རང་བཤད་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཡུལ་གྱི་ངོས་ནས་ད་གྲུབ་མི་བསྡད་པ་དེ་གསལ་པོ་ཞེ་དྲག་རེད། འོ་ད་ཡུལ་གྱི་ངོས་ནས་གྲུབ་མེད་བཞིན་དུ། གྲུབ་པ་མེད་བཞིན་དུ་ཨ་ནི་ང་རང་ཚོ་ལ་ཡ་མིག་གིས་མཐོང་ཡག་གི་གཟུགས། ཨ་ནི་རྣ་བས་སྒྲ་ཐོས་ཡག་དྲི་ཚོར་ཡག་ལ་སོགས་པ་གང་དང་གང་ཡིན་ནའི་ཡུལ་གྱི་ངོས་ནས་ཕར་ངོས་ནས་ཡོད་བསྡད་པ་ཞིག་བློ་ལ་ང་ཚོ་ཤར་ཡོང་གི་འདུག་བ། འོ་ད་དེ་ད་ཇི་ལྟར་སྣང་བ་ལྟར་དུ་གྲུབ་པ་ཅིག་མེད་བསམ་པ་ཅིག་བློ་ལ་ཤར་བ་བྱས། དེ་འདྲ་ཅིག་གི་ངང་ནས་ཕྱོགས་གཅིག་ནས་ང་རང་ཚོའི་ཨ་ནི་བདག་ང་ང་ཟེར་ལབ་དུས་དོན་གྱི་ངོས་ནས་ཡོད་པ་ཞིག་བློ་ལ་ཤར་ཡོང་གི། དེ་ཡང་བློ་ལ་ཤར་བ་ནང་བཞིན་ཡོད་མ་རེད། ང་ངའོ་སྙམ་པའི་བློ་སྐྱེ་སའི་ཨ་ནི་གཞི་རང་གི་ལུས་དང་སེམས་དེ་བློ་ལ་སྣང་བ་ནང་བཞིན་གྱི་ལུས་དང་སེམས་བྱས་ནས་ཕར་མཛུབ་གུ་འཛུགས་ས་ཅིག་རྩ་བ་ཉིད་ནས་མི་འདུག་རྙེད་ཡ་མི་འདུག། དེ་འདྲ་ཡིན་དུས་ཙང་ནས་གང་ལ་བརྟེན་ནས་བཏགས་པའི་བཏགས་ཡག་གི་གདགས་གཞི་ཁོ་ཡི་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། དེ་ལ་བརྟེན་ནས་བཏགས་པའི་ང་དེ་དེ་བས་ཀྱང་ནས་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་མར་སེམས་ཅན་ཟེར་ནའི་འདྲ། ཡར་སངས་རྒྱས་ཟེར་ནའི་འདྲ། ཐམས་ཅད་ལོ་མིང་གི་དབང་གིས་ཡོད་ཙམ་ཞིག་མ་གཏོགས་ངོ་བོ་ཉིད་ཀྱིས་གྲུབ་པ་ད་གཏན་ནས་མེད་པ་ཐག་ཆོད་པ་རེད་ཤག་འོ་དེ་འདྲ་ཡིན་དུས་ད་འོ་དེ་ལྟ་བུའི་བློ་གཅིག་ག་སོགས་རེད། ངས་ཁྱེད་རང་ཚོའི་བློ་ལ་ཡ་ཏོག་ཙམ་ཅིག་བློ་ལ་ཅིག་ཚོར་བ་རབ་ཅིག་ཕྲན་བུ་ཅིག་ཡོད་པ་བྱས། ད་དེ་འདྲ་ཅིག་གི་ངོས་ནས་དེ་འདྲ་ཅིག་གི་ད་ངང་ནས་ཨེ་ནི་བླ་མ་རྗེ་བཙུན་མ་ཡིད་བཞིན་འཁོར་ལོ་བཞི་ཕྱག་གཉིས་པ་དེ་འདྲ་ཅིག་ལ་ཡོད་བསམ་པ་ཞིག་ནི་ད་གསོལ་འདེབས་དེ་ཡིན་ཚར་བྱས། འོ་ད་ངས་འདི་ཡང་འདི་ཡིན། འོ་བྱས་ནས་ཨེ་ནི་དེ་ལྟ་བུའི་ད་ཆོས་ཚུལ་རྗེན་པར་སྟོན་མཁན་གྱི་ཨེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨེ་ནི་བཀའ་བབས་ཀྱི་ཨེ་ནི་བྱམས་འཇམ་དབྱངས། ལྷ་བུའི་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའ་བྱམས་འཇམ་དབྱངས་གཉིས། མིའི་ཤ་ཚུགས་ཅན་གྱི་ད་བཀའ་བབས་ཀྱི་ཨེ་ནི་ད་ག་ན་ཤིང་རྟ་ཆེན་པོ་ཨེ་ནི་ཀླུ་སྒྲུབ་དང་ཐོགས་མེད་གཉིས། དེ་ཡིས་མཚོན་པའི་ད་དེ་དག་གི་ད་ཡབ་སྲས་བརྒྱུད་པར་བཅས་པའི་ཨེ་ནི་བླ་མ་རྣམས་དང་། བོད་གངས་ཅན་གྱི་ལྗོངས་ཀྱི་ཡང་ཨེ་ནི་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་ཅིག་ཨེ་ནི་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ཀྱི་བླ་མ་གོང་མ་དེ་ཡིན་དེ་ཚང་མ་ལ་ཡོད་བསམ་པ་བྱས། བྱས་ནས་ཨེ་ནི་ཨ་ད་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་དེ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་དེ། འོ་དེ། བྱང་ཆུབ་ཏུ་སེམས་བསྐྱེད་འོ་ད་འདི་དེ། བྱང་སྡོམ་འཛིན་པ་འདི་ཡི་རྗེས་ཟློས་མཛོད་ཟེར་གང་ད་དེ་སེམས་བསྐྱེད་ད་འདི་ཡིན་ད། ད་དེ་ལ་ཡང་ཨེ་ནི། སེམས་བསྐྱེད་གང་ད་ཚིག་འདི་ཨེ་ནི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་སོགས་ཀྱི་ད་ཚིག་འདི་རེད། ད་འདི་ང་ཚོ་མང་ཆེ་བློ་ལ་ཡང་ཡོད་རེད་བ་ད། བྱས་ཙང་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། ཨེ་ནི། སངས་རྒྱས་ཆོས་དགེ་འདུན་གསུམ། རེད་བ། བྱས་ནས་ད། སངས་རྒྱས་ཟེར་ཡ་དེ་ད་གིན་ལབ་པ་ནང་བཞིན་རེད། རྒྱུ་མེད་པ་དང་མི་མཐུན་པའི་རྒྱུ་ལས་བྱུང་བ་མ་རེད། རྟག་པའི་རྒྱུ་ལས་བྱུང་བ་མ་རེད། མཐུན་པའི་རྒྱུ་ལས་བྱུང་བ་རེད། མཐུན་པའི་རྒྱུ་ག་རེ་ཟེར་ལབ་ན། ཨེ་ནི། ག་ས་ཅིག་ས་ན་འདི་རེད། ད་ག་ད། ཅིག་ཐབས་ཀྱི་ཆའི་ཨེ་ནི་ཅིག་ཉམས་ལེན་འདི་ཡིན་འདི་གི་བསོད་ནམས་ཚོགས་ཟེར་གྱི་ཡོད་རེད། ད་འདི་གི་ཨེ་ནི་གཟུགས་སྐུ་འགྲུབ་ཡག་ད་ཨེ་ནི་ཤེས་རབ་ཀྱི་ཆ་ཤེས་རབ་ཀྱི་ཕྱོགས་ཀྱི་ད་བདག་མེད་རྟོགས་པའི་ཤེས་རབ་གཙོ་བོར་གྱུར་པའི་ད་འོ་དེ་འདྲ་འདྲ་བའི་ཨེ་ནི་ཤེས་རབ་ཀྱི་ཕྱོགས་ཀྱི་ད་ཉམས་ལེན་འདི་ཡིན་འདི་གི་ཆོས་སྐུ་འགྲུབ་ཡག་ཅིག་འདི་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་འོ་སངས་རྒྱས་ཀྱི་གོ་འཕང་ཟེར་མཁན་མདོར་ན་ཨེ་ནི་གཞན་དོན་གཟུགས་སྐུ། རང་དོན་ཆོས་སྐུ། དེ་འདྲ་རེད་པས་ད་དོན་གཉིས་མཐར་ཐུག་པའི་ད་སྐུ་བརྙེས་བསྡད་མཁན་གྱི་སངས་རྒྱས། དེ་འདྲའི་དེ་སྒྲུབ་བྱེད་ཀྱི་རྒྱུ་ཨེ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ནས་མདོར་ན་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་དང་ཨེ་ནི་ཟབ་པ་སྟོང་ཉིད་རྟོགས་པའི་ཤེས་རབ་བྱས་ནས་ད་དེ་ཡི་ད་འབྲས་བུ་ཨེ་ནི་སྤངས་པའི་ཡོན་ཏན། དེ་སྤངས་པ་སྤངས་པའི་བྲལ་བ་དངོས་སུ་འདྲེན་མཁན་གྱི་ལམ་བདེན་གྱི་ཡོན་ཏན་དེ་ཡི་དེ་ཆོས་དཀོན་མཆོག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ད་ག་ཚོད་ལ་བོད་ཀྱི་ཐབས་ངོ་མ་དེ་ཡིན་པ་རེད། དེ་ཆོས་དཀོན་མཆོག་ཟེར་གྱི་ཡོད་རེད། ད་དེ་ལ་ཡང་བྱང་ཆུབ་ཀྱི་སེམས་ཟིན་པ་ཡིན་ན་ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་མི་སློབ་པའི་དགེ་འདུན་སྒྲུབ་ཡག་ད་ཨེ་ནི་སྟོང་ཉིད་རྟོགས་པའི་ལྟ་བ་ཨེ་ནི་ངེས་འབྱུང་གི་བསམ་པ་དེ་འདྲ་གི་ཐོག་ནས་ཟིན་ནས་ཕྱིན་པ་ཡིན་ན་ཨེ་ནི་ཉན་རང་གི་ད་ཅིག་གི་ད་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཡག་རེད་པོ། དེ་འདྲ་བྱས་ནས་ད་སློབ་པའི་དགེ་འདུན་རེད་འདུག་ག་ད་དེ་ལྟ་བུའི་ལམ་ཉམས་བཞེས་གནང་མཁན་གྱི་ཨེ་ནི་དགེ་འདུན་བྱས་ནས་འོ་ད་དཀོན་མཆོག་གསུམ་ཟེར་དེ་ཡིན་པ་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྐྱབས་སུ་མཆི་ལབ་དུས་ཨེ་ནི་སྐྱབས་སུ་འགྲོ་སྟངས་གཉིས་བྱས་ནས་དཀོན་མཆོག་གསུམ་པོ་དེ་ད་ལྟ་འདི་ཡོད་བཞིན་པ། རང་ལས་རྒྱུད་ཐ་དད་པའི་དཀོན་མཆོག་གསུམ་ཡོད་བསྡད་པ་དེ་དཀོན་མཆོག་གསུམ་སློབ་མི་སློབ་ཀྱི་དགེ་འདུན་དང་དེའི་ཐུགས་རྒྱུད་ལ་ཡོད་པའི་ཆོས་དཀོན་མཆོག་དེ་ཡིད་དེ་ལ་ཅིག་ཡིད་ཁྱེད་ཤེས་ཀྱི་བསམ་པའི་ཐོག་ནས་སྐྱབས་སུ་འགྲོ་ཡག་དང་། ཨེ་ནི་དེ་ལ་སྐྱབས་སུ་སོང་བའི་དགོས་པ་དེ་རང་གིས་དེ་ལྟ་བུའི་ཨེ་ནི་སྐྱབས་གནས་གསུམ་པོ་དེ་མངོན་དུ་བྱེད་ཡག་གི་ཆེད་དུ་ད་སྐྱབས་སུ་འགྲོ་བ་རེད། འོ་དེ་འདྲ་ཡིན་དུས་རྒྱུ་རྒྱུ་ལ་དམིགས་ནས་ཨེ་ནི་ཡིད་ཁྱེད་ཤེས་ཀྱི་བསམ་པ་དང་འབྲས་རྒྱུ་ལ་དམིགས་ནས་དེ་མངོན་དུ་བྱ་འདོད་ཀྱི་ད་བློ་སྐྱེས་ནས་དེ་ལྟ་བུའི་སྒོ་ནས་སྐྱབས་སུ་འགྲོ་ཡག་ད་སྐབས་འདི་སྐྱབས་སུ་འགྲོ་ཡག་གཙོ་བོ་དེ་རྒྱུ་སྐྱབས་ཀྱི་མ་རེད། འབྲས་བུའི་སྐྱབས། ཨེ་ནི་རང་གི་ཐོབ་བྱར་གྱུར་པའི་མཆོག་གསུམ་དེ་ལ་མངོན་དུ་བྱ་བསམ་པའི་ཐོག་ནས་སྐྱབས་སུ་འགྲོ་ཡག་དེ་གཙོ་བོ་རེད་ཤག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། ད་དེ་ཨེ་ནི་གེགས་བྱེད་འགལ་ཟླ་མི་མཐུན་ཕྱོགས་དེ་ཡིན་ཏེ། རང་གི་ཐོག་མ་མེད་ནས་བསགས་བཞག་པའི་ད་སྒོ་གསུམ་གྱི་སྡིག་སྒྲིབ་སྤྱི་དང་ལྷག་པར་རང་གཅེས་འཛིན་གྱི་གཞན་དབང་དུ་གྱུར་པའི་སྒོ་ནས་ཨེ་ནི་རང་དོན་འབའ་ཞིག་བསམ། གཞན་དོན་ཡལ་བར་དོར། ཨེ་ནི་གཞན་དོན་ཁྱད་དུ་བསད། དེ་འདྲ་འདྲ་བའི་ད་ཅིག་སོ་སོའི་པའི་སྡིག་པ་བསགས་པ་དེའི་དེ་ལ་པའི་སྙིང་ཁོང་རུས་པའི་གཏིང་ནས་ཨེ་ནི་བཤགས་པ་བྱས། སྡིག་པ་དེ་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་སོགས་ནས་ཨེ་ནི་གང་གི་དོན་དུ་པའི་སྨོན་ལམ་རྒྱབ་ཡག་དང་སེམས་བསྐྱེད་ཡག་གི་སེམས་ཅན་ཚོའི་ངོས་ནས་དགེ་བ་ཕྲན་བུ་ཅིག་བསགས་བཞག་པ། དགེ་བ་སྣ་གཅིག་བསགས་པ་ཡན་ཆད་ལ་དངོས་གནས་དྲང་གནས་ཀྱི་པའི་དབུལ་པོས་གཏེར་རྙེད་པ་ནང་བཞིན་གྱི་སྙིང་ཁོང་རུས་པའི་གཏིང་ནས་ད་དགའ་སྤྲོ་དགའ་བ་སྒོམ་ནས་རེད་པ། འོ་ད་འདུག་བྱས་ནས་ཨེ་ནི་ རྗེས་སུ་ཡི་རང་བྱེད་ཡ། ཨ་ནི་ལྷག་པར་དུ་གྱུར་པ་ཨ་ནི་མདུན་ན་བཞུགས་པའི་ཨ་ནི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཉམས་བཞེས་གནང་ཡ་དང་སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་གནང་ཡ། དེ་དག་གིས་ཟིན་པའི་ཨ་ནི་ཕྱིན་དྲུག་གི་ཉམས་བཞེས་གནང་ཡ། འོ་ད་དེ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་རྗེས་སུ་ཡི་རང་བྱེད་ཡ། སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱིས་ད་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་ཚོགས་ལ་ཡང་ཇི་ཙམ་བསླབ་པའི་དགེ་བའི་རྩ་བ་དེ་དེ་ལ་རྗེས་སུ་ཡི་རང་བ་བྱས། འོ་དེ་ལྟ་བུའི་སྒོ་ནས་འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ད། ཨ་ནི། དེ། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། མ་གཞི་སངས་རྒྱས་ཟེར་ཡ་ཁོ་རེ། ཨ་ནི། རང་དོན་ཆོས་སྐུ། རང་དོན་ཆོས་སྐུ་དང་གཞན་དོན་གཟུགས་སྐུ་གཉིས་ཆར་ལོ། དེ་གོ་བདེ་བའི་བཟོ་འདྲ་ཞིག་འདུག་ད་ཡིན་ན་ཡང་ད་དེ་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་བ་ཚོ་ནི་སངས་རྒྱས་དེ་གཙོ་བོ་དཔེར་ན་གཞན་དོན་གཟུགས་སྐུ་ལ་བསམ་བློ་བཏང་བ་ཡིན་ན། བྱང་ཆུབ་ཟེར་ཡ་དེ་རང་དོན་ཆོས་སྐུ་ལ་བསམ་བློ་བཏང་བ་ཡིན་ན། འོ་ད་དེ་གཉིས་ལྡན་པའི་སྐུ་གཉིས་པོ་དེ་ད། ཨ་ནི་རང་གིས་ད་མངོན་དུ་བྱ་བསམ་པས། སངས་རྒྱས་ཡིད་ཀྱིས་བཟུང་ཟེར་ཡ་དེ་དེ་རེད། ད་དེའི་མན་ཆད་དེ་དེ་མ་གཞི་དེ་ཚིག་དེ་དེ་དོན་དག་ད་གཙོ་བོ་ད་དེ་དེ་འདུས་པ་རེད། ད་དེའི་གཤམ་དུ་མ་ཨ་ནི་སྐྱབས་སུ་འགྲོ། སྐྱབས་འགྲོ་དང་ཨ་ནི་སེམས་བསྐྱེད་བྱས། ཨ་ནི་ལྷག་པར་དུ་ཡང་ད་སེམས་བསྐྱེད་ནས་ཨ་ནི་སྤྱོད་པ་མཐའ་དག་ལ་སློབ་ཀྱི་ཡིན། བྱང་ཆུབ་ཀྱི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ད་བྱང་ཆུབ་སེམས་དཔའི་སྤྱོད་པ། རང་གཞན་ཀུན་ལ་འཕྲལ་དང་ཡུན་དུ་ཕན་བདེ་འབའ་ཞིག་སྟེར་བར་བྱེད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ཡིད་དུ་འོང་བ། འོ་ད་དེ་འདྲའི་དེ་ཨ་ནི་བདག་གིས་ཨ་ནི་བྱང་ཆུབ་མ་ཐོབ་ཀྱི་བར་དུ། ད་མདོར་ན་ནམ་མཁའ་ཇི་སྲིད་ཀྱི་བར་ལ་ད་དེ་དེ་ངས་ད་བསླབ་བསམ་པ་བྱས་ནས་ད་ག་འདྲ་གཞན་དོན་སྒྲུབ་ཡག་ཅིག་རེད། ད་དེ་འདྲ་ཡིན་དུས་ཙང་ནས། འོ་ད་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་གསུངས། འགྲོ་བའི་སྡུག་བསྔལ་སེལ་སྟངས་དེ་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས་འགྲོ་བའི་སྡུག་བསྔལ་སེལ་ཡག་རེད་མ་གཏོགས་གཞན། ཙོག་གེ་བསམ་པ་ལ་སྨོན་ལམ་རྒྱབ་བསྡད་པས་ཕན་ཡག་དེ་ཡོད་མ་རེད་པ། ད་ས་དེ་འདྲ་ཡིན་དུས་ཨ་ནི་མཐར་ཨ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་གི་ལྟ་བ་དེ་ལྟ་བུའི་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཨ་ནི་གོ་འཕང་ལ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་དེ་ཐོབ་ཡག་གི་རྒྱུ་ནི་ཡོད་རེད། ཉེར་ལེན་གྱི་རྒྱུ་མཐར་ཐུག་པ་དེ་ཚང་མ་ལོག་རྒྱུད་ལ་ཡོད་རེད། ད་གིན་གོང་དུ་ལབ་ཡག་གི་ཤེས་པ་ཕྲ་རགས་ཆེ་བསྡད་ཡག་གི་གཉུག་མའི་འོད་གསལ་ཟེར་ཡག་འདི་གི་སྟེང་ནས་སྐུ་བཞི་འགྲུབ་ཡག་གི་ནུས་པ་རང་ཆས་སུ་ཡོད་བསྡད་པ་རེད་འདུག་ག་དང་། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཟེར་བྱས་ནས་ད་གསུངས་བཞག་དེ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལྟ་བུའི་ཡིན་ཚུལ་ཤེས་པའི་ཐོག་ནས་ད་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་རྣམ་མཁྱེན་རྒྱལ་བའི་ས་ལ་ག་སོང་འགོད་པར་བྱའོ་སྙམ་པ་ཅིག་ལ་ད་འགོད་ཀྱི་ཡིན་བསམ་པ་ཅིག་དང་། དེའི་ཆེད་དུ་རང་གིས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཨ་ནི་མྱུར་བ་ཉིད་དུ་ད་མངོན་དུ་བྱ་ཐུབ་པ་ཅིག་ཡོང་བར་ཤོག་བསམ་པའི་འདུན་པ་ཤུགས་དྲག་སྐྱེས་པའི་ཐོག་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་འདི་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གསར་དུ་སྐྱེ་ཡ་ད་མེད་པ་རེད། ཡིན་ནའི་སྡོམ་པ་གསོ་ཡག་ཡ་དེ་ཕན་གྱི་ཡོད་རེད། འོ་འདུག་བྱེད་འདོད་གནང་ཤོག་ཨ། བྱས་ན་ཙོག་ཙོག་གནང་ཤོག་ཙོག་ཙོག་ཡང་ན་ཨ་ནི་རྒྱལ་བ་སྲས་དང་བཅས་པ་མདུན་ན་ཡོད་བསམ་པ་བྱས་བྱས། ཨ་ནི་ང་དེ་མགྲོན་གཉེར་གྱི་ཚུལ་རུ་བྱས་ཅིག་བཤད་ཀྱི་ཡོད་རེད། འོ་ད་ཨ་ནི་རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་ལན་གསུམ་པའི་སྐབས་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་གསར་དུ་ཐོབ་སོང་སྙམ་པ་མ་བྱས་ཕལ་ཆེར་ཡོད་མ་རེད། ཡིན་ནའི་ད་སྨོན་པའི་སེམས་པའི་རྩེ་གཅིག་པ་ཅིག་ཕར་སྐྱེས། དེ་ནས་ཨ་ནི་སྤྱོད་པ་ལ་སློབ་འདོད་བྱས་ནས་སྤྱོད་པ་ལ་སློབ་པར་ཁས་བླངས་དམ་བཅས་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་སྡོམ་པ་སྔར་ཐོབ་ནས་ཡོད་ན་ད་འདི་ཨ་ནི་ཕར་པའི་ཇེ་བཟང་ཇེ་བཟང་པའི་ཇེ་བརྟན་ལ་འགྲོ་ཡག་གི་ད་ཕན་ཐོགས་ཡོད་རེད། འོ་འདུག་སེ་ཡིན་ད། ད་དེ་ལྟ་བུའི་ཐུགས་འདུན་དང་བཅས་ཏེ་ལན་གསུམ་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ཡ་ད། འོ་ཚིགས་བཅད་འདིའི་རྗེས་ཟློས་བྱེད་ཨ། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། འོ་ཡ། ད་འགྲིག་སོང་། བྱང་ཆུབ་སེམས་དཔའི་སྨོན་སེམས་གསུང་ཡ་ད། ཨ་མ་ཞུགས་ཤིག་ཨ་མ་ཞུགས་ཤིག། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུང་ཡ་ད་འདི་དྲན་དགོས་པ་རེད། ང་རང་ཚོ་ཆོས་པ་ཚོ་ཡིན་ནའི་འདྲ། ང་ཚོ་བོད་པ་ཚོ་ཡིན་ནའི་འདྲ། སྐབས་རེ་ཡང་ཅིག་སེམས་ཤུགས་ཆག་ཡག་བཟོ་འདྲ། སེམས་ཅིག་སྒྱིད་ལུག་ཡག་བཟོ་འདྲ་ཡོང་གི་རེད་པ། དེ་ཡོང་བའི་ཁ་ཐུག་ད་དེ་བསམ་བློ་བཏང་དགོས་རེད། དེ་འདྲ་འདྲ་བོ་ཅིག་གིས་ད། མི་ཚེ་གཅིག་གི་དོན་དག་ཡང་མ་རེད། བསྐལ་པ་གཅིག་གི་དོན་དག་ཡང་མ་རེད། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་བསམ་བློ་གཏང་གི་ཡོད་རེད། རེད་པ། ས་དེ་འདྲ་ཅིག་གིས་ད་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི། གནས་སྐབས་དང་མཐར་ཐུག་གི་སྐྱོ་ངལ་མཐའ་དག་སེལ་ཡག་གི་ད་གང་ལྟར་གོ་སྐབས་ཅིག་གིས་ད་ཤར་ནས་ཡོད་བསྡད་པ་ཡིན་དུས་ཙང་ནས་ཨེ་ནི། བདེ་ནས་བདེ་བར་འགྲོ་བ་ཟེར་དེ་རེད་འདུག་ག། བདེ་ནས་བདེ་བར་འགྲོ་བ་ཟེར། ཙང་ང་ཚོ་ཚང་མ་ལོག་རེད་ད། ཕལ་ཆེར་ཚང་མ་ལོག་ཕལ་ཆེར་ཉམས་མྱོང་གཅིག་པ་ཕལ་ཆེར་ཡོད་རེད་ད། ང་རང་ཆ་བཞག་ནས་ལོ་འདི་འདྲ་ཞིག་ད་སླེབས་བསྡད་ཡོད་རེད། གང་ལྟར་ཅིག་བྱང་ཆུབ་སེམས་ཟེར་ད་འདི་གི་སེམས་ལ་བློ་ཁོག་བསླབ་ཡག་བཟོ་འདྲ། སེམས་ལ་དཔེ་ཅིག་ཕ་གི་ཅིག་ག་ཚོད་རེད། ཞུམ་པ་སེལ་ཡག་ཞེ་པོ་ཅིག་རེད་ཤག། ཨེ་འདི་གང་སྟོང་ཉིད་ཀྱི་ལྟ་བ་དེ་ཅིག་རྒྱབ་བྱས་བྱེད་དུས་ཙང་ནས་ད་ཞེ་པོ་ཅིག་རེད་འདུག་ག། ལྷག་བསམ་གྱི་བསམ་པ་བཟང་པོའི་ཐོག་ནས་བྱང་ཆུབ་སེམས་ཟེར་ད་དེ་བྱས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་སྟོང་ཉིད་ཀྱི་ལྟ་བ་དེ་བྱས། འོ་ད་འདི་ད་དངོས་གནས་དྲང་གནས་ཀྱི་ད་ཞེ་པོ་ཅིག་རེད་ཤག། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ། གསུངས་པ་ནང་བཞིན་རེད་ཤག། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ད་གོ་བ་མཐར་ཐུག་དེ། ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་ད་སྟོང་ཉིད་ཀྱི་ལྟ་བ་ད་དེ་ཞེ་པོ་ཅིག་རེད་ཤག། རེད་དམ། ད་ངས་རྟག་པར་སྟོང་ཉིད་སྐོར་བཤད་ཀྱི། བྱང་ཆུབ་སེམས་སྐོར་བཤད་དགོས། ང་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བཅོས་པ་མ་ཡིན་པ་རྒྱུད་ལ་སྐྱེས་ཡོད་མ་རེད་ད། ཡང་ངས་ཡོད་མདོག་མདོག་བྱས། ཁྱེད་རང་ཚོ་ཡོད་པའི་འཕགས་པ་སྤྱན་རས་གཟིགས་ན་ཅི་རེད་ཅིག་ཞུ་ཅི་རེད་ཟེར། ངས་ཡིན་མདོག་མདོག་རེ་བྱས་ན་ངའི་རྒྱུད་ལ་ཡོད་བསྡད་པའི་དགེ་སློང་གི་སྡོམ་པ་དེ་ཕུད་བྱས་ནས་རྒྱག་ཡག་གི་ཉེན་ཁ་ཡོད་རེད། མི་ཆོས་བླ་མའི་རྫུན་འགྲོ་གི་རེད་པ་ད། བྱས་ཙང་ཀ་ཚ་དེ་འདྲ་ཡིན་དུས། ང་དེ་བྱང་ཆུབ་སེམས་དཔའ་ཡིན་ཟེར་གི་མེད། སྟོང་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེས་ཡོད་ཟེར་གི་མེད། ད་ཡིན་ནའི་ཅིག་སྐྱེས་ན་བསམ་ནས་ཨམ་ཙི་གཏམ་བྱས་ཨེ་ནི་འབད་རྩོལ་བྱེད་ཀྱི་ཡོད་རེད་ཅེས་གསུངས་པ། ས་དེ་འདྲ་ཡིན་དུས། ས་ངན་ནམ་རྒྱུ་དེ་སྐྱག་རྫུན་རང་མེད། བྱང་ཆུབ་སེམས་འདི་རྒྱུད་ལ་སྐྱེ་ཡོད་མ་རེད་དེ། ཅིག་སྐྱེ་འགྲོ་སྐྱེ་འགྲོ་བྱེད་ཀྱི་ཟེར་ཞུས་བསྡད་ཀྱི་ཡོད། ད་ག་ནང་བཞིན་སྟོང་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེ་མེད་དེ། སྟོང་ཉིད་ཀྱི་ལྟ་བ་རྟོགས་འགྲོ་རྟོགས་འགྲོ་བྱེད་ཀྱི་ཟེར་ཞུས་བསྡད་ཀྱི་ཡོད། བྱས་ཙང་ཀ་དེ་ཉི་མ་གཅིག་ལ་བྱུང་བ་མ་རེད་ད། ལོ་གཅིག་ལ་བྱུང་བ་མ་རེད་ད། ལོ་ཕལ་ཆེར་སྟོང་ཉིད་ལྟ་བ་ཆ་བཞག་ན་ཕལ་ཆེར་ལོ་60་ཙམ་བཏང་བཞག་ངས། ཤེས་སོང་ང་། ཨ་ནི་བྱང་ཆུབ་སེམས་སྐོར་ལ་ཆ་བཞག་ནས་སྤྱོད་འཇུག་ཞུས་ནས་གཙོ་བོ་བསམ་བློ་བཏང་བ་རེད། བྱང་ཆུབ་སེམས་ལ་མོས་པ་དེ་ཆུང་ཆུང་སྒང་ནས་ཡོད་དེ། གཙོ་བོ་ཅིག་སེམས་ཤུགས་སྐྱེ་ཡག་དེ་སྤྱོད་འཇུག་ཞུས་ནས་བྱུང་བ་རེད། ད་ཕལ་ཆེར་ལོ་40་ཕྱིན་ཤག་ས་དེ་འདྲ་ཡིན་དུས། ལས་སླ་པོ་ཡོད་མ་རེད། ཁྱེད་རང་ཚོ་གཅིག་པ་རེད་བ། ས་དེ་འདྲ་ཡིན་དུས། སེམས་ཞུམ་རྒྱུ་ཡོད་མ་རེད། སེམས་མ་ཞུམ་པ་བྱས། ཡང་ཡང་གོམས་ཤིང་འདྲིས་པར་བྱས་ན་བློ་ལ་འགྱུར་བ་ཏན་ཏན་ཐེབས་ཀྱི་རེད། འདུས་བྱས་སོ་ན་མི་གནས་པ་ཡིན་པས། ལོ་100ར་མི་སྐྱེ་སྙམ་པ་ཞིག་ཡང་ད་གཟོད་སྐྱེ་འོང་བ་ཡིན་ཟེར་ནས་བཀའ་གདམས་གོང་མའི་གསུང་སྒྲོས་ལ་ཡོད་པ་ནང་བཞིན་རེད་ཤག་འོ་དེ་འདྲ་རེད། འོ་དེ་འདྲ་རེད་བྱས། ད་དེ་ནས་མ། ད་དེ་ལ་སྔགས་ཀྱི་ནི་དབང་བསྐུར་ག་ད་རྗེས་གནང་བསྐུར་ཡག་ཟེར་ད་མོས་པ་ཞིག་ད་རེད། མོས་པ་ཞིག་ད། ཕལ་ཆེར་ཁྱེད་རང་ཚོ་གོ་མྱོང་ཡོད་རེད། སྔ་མོ་བླ་མ་གཅིག་གིས་མར་གསུང་ཆོས་གནང་བའི་ཁ་ཐུག་ལ་ཨེ་ནི་མོས་པ་མཛོད་མོས་པ་མཛོད་མོས་པ་མཛོད་ཞེས་གསུངས་པ་རེད། ཨེ་འདི་ཁོ་ཏོག་ཙམ་སྣང་བ་མ་ཕྱིན་པ་འདྲ་འདུག་བ། བཀའ་ཆོས་ཞུ་མཁན་གྱི་ཨ་ཕོ་ཧོ་ཅིག་ཡོད་རེད། ཁོས་ཨམ་ཕྲག་ནང་ལ་ཡ་མར་གྲོ་རིལ་བྱས་པ་རེད། གཞུག་གུ་མར་གྲོ་རིལ་བཏོན་ཏེ། ཨེ་བླ་མ་ཁྱེད་རང་ལ་ཡང་ངས་མར་གྲོ་རིལ་ཕུལ་བའི་མོས་པ་མཛོད་ཟེར་ལབ་པ་རེད། བྱས་ཙང་ད་མོས་པ་ཞིག་ད་ཡིན་ད་དེ་མ། ད་ ད་ངེད་ལ་ཚེ་དབང་གི་གཞི་སྒྲུབ་པའི་སླད་དུ་ཨེ་ནི་སློབ་མ་རྣམས་ལྷར་བསྐྱེད་པ་རེད། ད་དབང་ཐོབ་མ་མྱོང་བ་ཡིན་ན་ལྷ་བསྐྱེད་ཡ་ཡོད་མ་རེད། ད་བྱ་རྒྱུད་ཐུགས་རྗེ་ཆེན་པོའི་དབང་ལྟ་བུ་ད་ཅིག་ད་ཐོབ་པ་ཅིག་ཡིན་ན་ཨེ་ནི་སྐབས་འདི་བྱ་རྒྱུད་ཀྱི་ད་ལྷ་ཡིན་དུས་ཙང་ནས་སྒྲོལ་མ་ལ་བསྐྱེད་ཆོག་གི་རེད། དབང་ཐོབ་མེད་ན་བསྐྱེད་ཡ་ཡོད་མ་རེད། ད་དབང་ཐོབ་པའི་དབང་དུ་བྱས་ནས། ཨོཾ་བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། དེ་སྔགས་དོན་དེ་གལ་ཆེན་པོ་རེད་ཤག་ང་ནམ་རྒྱུན་རྟག་པར་ཅིག་ལྷའི་ཆོ་ག་འབྲི་བསྡད་པའི་སྐབས་དུ་ལ་ཡ་སྔགས་གཉིས་ཆར་འདོན་གྱི་ཡོད། སྔགས་ཉིད་དོན་མཐར་དོན་ནི་དག་པའི་དབྱིངས་ཅེས་གསུངས་པ་ནང་བཞིན་གྱི་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ཨོཾ་ཤུ་ཀ་ཛྙཱ་ན་པཱ་ཏ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ་ཟེར་དེ་གཉིས་པོ་དེ་གཉིས་ཆར་འདོན་བསྡད་ཀྱི་ཡོད། ད་དང་པོ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་དེ་གི་ཡུལ་གྱི་འོད་གསལ་དེ་བཤད་ཀྱི་ཡོད་རེད། ཡུལ་གྱི་འོད་གསལ་སྟོང་ཉིད་དེ་བཤད་ཀྱི་ཡོད་རེད། ཨོཾ་སྭ་བྷཱ་ཝ་ཤུདྡྷོ་ཟེར་དེ་གི་གང་ཟག་བདག་མེད་བྱས། གང་ཟག་བདག་མེད་ཕྲ་བ་དེ་རེད་ད། སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཟེར་དེ་ཆོས་ཀྱི་བདག་མེད་དེ་བཤད། ད་དེ་ནས་ཨོཾ་ཤུ་ཀ་ཛྙཱ་ན་པཱ་ཏ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ་ཟེར་དེ་གི་ཡུལ་ཅན་གྱི་འོད་གསལ་དེ་བཤད་ཡོང་གི་འདུག་ག་ཤུ་ཀ་ན་ཏ་ཟེར་དེ་ཡུལ་གྱི་འོད་གསལ་དེ། འདི་བཤད་མ་ཐག་པ། འདི་བསམ་མ་ཐག་པའི་གང་ཟག་བདག་འཛིན་གང་ཟག་བདག་མེད་དེ་ཆོས་ཀྱི་བདག་མེད་དེ་བྱས། དེ་ལྟ་བུའི་ཡུལ་སྟོང་པ་ཉིད་དེ། ཛྙཱ་ན་ཟེར་དེ་གི་དེ་རྟོགས་མཁན་གྱི་ཡུལ་ཅན་གྱི་འོད་གསལ་དེ་བྱས། བཛྲ་ཟེར་ཙ་ནས་དེ་འདྲ་གི་ཡུལ་ཅན་གྱི་འོད་གསལ་དེ་ཉིད་ཀྱི་རང་བཞིན་ཆོས་ཉིད་རེད་པ་ད། བྱས་ཙང་ཀ་འཇལ་བྱེད་ཀྱི་བློ་དེ་དང་གཞལ་བྱའི་དོན་གཞན་དག་ཅིག་ལ་ཡིན་པའི་བཟོ་འདྲ་མིན་པ་བྱས། འཇལ་བྱེད་ཀྱི་བློ་ཁོ་རང་གི་སྟེང་གི་ཆོས་ཉིད་དེ། ད་དེ་འདྲ་ཡིན་དུས་ཤུ་ཀ་ན་ཏ་ཛྙཱ་ན་བཛྲ་ཟེར་ཡ་དེ་གི་ཡུལ་ཡུལ་ཅན། ཡུལ་ཡུལ་ཅན་བྱས་ནས་མི་ཕྱེད་པའི་སྐད་ཆ་ཙམ་མ་ཡིན་པ། ད་སྐབས་འདིར་ཡུལ་ཅན་དེ་ཀ་ཨེ་ནི་ཡུལ་དེའི་རང་བཞིན་དུ་ཡོད་བསྡད་པ་ཡིན་དུས་རང་གི་རང་བཞིན་མཐོང་བ་ཟེར་ད་འདི་གང་འགྲོ་གི་ཡོད་རེད། ཨོཾ་ཤུ་ཀ་ན་ཏ་ཛྙཱ་ན་བཛྲ། སྭ་བྷཱ་ཝ་ཟེར་ཡ་དེ་ཡུལ་ཅན་འོད་གསལ་ཁོ་རང་ཡུལ་སྟོང་པ་ཉིད་ཀྱི་རང་བཞིན་དུ་ཡེ་གདོད་མ་ནས་གྲུབ་བསྡད་པ་ཅིག་ཁོ་རའི་རང་བཞིན་རེད། ཨོཾ་ཤུ་ཀ་ན་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ་ཟེར་ནས་ང་རྒྱལ་སྒོམ་ཡ་དེ། ཨོ་འདུག་སེ་དགོངས་པ་བཞེས་ཤོག་ཨོ་འདུག་སེ་བྱས་ནས་ད་ངས་ལ་སྟོང་ཉིད་སྒོམ། ད་སྟོང་ཉིད་གོ་བ་ཏོག་ཙམ་ཡོད་ན་ཨེ་ནི་ད་བསམ་བློ་བཏང་། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ཨོཾ་ཤུ་ཀ་ན་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ། ཨེ་ནི་དཔེ་ཆ་ཏོག་ཙམ་བལྟས་བྱས་སྟོང་ཉིད་གོ་བ་རོ་ཁེ་ཨེ་ནི་མེད་ན་ནི་ད་ཨེ་ནི་ད་མནའ་སྐྱེལ་རྒྱུ་རེད། ད་དཀོན་མཆོག་གསུམ་སྟོང་པ་ཉིད་ཡིན་ད་ཟེར་ད་ལབ་རྒྱུ་རེད་ཞེས་བྱས་སྐད་མི་འདུག་སྡིག་པ་ཁུར་ཟ་ཞིག་ད་ཨེ་ནི་ཁྱེད་རང་ཚོ་ཁ་ཤས་ནམ་རྒྱུན་ཁ་དཔེ་དེ་གཟིགས་མ་རེད། གཟིགས་མ་རེད། སྡིག་པ་ཁུར་ཟེར་བ། བྱས་ཙང་ཨེ་ནི་མནའ་སྐྱེལ་བྱས་ཨེ་ནི་སྟོང་པ་ཉིད་ཡིན་ཟེར་གྱི་རེད་ད། ད་བསམ་བློ་ཏོག་ཙམ་དཔེ་ཆ་ཏོག་ཙམ་ཤེས་ཀྱི་ཡོད་ན། དོན་དག་ཏོག་ཙམ་ཤེས་ཀྱི་ཡོད་ན་ད་འདུག་བསམ་བློ་བཏང་། ཨ་ནི། དེ་ཡང་ད་དེ་ཡག་པོ་འདུག་ག་ད་ག་ས་བཅུག་དེ་རེད། ད་ད་ག་རེད། རྩ་བ་ཤེས་རབ་ཚིག་ད་ག་ཡག་ཤོས་རེད་ཤག་ནི། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་གསུངས་པ་ནང་བཞིན་གྱི་ད་དེ་བསམ་བློ་བཏང་། ད་དེ་འདུག་བསམ་བློ་བཏང་ཡོང་དུས་ཨ་ནི་རྒྱལ་མཆོག་བདུན་པ་ཆེན་པོས་གསུངས་པ་ནང་བཞིན། ག་ས། སྟོན་ཁ་ལ་ཆུ་འཛིན་དེངས་པ་བཞིན། དབྱིངས་རང་སེམས་དབྱེར་མེད་སྣང་ངོ་རུ། མྱོང་སྣང་གི་སྤྲོས་པ་མ་ལུས་ནུབ་ཟེར་ད་དེ་རེད། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ད་དེ་བྱས། ད་དེ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ཀྱི་སྟོང་ཉིད་སྒོམ་སྟངས་ནང་བཞིན་མ་ཡིན་པ། ཨེ་ནི་ཨོཾ་ཤུ་ཀ་ན་ཏ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨེ་མ་ཀོ་ཧཾ། དེ་བྱས། ད་དེ་འདྲའི་གི་ད་སྟོང་ཉིད་རྟོགས་པའི་བློ་དེ་ཉིད་ཨེ་ནི་རང་གི་གོ་ས་ལ་ཡ་པདྨ་དང་ཟླ་བའི་གདན་གྱི་སྟེང་ལ་ཡ་ཡི་གེ་ཏཱཾ་ཡིག་དཀར་པོ་ཅིག་ཏུ་གྱུར། ཨ་ནི་ཏཱཾ་ཡིག་དེ་ཡོངས་སུ་གྱུར་པ་ལས་རྗེ་བཙུན་མ་ཡིད་བཞིན་འཁོར་ལོ། ཨ་ནི་སྐུ་མདོག་སྟོན་ཀའི་ཟླ་བ་ནང་བཞིན་སྐུ་མདོག་དཀར་པོ། ཨ་ནི་སྤྱན་བདུན། ད་དེ་སྤྱན་གསུམ་བྱས། ཨ་ནི་ཕྱག་གཉིས་ཞབས་མཐིལ་གཉིས་བྱས་ནས་སྤྱན་བདུན་མངའ་བསྡད་མཁན་དེ་འདྲ་ཞིག་བྱས། ཨ་ནི་རྒྱན་ཐམས་ཅད་ཀྱིས་བརྒྱན་པ། གཡས་མཆོག་སྦྱིན། གཡོན་ཨུཏྤ་ལ་ཡི་ད་ཡུ་བ་མཐེབ་སྲིན་གྱིས་བཟུང་བ། ཨ་ནི་འོ་འདུག་བྱས་ནས་དུས་གསུམ་གྱི་སངས་རྒྱས་མཚོན་པའི་བརྡར། ཨ་ནི་དབུས་ཀྱི་མེ་ཏོག་ཁ་ཕྱེ་བ། གཡས་འབྲས་བུ་གཡོན་གང་བུའི་རྣམ་པར་ཡོད་པ་དེ་འདྲ་ཞིག་གསལ་བཏབ། ད་དེའི་སྤྱི་བོར་ཨོཾ་མགྲིན་པར་ཐུགས་ཀའི་ཧཱུྃ་གིས་མཚན་པ་འདི་བྲིས་པ་བྱས། ཐུགས་ཀའི་ཧཱུྃ་གིས་མཚན་པར་གྱུར། ད་དེ་ནི་དངོས་གཞི། ཨ་ནི་ཐོག་མར་ ཚེ་གཏོར་ལ་བརྟེན་ནས་དབང་བསྐུར་བ་ལ་ཐོག་མར་ཚེ་ཡར་བ་འགུགས་པ་ཟེར་ཡ་དེ། ད་དེ་ལ་ཡང་ཨ་ནི། བླ་མ་རྗེ་བཙུན་པ་ཡིད་བཞིན་འཁོར་ལོ་གསལ་བའི། ཡིད་བཞིན་འཁོར་ལོ་གསལ་བ་ལ་ཁྱེད་རང་ཚོས་མོས་གུས་གདུང་ཤུགས་དྲག་པོ་མཛད་པའི་རྐྱེན་གྱིས་བླ་མ་ཡིད་བཞིན་འཁོར་ལོ་གསལ་བའི་ཐུགས་ཀའི་ཏཱཾ་ཡིག་ལས་འོད་ཟེར་འཕྲོས། དེ་བཞིན་དུ་རིགས་བདག་ཚེ་དཔག་མེད། འོ་རེད་ད། ད་ག་ནང་བཞིན་གྱི་ཨ་ནི་རིགས་བདག་ཚེ་དཔག་མེད་དང་མདུན་བསྐྱེད་ཀྱི་ཨ་ནི་ཐུགས་ཀ་དང་རིགས་བདག་ཚེ་དཔག་མེད་པའི་སྐུ་ལས་འོད་ཟེར་བྱུང་ནས་ཨ་ནི། རྡོ་རྗེ་སློབ་མ་རྣམས་ཀྱི་ཨ་ནི་ཚེ། མི་མ་ཡིན་རྣམས་ཀྱིས་འཕྲོག་པ་དང་བརྐུས་པ་དང་ཨེ་ཅིག་གཞན་ཡང་བས་ཅིག་དངངས་སྐྲག་བྱུང་ནས་ཅིག་ཨ་ནི་ཅིག་ཚེ་བས་ཅིག་ད་ཡལ་བ་ར་བ་ཅིག་དེ་ཚོའི་གྲས་ཚང་མ་ལོ་ཨ་ནི། ལྷུང་བཟེད་བདུད་རྩིས་གང་བ་དང་ཨ་ནི། འོ་དེ་འདྲ་གི་རྣམ་པ་ལ་ཚུར་བྱུང་ནས། འོད་དང་བདུད་རྩིའི་རྣམ་པ་ལ་ཚུར་བྱུང་ནས་ཨ་ནི་སློབ་མ་རང་ཉིད་ལ་མར། ད་ངས་ལ་སློབ་མ་ལ་མར་ཐིམ་པའི་མོས་པ་བྱས་ནས་འགྲིག་གི་འདུག་ཡང་བླ་མ་མདུན་བསྐྱེད། བླ་མ་དང་མདུན་བསྐྱེད་རྗེ་བཙུན་མའི་ཨ་ནི་རིགས་བདག་ཚེ་དཔག་མེད་ལ་ཐིམ། དེའི་ཚེ་ཡི་བུམ་པ་ལས་བདུད་རྩིའི་རྒྱུན་བྱུང་། ཨ་ནི་དེ་སློབ་མ་རྣམས་ལ་མར་ཐིམ་བྱས། ཨ་ནི། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་ཅིང་ཉམས་པ་མེད་པར་མཛད་པར་ཞུ། བཀའ་དྲིན་རིན་ཆེན་པོ་འདི་དག་ལ་ཚེ་དངོས་གྲུབ་ཀྱི་ཚེ་དངོས་གྲུབ་ཀྱི་ཚེ་མི་འགྱུར་བའི་མི་ཤིགས་པ་དང་ཆུ་བོ་ཚེ་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་རྒྱལ་མཚན་བཟང་པོ་དབང་གི་རྒྱལ་པོ་དང་ལྷག་པའི་ལྷ་ཡི་གཙུག་གི་རྒྱན་གྱུར་པའི་རི་བོ་ཀུ་ལ་དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ད་དེ་ནས་དེའི་གཞུག་གུ་དེ། ཉམས་པ་གསོ་བ་ཟེར་ད་དེ་རེད། སླར་ཡང་། མདུན་བསྐྱེད་རྗེ་བཙུན་མའི་རིགས་བདག་ཚེ་དཔག་མེད་ཁྱེད་རང་གིས་གསོལ་བ་བཏབ་པ་ལ་བརྟེན་ནས། ཨ་ནི་མདུན་བསྐྱེད་རྗེ་བཙུན་མའི་རིགས་བདག་ཚེ་དཔག་མེད་ཀྱི་ཕྱག་གི་བུམ་པ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་འཕྲོས་པས། ད་ང་ཚོ་ལུས་འདི། འབྱུང་བ་ལྔ་ལས་འདུས་པའི་ལུས་ཆགས་བསྡད་ཡོད་རེད་པ། འབྱུང་བ་ལྔ་ལས་འདུས་པའི་གོང་བུ་ཆགས་འདུག་ག་ད་ཁོ་ཁྱད་པར་གཅིག་དེ་ཁོ་སེམས་ཀྱི་རྟེན་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་རྣམ་པར་ཤེས་པ་ཟེར་དེ་ཁོ་བྱུང་བ་རེད། གཞན་ཕྱིའི་གཅིག་གི་ད་ང་ཚོ་རི་ཁ་ས་མེ་ཏོག་དང་ལྗོན་ཤིང་དང་གཅིག་དཔེར་ན་བྲག་རི་ཚུན་ཆད་ལོ་འབྱུང་བ་འདུས་བསྡད་པ་ཤ་སྟག་རེད་པ། འབྱུང་བ་ལྔ་འདུས་ཤ་སྟག་རེད་པ་ད། ཟེར་ད་དེ་འདྲ་ཡིན་དུས་ཙང་ནས་སྐབས་འདིར་ཨ་ནི་ལུས་འདི་འབྱུང་བ་ལྔ་ལས་གྲུབ་བསྡད་མཁན། འབྱུང་བ་དེ་ལ་ཡང་ཕྱི་ཡི་འབྱུང་བ་ནང་གི་འབྱུང་བ། དེ་ལ་ཡང་འབྱུང་བ་རགས་པ། འབྱུང་བ་ཕྲ་བ། འབྱུང་བ་ཤིན་ཏུ་ཕྲ་བ་ཟེར། འབྱུང་བ་ཤིན་ཏུ་ཕྲ་བ་ཟེར་དུས་ཙང་ནས་སྲོག་འཛིན་ཤིན་ཏུ་ཕྲ་བ་དེ་སྒང་འགྲོ་གི་ཡོད་རེད། སྙིང་པོ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་བཞོན་པའི་རླུང་། འོད་གསལ་དང་ངོ་བོ་གཅིག་ལ་ལྡོག་པས་ཕྱེ་བསྡད་མཁན་གྱི་ཨ་ནི་སྲོག་འཛིན་ཤིན་ཏུ་ཕྲ་བ་དེ། རླུང་འོད་གསལ་ལྔ་པ་ཟེར་ད་དེ། འབྱུང་བ་ཕྲ་ཤོས་ད་དེ་སྒང་ཤིན་ཏུ་ཕྲ་བ་ད་དེ་སྒང་འགྲོ་གི་འདུག་ག་བྱས་ཙང་གི་ཕྱི་ཡི་འབྱུང་བ་དང་ནང་གི་འབྱུང་བ་དེ་འདྲ་ཅིག་ཐོག་ནས་འབྲེལ་བ་ཅིག་ཡོང་གི་མེད་འགྲོ་བསམ་དྲན་ཡོང་གི་དེ། ཡོང་གི་ཡོད་ས་རེད། ང་ཚོ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་ཟེར་ཡོང་སྟངས་ག་འདྲ་རེད་ལབ་ན་ད་དེ་དང་འབྲེལ་བ་ཡོད་ས་རེད། ས་དེ་འདྲ་ཡིན་དུས། ཨ་ནི། ཁ་ཚ། ནམ་མཁའི་བཅུད་དུ་འབྱོར་བའི་བདུད་རྩི་ལྗང་གུའི་རྣམ་པ། ཨ་ནི་རླུང་གི་བཅུད་དུ་འབྱོར་བའི་བདུད་རྩི་ཨ་ནི་སྔོན་པོའི་རྣམ་པ། ཨ་ནི། མེ་ཡི་བཅུད་དུ་འབྱོར་བའི་བདུད་རྩི་དམར་པོ། ཨ་ནི་དྲོད་ཀྱི་རང་བཞིན། ཨ་ནི། ཆུ་ཡི་བཅུད་དུ་འབྱོར་བའི་བདུད་རྩི་དཀར་པོ། ཨ་ནི། ས་ཡི་བཅུད་དུ་འབྱོར་བའི་བདུད་རྩི་སེར་པོ། ཨོ་ཨ་ནི། དེ་འདྲ་ཅིག་གི་ད། གང་ལྟར་ད་འབྱུང་བ་ཕར་ཐིམ་ཡོང་དུས་ས་ཆུ་མེ་རླུང་ནམ་མཁའ་ས་ཕར་ཐིམ་འགྲོ་འདུག་ག་རྒྱུད་བླ་མའི་ནང་ལ་གསལ་པོ་འདུག་ག་ད་ཚུར་ཤར་ཡོང་དུས་ཙ་ནས། ནམ་མཁའ་རླུང་མེ་ཆུ་ས་ཟེར་ནས་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས། ད་དེ་ལྟ་བུའི་ཨ་ནི་འབྱུང་བ་ལྔ་འདུས་ཀྱི་ལུས་ཡིན་དུས་ཙ་ནས་ཕྱིའི་འབྱུང་བ་ལྔ་ཡི་བཅུད་དྭངས་མ་དེ་དེ་ཨ་ནི་འོད་དང་བདུད་རྩིའི་རྣམ་པ་ལ་ཚུར་བྱུང་སྟེ་ཨ་ནི་སློབ་མ་རྣམས་ལ་མར་ཐིམ། ཐིམ་པའི་རྐྱེན་བྱས་ནས་ལུས་ཀྱི་འབྱུང་བ་དེ་དེ་ཡར་ག་སོགས་རེད། ཉམས་པ་ཡར་སོར་ཆུད། མི་ཉམས་པ་གོང་ནས་གོང་དུ་འཕེལ་ཏེ་འཆི་མེད་ཚེ་ཡི་རིག་འཛིན་ཐོབ་ཉམས་པ་མེད་པར་མཛད་པར་ཞུ། བཀའ་དྲིན་ཆེན་པོ་ཚེ་དབང་དུ་འགྱུར། ཚེ་དབང་དུ་འགྱུར། ཚེ་མི་འགྱུར་མི་འགྱུར་མི་འགྱུར། ཚེ་རིང་ཚེ་དམ་པ་ཐོབ་པར་གྱུར་ཅིག་ལོ་བརྒྱ་ཐུབ་ཅིང་སྟོང་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་དུ་སྐྱེས་པའི་ཐེག་པ་མཆོག་ལ་དགེ་བ་བཀྲ་ཤིས་རྟགས་བརྒྱད་ཐེག་ཆེན་བདེ་ལེགས་ཤོག་ཅེས། ད་དེ་ནས་སྟོབས་དང་བསོད་ནམས་ཉམས་པ་གསོ་བ་ཟེར་ཡ་དེ། ད་ཡང་བླ་མ་དང་མདུན་བསྐྱེད་ལ་ཁྱེད་རང་ཚོས་གསོལ་བ་ཤུགས་དྲག་པོ་བཏབ་པའི་རྐྱེན་གྱིས་ཨ་ནི་བླ་མ་དང་མདུན་བསྐྱེད་རྗེ་བཙུན་མའི་ཨ་ནི་རིགས་བདག་ཚེ་དཔག་མེད་དང་ད་ག་ནང་བཞིན་ཐུགས་ཀའི་ཨ་ནི་ས་བོན་ལས་འོད་ཟེར་འཕྲོས་ཏེ་ཨ་ནི་ས་འོག་ས་སྟེང་ས་བླ་བྱས་ནས་ད་ས་བླའི་ཅིག་ད་ག་ད་ཅིག་ག་ཚོད་ཅིག་ད་ག་ད་ཅིག་ལྷ་ཡི་ཚངས་པ་ལ་སོགས་པ་ལྷ་ཆེན་ཚངས་པ་ལ་སོགས་པ་དེ་དག་གིས་ཅིག་ད་ཅིག་ཚེ་དང་བསོད་ནམས་འོ་དེ་འདྲས་ད་ད་ག་ནང་བཞིན་གྱི་ཨ་ནི་ས་སྟེང་གི་ང་ཚོ་ཨ་ནི་འགྲོ་བ་མིའི་ཅིག་བསོད་ནམས་ཨ་ནི་དེ་འདྲས་ཡོད་དེ་ངས་དེ་ཚོའི་ཡང་ཅིག་བསོད་ནམས་དང་ད་ག་ནང་བཞིན་གྱི་ས་འོག་ཀླུ་དང་ཅིག་དེ་ཚོའི་ཨ་ནི་བསོད་ནམས་དེ་འདྲས་ཚེ་དང་བསོད་ནམས་ཚོ་གྲས་དེ་ཡང་ཚུར་བདུད་རྩི་ལྔ་ཡི་རྣམ་པ་རུ་ཚུར་བྱུང་འོ་འདུག་བྱས་ནས་ཨ་ནི། འདི་རེད་ཤག་ད་འདི། ལས་བྱས་པ་དང་མི་ལས་བྱས་པ་ཆུད་མི་ཟོས་པ་དང་ལས་མ་བྱས་པ་དང་མི་འཕྲད་པ་ཟེར་ནས་གསུང་གི་ཡོད་རེད། ད་འདི་ཚོའི་གྲས་དེ་ཡང་ཕལ་ཆེར་འདི་ཡོད་ས་རེད། མོས་པས་འདུག་བྱ་གཅིག་དང་། ཨ་ནི་ལྷག་པར་དུ་ཡང་གཅིག་བྱང་ཆུབ་ཀྱི་སེམས་ཀྱི་ཐོག་ཉམས་ལེན་བྱེད་མཁན་གྱི་ལྷ་དང་ཀླུ་དང་མི་དང་བྱི་དེ་ཚོའི་གྲས་ཀྱིས་ཁོ་རང་ཚོའི་དགེ་རྩ་བསྔོ་གི་ཡོད་རེད་པ་ད། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ་ཟེར་ནས་བསྔོ་གི་ཡོད་རེད་པ། བྱས་ཙང་ཕན་ནས་ཅིག་བསྔོས། ང་རང་ཚོ་ཡོད་ད་ཅིག་གི་དགོས་པ་རྒྱུ་མཚན་དང་འབྲེལ་བའི་ཐོག་ནས་ཅིག་དམིགས་པའི་ཚུལ་ཨ་ནི་ཚུར་བླངས་པའི་དམིགས་པ་འདྲ་བྱས་པ་ཡིན་ན་ཁོ་འབྲེལ་བ་ཅིག་ཡོད་ས་རེད། འདུག་ཟིན་ད། འོ་དེ་ལྟ་བུའི་སྒོ་ནས་ཨ་ནི་ཡང་འཆི་མེད་ཚེ་ཡི་རིག་འཛིན་ཐོབ་ནས་མོས་པ་མཛད་པར་ཞུ། སྐད་ཅིག་དེ་མི་རྟག་ཚེ་དབང་རྣམས་ཀྱི་ཚེ་ཀུན་ཏུ་ཚེ་མི་འགྱུར་མི་འཇིགས་པའི་ཚེ་དབང་ཚེ་དབང་དེ་ཉིད་ཚེ་ཡང་ཚེ་རྟག་པར་རྟོགས་པར་གྱུར་ཅིག། བསོད་ནམས་དཔལ་གྱི་རི་རྒྱལ་ལྷུན་པོ་སྙན་གྲགས་ཆེན་པོ་ནམ་མཁའ་བཞིན་དུ་གྱུར། ཚེ་ཡི་རྣམ་པའི་ཡོན་ཏན་རྒྱ་མཚོ་མཆོག་གི་བཀྲ་ཤིས་ཤོག། ད་འདི་ནས་དམ་ཚིག་དང་སྡོམ་པ་གསོ་ཞིང་སྐུ་གསུང་ཐུགས་ཀྱི་རྗེས་གནང་གི་སྒོ་ནས་ཚེ་བསྲིང་བར་བྱ་བ། ད་དེ་ཡང་བླ་མ་དང་ཨ་ནི་ཡི་དམ་གྱི་ལྷ་ལ་ཡང་གསོལ་བ་ཤུགས་དྲག་བཏབ་པའི་རྐྱེན་གྱིས་ཨ་ནི་བླ་མ་དང་ཡི་དམ་གྱི་ལྷའི་ཐུགས་ཀ་དང་རིགས་ལྔ་ཚེ་དཔག་མེད་ཀྱི་ཐུགས་ཀ་ལས་འོད་ཟེར་འཕྲོས་ཏེ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཨ་ནི་སྐུ་གསུང་ཐུགས་ཀྱི་ཨ་ནི་ཡོན་ཏན་བྱིན་རླབས་དེ་ཡི་དེ་ཨ་ནི་ཅིག་སྐུ་ཡི་ག་སོགས་དང་། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྐུ་དང་ཨ་ནི་གསུང་ཡིག་འབྲུ་དང་ཨ་ནི་ཐུགས་ས་བོན་དང་ཨ་ནི་ཕྱག་མཚན་ཨ་ནི་ཅིག་གི་ད་པད་དཀར་དེ་འདྲ་གི་རྣམ་པ་ལ་ཚུར་དཔག་ཏུ་མེད་པ་ཚུར་བྱུང་སྟེ་སློབ་མ་དང་བླ་མར་ཐིམ། དེ་ཡིས་ཨ་ནི་ཐིམ་པའི་རྐྱེན་བྱས་ནས་ཨ་ནི་འཆི་མེད་ཚེ་ཡི་རིག་འཛིན་ཐོབ་ནས་མོས་པ་མཛད་པར་ཞུ། ནང་དེ། སྐད་ཅིག་དེ་མི་རྟག་ཚེ་དབང་རྣམས་ཀྱི་ཚེ་ཀུན་ཏུ་ཚེ་མི་འགྱུར་མི་འཇིགས་པའི་ཚེ་དབང་ཚེ་རིག་འཛིན་རྟག་པར་རྟོགས་པར་གྱུར་ཅིག། མི་འགྱུར་ལྷུན་པོ་སྐུ་ཡི་རིགས་ཡན་ལག་ཏུ་གསུངས། མཐའ་བྲལ་དྲི་མ་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། ད་དེ་ནས་ཚེ་བསྟིམ་པ་ཟེར་དེ་ཡིན་པ་རེད། ད་ངས་མདུན་བསྐྱེད་ཀྱི་ཨ་ནི་མདུན་བསྐྱེད་ཀྱི་རྗེ་བཙུན་མ་ལ་གསོལ་བ་བཏབ། རྗེ་བཙུན་མའི་ཨ་ནི་ཐུགས་ཀའི་ཁ་སང་རྗེ་བཙུན་མའི་དབུའི་སྟེང་ལ་ཡ་ཨ་ནི་དྲིན་ཅན་རྩ་བའི་བླ་མ་ནས་བཟུང་བ་ཅིག་གི་ད་ངས་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་སྒྲོལ་དཀར་ཚར་མང་པོ་ཞུས་ཡོད་རེད། གླིང་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད། ད་གཙོ་བོ་འདི་གཉིས་རེད། ད་དེ་ནས་ཡར་བཟུང་བ་ཅིག་གིས་ཨ་ནི་ཚེ་ཁྲིད་བརྒྱུད་པའི་བླ་མ་དེ་ཚང་མ་ལོག་ཨ་ནི་ཐོ་བརྩེགས་སུ་ཡོད་བསམ་པ་བྱས་ནས་ཨ་ནི་གསོལ་བ་འདེབས་པའི་རྐྱེན་གྱིས་ཨ་ནི་དེ་དག་གཅིག་ལ་གཅིག་ཐིམ་ནས་མཐར་གཅིག་ལ་གཅིག་ཐིམ་མཐར་ཨ་ནི་རྩ་བའི་བླ་མ་ལ་ཐིམ། རྩ་བའི་བླ་མ་དེ་ཉིད་ཨ་ནི་སྒྲོལ་དཀར་ཡིད་བཞིན་འཁོར་ལོ་ལ་ཐིམ། སྒྲོལ་དཀར་ཡིད་བཞིན་འཁོར་ལོ་འདུས་པའི་སྐྱབས་གནས་ཐམས་ཅད་འདུས་པའི་བདག་ཉིད་དུ་མོས་ནས་ཨ་ནི་ཛཿཧཱུྃ་མཾ་ཟེར་ལབ་ཙ་ན་སྒྲོལ་དཀར་ཡིད་བཞིན་འཁོར་ལོ་དེ་ལས་མར་རང་འདྲ་རེ་རེ་མར་བྱུང་སྟེ་ཨ་ནི་ཁྱེད་རང་སློབ་མ་དང་བླ་མར་ཐིམ་བྱས། སློབ་མ་རེ་རེ་ལ་མར་སྒྲོལ་མ་རེ་རེ་མར་ཐིམ་སོང་བསམ་པ་བྱས། སྒྲོལ་དཀར་རེ་རེ་མར་ཐིམ་སོང་བསམ་པ་བྱས་ནས་ཨ་ནི་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་རེ་ཉེ་བར་མོས་པ་མཛད་པར་ཞུ། ཕྱོགས་བཅུ་དུས་གསུམ་རྒྱལ་བའི་ཞིང་གསང་བ་དང་བརྒྱུད་པའི་བླ་མ་དང་བླ་མ་དམ་པ་རྣམས་ཀྱིས་བྱིན་གྱིས་རློབས་ཤིག། རྒྱལ་བ་ཚེ་དཔག་ཏུ་མེད་པས་བྱིན་གྱིས་རློབས་ཤིག། རྒྱལ་ཡུམ་ཡིད་བཞིན་འཁོར་ལོས་བྱིན་གྱིས་རློབས་ཤིག། མཉམ་མེད་དྲེགས་པ་ཆེན་པོས་བྱིན་གྱིས་རློབས་ཤིག། སྒམ་པོ་པ་ཟླ་འོད་གཞོན་ནུས་བྱིན་གྱིས་རློབས་ཤིག། ཕག་མོ་གྲུ་པ་རྡོ་རྗེ་དབྱིག་པས་བྱིན་གྱིས་རློབས་ཤིག། གྲུབ་ཆེན་ལས་ཀྱི་རྡོ་རྗེས་བྱིན་གྱིས་རློབས་ཤིག། རྗེ་བཙུན་འཇམ་དཔལ་སྙིང་པོས་བྱིན་གྱིས་རློབས་ཤིག། ཕྱག་ན་པདྨོ་དགེ་འདུན་གྲུབ་པས་བྱིན་གྱིས་རློབས་ཤིག། མཁས་གྲུབ་ནོར་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག། རྒྱལ་དབང་དགེ་འདུན་རྒྱ་མཚོས་བྱིན་གྱིས་རློབས་ཤིག། པཎ་ཆེན་བསོད་ནམས་གྲགས་པས་བྱིན་གྱིས་རློབས་ཤིག། ཨེ་པ་ཤེས་རབ་རྒྱལ་པོས་བྱིན་གྱིས་རློབས་ཤིག། མཁས་གྲུབ་སངས་རྒྱས་ཤེས་བྱིན་གྱིས་རློབས་ཤིག། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་བྱིན་གྱིས་རློབས་ཤིག། ད་དེ་ནས་རྒྱལ་དབང་ལྔ་པ་བློ་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག། པཎ་ཆེན་བློ་བཟང་ཡེ་ཤེས་བྱིན་གྱིས་རློབས་ཤིག། རྒྱལ་དབང་སྐལ་བཟང་རྒྱ་མཚོས་བྱིན་གྱིས་རློབས་ཤིག། རྒྱལ་མཁན་ཆེན་སྐལ་བཟང་རབ་རྒྱས་བྱིན་གྱིས་རློབས་ཤིག། སྤྲུལ་སྐུ་བློ་བཟང་ཚུལ་ཁྲིམས་རྒྱ་མཚོས་བྱིན་གྱིས་རློབས་ཤིག། མང་ཐོས་སྐལ་བཟང་ཡོངས་འཛིན་བྱིན་གྱིས་རློབས་ཤིག། མཁན་ཆེན་གྲགས་པ་མཁས་གྲུབ་ཀྱིས་བྱིན་གྱིས་རློབས་ཤིག། བཤེས་གཉེན་གྲགས་པ་བློ་གྲོས་ཀྱིས་བྱིན་གྱིས་རློབས་ཤིག། རྡོ་རྗེ་འཆང་བློ་བཟང་བྱམས་པ་རྒྱ་མཚོ་དཔལ་བཟང་པོས་བྱིན་གྱིས་རློབས་ཤིག། མཇུག་རིང་ངག་དབང་འབྱོར་ལྡན་གྱིས་བྱིན་གྱིས་རློབས་ཤིག། བླ་མ་བྱམས་པ་བདེ་ཆེན་རྒྱ་མཚོས་བྱིན་གྱིས་རློབས་ཤིག། དྲིན་ཅན་རྩ་བའི་བླ་མ་རྗེ་བཙུན་ངག་དབང་ཐུབ་བསྟན་དཔལ་བཟང་པོས་བྱིན་གྱིས་རློབས་ཤིག། དྲིན་ཅན་རྩ་བའི་བླ་མ་རྗེ་བཙུན་ཐུབ་བསྟན་རྣམ་གཉིས་ལ་དཔལ་བཟང་པོས་བྱིན་གྱིས་རློབས་ཤིག། རྡོ་རྗེ་སློབ་མ། བཅོམ་ལྡན་འདས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ལྷ་ཚོགས་ཁྱེད་རྣམས་དང་ཁྱབ་པའི་ཡེ་ཤེས་རྩལ་དུ་འཛིན་པ་གསུམ་གྱི་མངའ་བར་རྡོ་རྗེ་སློབ་པ་རྒྱ་ཐབས་ཀྱི་ལུས་ཀྱི་ནང་སེམས་ཉིད་སྡུག་བསྔལ་བར་ཆད་དང་ཆགས་པ་ཉོན་མོངས་ཡོད་པ་སྟེང་འོག་ཏུ་བར་གདོན་གྱི་འབྱུང་པོའི་གནོད་པ་དུས་མ་ཡིན་པའི་འཆི་བའི་འཇིགས་པ་སོགས་ཉེ་བར་ཞི་ཞིང་དེ་དག་ཐམས་ཅད་ལས་སྲུང་ཞིང་སྐྱོབ་པ་དང་སྦ་བར་མཛད་པ་ཚེ་དང་བསོད་ནམས་དཔལ་དང་འབྱོར་པ་ལུང་རྟོགས་རྒྱུན་ཐམས་ཅད་འཕེལ་ཞིང་རྒྱས་པ་དང་མདོར་ན་མཆོག་ཏུ་དངོས་གྲུབ་ད་ལྟ་ཉིད་དུ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། ཨོཾ་ཏདྱ་ཐཱ། མ་མ་ཡིན་པ་ནི། ཨོཾ་ཏདྱ་ཐཱ། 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 འཕེལ་བར་གྱུར་ཅིག། སོགས་ཀྱི་ལས་རིམ་པས་ཚེ་དབང་དུ་གྱུར། ཚེ་དབང་དུ་གྱུར། སེམས་ཤེས་པ་ཚེའི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག། ཚེ་རིང་ཚེ་རྣམ་པ་ཐོབ་པར་གྱུར་ཅིག། ཛཿཨོཾ་སུ་བྷ་དྲ་བཛྲ་ཡེ་སྭཱ་ཧཱ། ད་དེ་ནས་ཚེ་ཆང་དེ་ནས་དབང་བསྐུར་བ་འདི་ཡང་གསན་པར་ཞུ། འགྱུར་མེད་ཚེ་ཡི་ཡེ་ཤེས་ང་ཡི་རང་བཞིན་གྱི་བའི་དམ་ཚིག་མི་ཚེ་ཡི་བདུད་རྩི་འདི་བའི་དགེ་འདུན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། འཆི་མེད་ཚེ་ཡི་དངོས་གྲུབ་ཐོབ་གྱུར་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ད། དྲིན་ཅན་སེམས་ལྡན་དཔལ་གྱི་སྲས། སྙིང་པོ་འདུས་པའི་འདུས་ཡིན་ནོ། དེ་ནི་མི་ཤེས་སོ། འདི་སུ་ཉན། ཡིན་སུ་ཤེས་དམ་ཤེས། འདི་ནི་ཁྲོ་ཆུང་བྱ་མི་དགོས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ད་བཞི་པ་ཚེ་སྤེལ་བ་འདི་ཡང་གསན་པར་ཞུ། བཞི་པ་ཐུགས་རྗེ་སེམས་ཉིད་ཡང་དག་པ་མི་ཡི་སེང་གེ་བཞི་པའི་མདོ་སྡེ་ཉིད་ཀྱང་རེ་ཞུ་བ་ན་སོ་ཉོ་ཉོ། བཞི་པ་ཐུགས་རྗེ་སེམས་དཔའ་ཞུ་སུ་ཉོ་ཉོ་ཡང་དག་པ་མི་ཡི་སེང་གེ་མདོ་སྡེ་ཉིད་ཀྱང་རེ་ཞུ་བ་ན་སོ་ཉོ་ཉོ། སུ་ཉོ་ཉོ་ཡང་དག་པ་མི་ཡི་སེང་གེ་མདོ་སྡེ་ཉིད་ཀྱང་རེ་ཞུ་བ་ན་སོ་ཉོ་ཉོ། སུ་ཉོ་ཉོ་ཡང་དག་པ་མི་ཡི་སེང་གེ་མདོ་སྡེ་ཉིད་ཀྱང་རེ་ཞུ་བ་ན་སོ་ཉོ་ཉོ་ཡང་དག་པ་མི་ཡི་སེང་གེ་མདོ་སྡེ་ཉིད་ཀྱང་རེ་ཞུ་བ་ན་སོ་ཉོ་ཉོ་ཡང་དག་པ་མི་ཡི་སེང་གེ་མདོ་སྡེ་ཉིད་མ་རེད། སུ་ཉོ་ཉོ་ཡང་དག་པ་མི་ཡི་སེང་གེ་མདོ་སྡེ་ཉིད་ཀྱང་རེ་ཞུ་བ་ན་སོ་ཉོ་ཉོ་ཡང་དག་པ་ཤེས་རབ་ཀྱི་ཡང་དག་པ་མི་ཡི་སེང་གེ་མདོ་སྡེ་ཉིད་ཀྱང་རེ་ཞུ་བ་ན་སོ་ཉོ་ཉོ་ཤེས་རབ་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། འོ་ད་འདི་གི་ད་ཚེ་དབང་སྒྲོལ་དཀར་གྱི་ཚེ་དབང་གྲུབ་པ་བྱས། འོ་ད་ད་ག་ཡིན། ཁྱེད་རང་ཚང་མ་ལོག་ད་མི་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ཡོད་རེད། ད་འདི་ང་ཚོ་ཚུར་གཅིག་ཏུ་སྒྲིལ་ཡག་གི་ནུས་པ་རུ་ཅིག་གོ་མཐོང་ཆོས་ལ་ཡོང་བསྡད་ཀྱི་འདུག་ག། ཚང་མ་ལོག་འདི་མ་ནང་བཞིན་ཧུར་ཐག་གནང་ཤོག། ད་ག་ཡིན། ད་བརྟན་བཞུགས་གསུངས་ཤིག། མཁྱེན་བརྩེ་བདག་ཉིད་རྗེ་བཙུན་སྤྱན་རས་གཟིགས། དཔལ་ལྡན་རྒྱལ་སྲས་བཟང་པོ་དུལ་བ་ཉིད། རྣམ་འདྲེན་ཚེ་ཡི་དངོས་གྲུབ་སྩོལ་ཅིག། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ས་གུ་རུ་ར་ཡི་གུ་ནི་ཉེ་ན་བུ་རི་གུ་རུ་སྭཱ་ཧཱ། དབང་ལྡན་ལྷ་ལྔ་དམ་པ་ཡི། སྐུ་ཚེ་བསྐལ་བརྒྱའི་བར་དུ་སྲིང་། འཆི་མེད་ཚེ་དབང་གི་ཕྲིན་ལས་ཐམས་ཅད་འགྲུབ་པར་འགྱུར། སླར་ཡང་དུ། བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་རྣམས་ལ་ཡོན་ཏན་ཞུ། ཐུགས་མཐུན་དྲན་པའི་དོན་ཡེ་ཤེས་རྒྱ་མཚོ་ཆེན་པོ་ཆེ། བྱང་ཆུབ་ལམ་གྱི་རིམ་པའི་མངོན་རྟོགས་གསང་བ་མཛོད་དང་དབྱེར་མེད་རྫོགས་འཕྲིན་ལས་ཀྱི་སྣང་བ་འགྲོ་ལ་ཡང་དག་ན་མི་ཤིགས་ཉིད་དུ་འགྲོ་བ་རྣམས་ཕན་བདེ་འབྲི་བའི་སླད་དུ་ནམ་མཁའི་མཐའ་དུ་གྱུར་པའི་སེམས་ཅན་ཆེ། ཐུབ་དབང་རྒྱལ་སྲས་ཡིད་འོང་བྱེད་པ་ལ། ཞེན་གསུམ་མེད་དེ་བསམ་སྦྱོར་ངན་པའི་འཇུག་པ་མ་ལུས། མཆོག་གསུམ་བདེན་པའི་མཛོད་ནས་གཅོད་གྱུར།